ཡང་ནས་རྣམ་པ་ཚོ། ད་ད་ལྟ་དམིགས་བསལ་ཕེབས་མཁན་མི་འདུག་ད་ཞི་བའི་ཞི་བའི་ཕེབས་ཡོང་གི་རེད་པ། སྤྱིར་བཏང་འདི་རེ་ཀོར་ཌིང་བྱེད་ཀྱི་ཡོད་ཙང་དེ་ནས། ག་ལེ་ག་ལེ་རྣམ་པ་ཚོས། ཕེབས་ཀྱི་ཕེབས་ཀྱི་གཟིགས་ཀྱི་གཟིགས་ཀྱི། ཡང་ཁ་ཤས་ཕར་ཐོན་གྱི་ཐོན་གྱི་ཁ་ཤས་ཚུར་ཕེབས་ཀྱི་ཕེབས་ཀྱི་གནང་གི་ཡོད་ཙང་ཨ་ནི་དམིགས་བསལ་དཀའ་ངལ་གང་ཡང་མི་འདུག་ད་ད་རིང་ཡང་ང་ཚོ་འཕྲོད་བསྟེན་གྱི་སྐོར་ལ་ཡང་དེ་ནི་མ་རྣམ་པ་ཚོ་གཅིག་ཞུ་དགོས་བསམ་བྱུང་། ད་རེས་དུས་ཚོད་དེ་སྟོང་པ་འདུག་ངས་དུས་ཚོད་སྟོང་པ་ཡོད་དུས་ཡོད་དུས་འདུག་ཟེར་ནས་ཞུས་བཞག་གི་ཡོད། ཨ་ནི་སྐབས་རེ་སྐབས་རེ་ང་ཚོ་ང་ད་ལྟ་འདི་བྱས་བསྡད་ཀྱི་འདུག་བ། མང་པོ་ཅིག་གིས་ཁྱེད་རང་གི་འཕྲོད་བསྟེན་གྱི་ད་ལྟ་སྐད་ཆ་བཤད་ཡ་དེ་གཟའ་ག་དུས་ག་དུས་ཡོད་ན་གཟའ་100%་གཏན་འཁེལ་བ་ཅིག་གི་ཐོག་ནས་ཞུ་ཐུབ་ཀྱི་མི་འདུག་ད་དུས་ཚོད་ལ་ལྟ་གི་ལྟ་གི་བྱས། དུས་ཚོད་སྟོང་པ་ཡོད་དུས་ཨ་ནི་ཞུ་གི་ཞུ་གི་བྱས་འདུག་ཟེར་ནས་བྱེད་ཀྱི་ཡོད། བྱས་ཙང་མང་ཆེ་རུ་ཅིག་གཟའ་པ་སངས་ལ་ཡ་འདུག་བྱེད་ཡ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་གཟའ་པ་སངས་སྐབས་རེ་སྐབས་རེ་ཡང་ང་ཚོ་སླེབས་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་བ། གཟའ་པ་སངས། བྱས་ཙང་ད་ད་རེས་གཟའ་ཕུར་བུ་རེད། སྤྱི་ཟླ་7་པའི་ཚེས་17། 2025། བྱས་ཙང་གཟའ་ཕུར་བུ་ཡིན་ན་ཡང་ད་དུས་ཚོད་དེ་སྟོང་པ་ཡོད་ཙང་ཨ་ནི་ངས་དེ་ནས་མ་རྣམ་པ་ཚོ་ལ་ཞུས་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ད་ད་རིང་ངས་དེ་འདྲ་དེ་ནས་མ་དེ་འདྲ་འཕྲོད་བསྟེན་གྱི་སྐོར་དེ། འདི་གཅིག་ཞུ་གི་མ་འགྲོ་བསམ་བྱུང་། སྔོན་མ་ངས་དང་པོ་རིན་ཆེན་རིལ་བུ་མཆོད་སྟངས་ཀྱི་སྐོར་ལ་ཡ་གཅིག་ཞུས་པ་ཡིན། འདི་མི་མང་པོ་ཞེ་པོ་ཅིག་གིས་ཕན་ཐོགས་ཆེན་པོ་ཞེ་པོ་བྱུང་། ཡག་པོ་ཞེ་པོ་ཞིག་འདུག་ཟེར་ནས་འདུག་གསུང་གི་འདུག་ད་ཡང་འདི་ལོ་མང་པོ་ཅིག་ཕྱིན་ཙང་ཨ་ནི་ཁོ་དྲ་རྒྱ་འདི་ནང་ཕར་ཟུབ་པའི་བཟོ་འདྲ་ཟེར་ན་ཡལ་བའི་བཟོ་འདྲ་ཞིག་མེད་པ་ཡིན་དུས། སླར་ཡང་གཅིག་ཞུས་བཞག་ན། ད་འདི་དཀའ་ངལ་ག་རེ་འདུག་ཞུས་པ་ཡིན་ན། ང་རང་ཚོ་བོད་པའི་ནང་ལ། བོད་ནང་ལ་ཡིན་ནའི་ད་ག་རེད། བོད་ཕྱི་ལ་ཡིན་ནའི་ག་རེད། རྒྱ་གར་བལ་ཡུལ་ག་པར་ཡིན་པ་ཡིན་ནའི། ཨ་ནི་ང་ཚོ་བོད་པ་ཚོ་རིན་ཆེན་རིལ་བུ་རྒྱ་གར་དང་དེ་པར་ཕེབས་པའི་ཁ་ཐུག་ལ་ཡང་ཉོ་ཡག་རེད། ད་ག་ནང་བཞིན་ཕ་མ་སྤུན་ཀྱག་གི་རྔན་པ་ལ་སྤྲད་ཡག་དེ་འདྲ་སྤྲད། དེ་ནི་རིན་ཆེན་རིལ་བུ་མང་པོ་ཞིག་ནང་ལ་ཉར་བཞུགས། ཡིན་ན་ཡང་ན་བའི་ཁ་ཐུག་དེ་ལ་རིན་ཆེན་རིལ་བུ་ག་རེ་མཆོད་དགོས་ཡོད་མེད་དེ་མ་ཤེས་པའི་ཐོག་ནས། ཡང་རིན་ཆེན་རིལ་བུ་རྙིང་པ་ཆགས་འགྲོ་ཡག་དང་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཆགས་འགྲོ་གི་འདུག་བ། བྱས་ཙང་རིན་ཆེན་རིལ་བུ་མཆོད་སྟངས་དེ་མ་ཤེས་པ་ཡིན་ན། རིན་ཆེན་རིལ་བུ་ཡོད་ན་ཡང་བེད་སྤྱོད་མེད་པ་བྱས། མཐའ་མ་དེ་ལ་རྙིང་པ་རྙིང་རྐྱང་ཆགས་ནས། ཨ་ནི་ད་ཟ་ན་འགྲིག་གི་ཡོད་ན་མེད་ན། རིན་ཆེན་རིལ་བུ་མང་པོ་ཅིག་ཡོད་དེ་ཟ་ན་འགྲིག་གི་ཡོད་ན་མེད་ན་ཟེར་ཡ་གཅིག་རེད་ཤག་དཀའ་ངལ་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། རིན་ཆེན་རིལ་བུ་དེ་ན་ཚ་ན་བའི་ཁ་ཐུག་དེ་ལ་ཡ། ད་དཔེར་ན་ཆ་བཞག་ན་ཁྱེད་རང་ད་རིང་ཅིག་ཐུགས་སྤྲོ་འདྲ་པོ་ཕྱིན་བྱས་ཞལ་ལག་མཆོད་པ་རེད། ཞལ་ལག་མཆོད་ཚར་བའི་རྗེས་དགོང་དག་ནང་ལ་ཚུར་ལོག་ནས་ཕོ་བ་ལ་ཟུག་ཞེ་པོ་རྒྱག་ཡ་རེད། ཕོ་བ་ན་ཡ་རེད། གྲོད་ཁོག་བཤལ་ཡ་རེད། དེ་འདྲ་བྱེད་ཡ་རེད། ཡང་ན་ཁྱེད་རང་ད་རིང་ཅིག་ཁ་ལག་ཟ་ག་ཕྱིན་བྱས་ཟས་དུག་ཕོག་བྱས་རེད་བ། ཨ་ནི་གྲོད་ཁོག་བཤལ་ཡ་རེད། སྐྱུག་པ་སྐྱུག་ཡ་རེད། དེ་འདྲ་མང་པོ་བྱེད་ཡ་རེད། ཡང་ན་ཁྱེད་རང་ཁྲག་ཤེད་ཀྱི་ན་ཚ་དང་དེ་འདྲ་གི་གྲིབ་སྐྱོན་བྱེད་ཡག་གི་ཉེན་ཁ་ཡོད་བསྡད་པ། ཁྲག་ཤེད་ཤུགས་ཆེན་པོ་དེ་འདྲ་འཕར་བྱས་མགོ་ཡུ་འཁོར་དེ་འདྲ་བྱེད་པའི་ཁ་ཐུག་ལ་ཡ། ནང་ལ་རིན་ཆེན་རིལ་བུ་ཡོད་ན་ཡང་ག་རེ་མཆོད་དགོས་ཡོད་མེད་ཧ་མ་གོ་བ། ཡང་སྐབས་རེ་སྐབས་རེ་ང་ཚོ་ཁོག་པ་བཤལ་བ་དེ་འདྲ་དང་། ཡང་ཅིག་མཆིན་པ་ལ་གཉན་ཁ་བརྒྱབ་བསྡད་པའི་བཟོ་འདྲ་དེ་འདྲ་དང་། དེ་ནི་དེ་འདྲའི་གི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡ་གང་ལྟར་རིན་ཆེན་རིལ་བུ་ཡོད་ན་ཡང་ཟ་སྟངས་མ་ཤེས་པའི་ཐོག་ནས་རིན་ཆེན་རིལ་བུ་བེད་སྤྱོད་ཅིག་ག་ཚོད་རེད་བྱེད་མ་ཐུབ་པ་བྱས་ནས། འོ་དེ་འདྲའི་མང་པོ་ཞེ་པོ་ཅིག་འདུག་ད་དཀའ་ངལ་མང་པོ་ཞེ་པོ་ཅིག་འདུག་བྱས་ཙང་ངས་རྣམ་པ་ཚོ་ལ་ཡ་ད་རིང་རིན་ཆེན་རིལ་བུ་མཆོད་ལུགས་མཆོད་སྟངས་དང་། རིན་ཆེན་རིལ་བུ་དེ་ཚོ་ན་ཚ་ག་གི་ག་གི་ལ་ཕན་གྱི་ཡོད་མེད། ཛ་དྲག་བྱུང་བའི་ཁ་ཐུག་ལ་རིན་ཆེན་རིལ་བུ་ག་འདྲས་མཆོད་དགོས་རེད་ཟེར་ཡ་དེ་སྐོར་ལ་ཅིག་ཞུ་འདོད་བྱུང་། གང་ཞུས་པ་ན་འདི་སྤྱི་བཏང་གི་ཤེས་བྱ་རེད། རྣམ་པ་ཚོ་ནང་ལ་རིན་ཆེན་རིལ་བུ་ཡོད་པ་དེ་ཚོ་དགོས་པའི་དུས་ཚོད་དེ་ལ་ཏག་ཏག་མཆོད་ཐུབ་ཡ་དང་། ན་ཚ་ག་འདྲས་ཞིག་ན་མིན་ན། དཔེར་ན་ཡང་ཁ་ཤས་ཅིག་དེ་འདྲ་ཡོང་གི་འདུག་གྲང་གཞི་ཤུགས་ཆེན་པོ་ཞེ་པོ་དེ་འདྲ་ཡོད་བསྡད་པ་དེ་འདྲ་ལ་ཡང་སྐབས་རེ་སྐབས་རེ་ཨོ་ད་ང་མཁྲིས་པ་ཏོག་ཙམ་ཡོད་ས་རེད་བྱས་ནས་རིན་ཆེན་གཡུ་རྙིང་25་དང་དེ་འདྲ་ཡང་བསིལ་པོ་དེ་འདྲ་ཏོག་ཙམ་ཤུགས་ཆེན་པོ་མང་པོ་བཏང་བསྡད་པ་དེ་འདྲ་ཡོང་གི་འདུག་མ་ཤེས་པའི་ཐོག་ནས། འདི་ཡང་གྲང་གཞི་ལ་ཏོག་ཙམ་གནོད་འགྲོ་གི་འདུག་བ། མང་པོ་མཆོད་ན། གཡུ་རྙིང་ཡིན་ན་ཏོག་ཙམ་བསིལ་བའི་རང་བཞིན་རེད་བ། ཁོ་མཆིན་པ་དང་མཁྲིས་པའི་གི་སྨན་རེད་བ། རིན་ཆེན་གཡུ་རྙིང་ཟེར། ཨ་ནི་ཡང་གྲང་གཞི་ཆེན་པོ་ཡོད་བསྡད་པ་དེ་འདྲ་ལ་ཡང་མགོ་མ་ཚོས་པའི་ཐོག་ནས་མང་པོ་བཏང་ཡོང་དུས་ཡང་མཁལ་གྲང་ལ་གནོད་འགྲོ་ཡ་བཟོ་འདྲ་དང་གྲང་གཞི་ལ་ཏོག་ཙམ་གནོད་འགྲོ་ཡ་དང་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་སྤྱི་ཡོངས་ཀྱི་ཤེས་བྱ་འདྲ་བོ་ཅིག་ཅིག་རིན་ཆེན་རིལ་བུའི་སྐོར་ལ་མཁྱེན་པ་ཡིན་ན་ཡག་པོ་འདུག་ཟེར་རྣམ་པ་ཚོ་ལ་འདི་ཞུ་ཡ་ཡིན། བྱས་ཙང་ཐོག་མ་དེ་རིན་ཆེན་རིལ་བུའི་སྐོར་ལ་ཅིག་བྱས། ཨ་ནི་རྣམ་པ་ཚོ་དྲི་བ་ཡོད་ན་ངས་དྲི་བ་ད་དྲི་བ་དྲིས་ལན་རང་གི་ཐོག་ནས་བྱེད་ཐུབ་ན་ཡག་པོ་རེད་འདུག་བསམ། དེ་ཅིག་བྱས། དེ་ནས་ངས་མཁྲིས་པའི་སྐོར་ལ་ཅིག་ཞུ་ན་བསམ་ཞིང་། ད་ངས་གཅིན་སྙི་གི་སྐོར་ལ་ཞུས་ཡོད་རེད། ཌའི་བི་ཊིས་སྐོར་ལ་མང་པོ་ཞུས་ཡོད་རེད། ཁྲག་ཤེད་སྐོར་ལ་མང་པོ་ཞུས་ཡོད་རེད། ཕོ་བའི་ན་ཚ་སྐོར་ལ་མང་པོ་ཞུས་ཡོད་རེད། ད་མཁྲིས་པའི་གི་སྐོར་ལ་ཡང་ཅིག་ཞུས་པ་ཡིན་ན་བསམ། དེ་འདྲ་བསམ་བྱུང་། མཁྲིས་པའི་སྐོར་ལ་དམིགས་བསལ་གྱི་ཞུ་བ་ཅིག་གས་ཞུ་རྒྱུ་བྱུང་ཡོད་མ་རེད། བྱས་ཙང་མཁྲིས་པའི་ན་ཚའི་སྐོར་ལ་ཡང་ཅིག་ཞུས་ན་རྣམ་པ་ཚོ་ལ་ཏན་ཏན་ཕན་ཐོགས་ཅིག་ཡོང་གི་རེད་བསམ། དེ་འདྲ་བསམ་བྱུང་། བྱས་ཙང་ཐོག་མར་དེ་ལ་ཡ་ད་རྣམ་པ་ཚོས་ཨ་ནི་ད་ངས་དེ་འདྲ་འདི་ཞུ་ཡ་དེ་གའི་ཆ་ཚང་ཅིག་སྤྱི་ཡོངས་ལ་ཕན་པའི་གི་འཕྲོད་བསྟེན་རེད། ཨ་ནི་རྣམ་པ་ཚོས་ཡང་ཅིག་ཕན་ཐོགས་འདུག་བསམ་ན་ག་ཚོད་མང་མང་ཤེར་གནང་རོགས་གནང་། མི་མང་པོ་ཅིག་ལ་ཕན་ཐོགས་འགྲོ་གི་རེད་བ། ཨ་ནི་ཕན་ཐོགས་མི་འདུག་བསམ་ན་གཡུག་བཞག་ན་འགྲིག་གི་རེད་ཟེར་ནས་འདི་ཅིག་ཞུ་ཡ་བྱས། ཐོག་མར་དེ་ལ་ཡ་ད་ང་ཚོ་བོད་རིགས་ཚང་མ་ག་བོད་རིགས་དང་། ད་གང་ལྟར་བོད་པའི་རིགས་སུ་གྱུར་པ་ཧི་མ་ལ་ཡའི་རི་རྒྱུད་ཡིན་པ་རེད། ད་ག་རེད། སི་ཀིམ་རེད། ད་འབྲས་ལྗོངས་པ་ཟེར་གི་རེད་བ། འབྲས་ལྗོངས་པ་རེད། ཨ་རུ་ན་ཅལ་གི་མི་རེད། སོག་པོ་རེད། ཐ་ན་དེ་འདྲ་ཡིན་བྱས་ནས་ད་གང་ལྟར་རིན་ཆེན་རིལ་བུ་དེ་མི་མང་པོ་ཅིག་གིས་ཉར་ཡག་གི་ལུགས་སྲོལ་ཡོད་རེད་བ། ནང་ལ་རྩ་ཆེན་པོ་རེད་ཟེར་ལབ་ནས། རིན་ཆེན་རིལ་བུ་དཔེ་རྩ་ཆེན་པོ་རེད། རེད། ཏན་ཏན་རེད། རིན་ཆེན་རིལ་བུ་རྩ་ཆེན་པོ་རེད། ཡིན་ན་རིན་ཆེན་རིལ་བུ་ནང་ལ་ཉར་བ་ཙམ་ཉར་བ་མ་གཏོགས་ བེད་སྤྱོད་བཏང་པའི་ཁ་ཐུག་ལ་བཏང་མ་ཤེས་པ་དང་། ཛ་དྲག་བྱུང་པའི་ཁ་ཐུག་ལ་བཏང་མ་ཤེས་པ། ཡང་ན་རིན་ཆེན་རིལ་བུ་སོ་སོའི་ན་ཚ་ལ་ག་རེ་ཕན་གྱི་ཡོད་པ་ཧ་མ་གོ་བ། འོ་དེ་འདྲ་བྱས་བྱས་བེད་སྤྱོད་མེད་པ་ཆགས་ནས་ནང་ལ་ཉར་བསྡད་ཡ་ཙམ་མ་གཏོགས་ཕན་ཐོགས་མེད་པ་ཆགས་འགྲོ་གི་འདུག་བ། འདིའི་རྒྱུ་མཚན་ལ་བལྟས་ནས་ད་རིན་ཆེན་རིལ་བུ་འདི་ཞུ་གི་ཡོད། རིན་ཆེན་རིལ་བུའི་ཕན་ཡོན་དང་གཏོང་ལུགས་གཏོང་སྟངས་ན་ཚ་ག་འདྲ་ལ་བཏང་དགོས་རེད་འདི་ཞུ་གི་ཡོད། ཐོག་མར་དེ་ངས་འདི་མཐོང་གི་འདུག་རིན་ཆེན་རིལ་བུའི་ནང་ནས་ད་དཔེར་ན་རིན་ཆེན་གྲང་སྦྱོར་འདྲ་པོ་ཆ་བཞག་པ་ཡིན་ན། རིན་ཆེན་གྲང་སྦྱོར་རིལ་ནག་ཆེན་མོ། རིན་ཆེན་གྲང་སྦྱོར་རིལ་ནག་ཆེན་མོ། ཁ་ཤས་ཀྱིས་རིལ་ནག་ཆེན་མོ་ལབ་ཀྱི་རེད། ཁ་ཤས་རིན་ཆེན་གྲང་སྦྱོར་ཟེར་ལབ་ཀྱི་རེད། དོན་དག་རྡོག་རྡོག་གཅིག་པ་རེད། རིན་ཆེན་གྲང་སྦྱོར་རིལ་ནག་ཆེན་མོ། ད་འདི་རིན་ཆེན་ཐམས་ཅད་ཀྱི་ནང་ནས་རིན་ཆེན་ཀུན་གྱི་རྒྱལ་པོ་དེ་ཡིན་ཟེར་གྱི་ཡོད་རེད། ད་རིན་ཆེན་གྲང་སྦྱོར་རིལ་ནག་ཆེན་པོ་འདྲ་པོ་ཅིག་ཡིན་ན་རྣམ་པ་ཚོས་ག་འདྲས་ཅིག་ལ་བེད་སྤྱོད་བཏང་དགོས་ཀྱི་རེད་ཟེར་ན། དང་པོ་དེ་རིན་ཆེན་གྲང་སྦྱོར་རིལ་ནག་ཆེན་མོ་དེ་ཨ་ནི་ན་ཚ་མེད་པའི་མི་ཡིས་ཟ་ན་འགྲིག་གི་རེད། ན་ཚ་ཡོད་པའི་མི་ཡིས་ཟ་ན་འགྲིག་གི་རེད། ད་ནད་གཞི་མེད་པའི་མི་ལ་བཅུད་ལེན་འགྱུར་ལབ་ཡིན་དུས། ན་ཚ་མེད་པའི་མི་གི་གནས་སྟངས་ག་འདྲས་ལ་མཆོད་དགོས་རེད་ཟེར་ན། ང་ཚོ་ཚེས་བཟང་དུས་བཟང་ས་ག་ཟླ་བ་ཚེས་པ་15་གནམ་གང་དེ་འདྲས་ལ་མཆོད་པ་ཡིན་ན། ཨ་ནི་ལུས་ཀྱི་སྟོབས་རྒྱས་ཡ་དང་ནད་ཀྱི་སྔོན་འགོག་བྱེད་ཐུབ་ཡ་དང་། ལུས་ལ་ཡ་ཨ་ནི་ཅིག་མི་མ་ཡིན་གྱི་གདོན་དང་དེ་འདྲས་ཀྱི་མ་གནོད་པ་ཡོང་ཡ་དང་དེ་འདྲས་ལ་ཡ་ཕན་ཐོགས་ཆེན་པོ་ཡོད་ཟེར་ནས་འདི་རེད། ལྷག་པར་དུ་དེང་དུས་ཀྱི་སྐད་ཆ་རེ་བཤད་པ་ཡིན་ན། རིན་ཆེན་གྲང་སྦྱོར་རིལ་ནག་ཆེན་མོ་འདི་ཚེས་བཟང་དུས་བཟང་དང་དེ་འདྲས་ལ་ཡ་ཟླ་བ་གཅིག་ལ་ཐེངས་མ་གཅིག་དེ་འདྲས་ཟ་ཐུབ་པ་ཡིན་ན། འདི་གི་གཟུགས་པོའི་སྒང་ལ་ཡོད་པའི་གི་ད་དེང་དུས་བཤད་སྟངས་འདྲ་པོ་བྱས་ན། Immune system དེ་build up བྱེད་ཡ་ལ་ཡ་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་ཟེར་ནས། ད་དེ་འདྲ་བར་དུ་ང་རང་ཚོ་བོད་ལུགས་ཀྱི་གསོ་བ་རིག་པའི་སྨན་པ་མང་ཆེ་གིས་དེ་གསུངས་བསྡད་ཀྱི་ཡོད་རེད། ད་འདི་རྣམ་པ་ཚོ་དྲི་བ་སླེབས་ཀྱི་རེད་པ། ད་འདི་ག་འདྲ་བྱས་རེད། ཚན་རིག་བརྟག་དཔྱད་ཁང་ལ་འཁྱེར་བྱས་immune system build up བྱེད་ཀྱི་འདུག་གས་མི་འདུག་གས་ག་འདྲས་བརྟག་དཔྱད་བྱས་པ་རེད། ཁྱེད་རང་ལ་ཡ་ཅིག་ག་ཚོད་རེད། ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་བྱས་ཞིབ་འཇུག་བྱས་པའི་གི་སྙན་ཐོ་ཡོད་པས་ཟེར་ན་འདི་ང་མེད། ཡིན་ན་ཡང་། ང་ཚོས་ག་དུས་ཡིན་པ་ཡིན་ནའི་འཛམ་བུ་གླིང་གི་དངོས་པོ་ག་འདྲ་ཅིག་གཏན་ལ་ཕབ་པའི་སྐབས་ལ་ཡ། ཚན་རིག་བརྟག་དཔྱད་ཁང་ལ་ཕྱིན་བྱས་རྡུལ་ཕྲ་རགས་ལ་ཡ་ཞིབ་འཇུག་བྱས་བྱས་ལྟ་སྟངས་གཅིག་དང་། Clinical trials ལབ་བྱས་མི་དང་མི་ལ་ཡ་སྨན་བཅོས་བྱས་བྱས། ཉམས་མྱོང་གི་ཐོབ་པའི་གི་ཨ་ནི་ཞིབ་འཇུག་གཉིས་ཡོད་རེད། ག་དུས་ཡིན་ན། ད་ལྟ་བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཡ་ད་རིན་ཆེན་གྲང་སྦྱོར་རིལ་ནག་ཆེན་མོ་འདི་གིས་ནད་གཞི་སྔོན་འགོག་བྱེད་ཡག་གི་ནུས་པ་མཐོ་རུ་བཏང་ཡག་དང་། གཟུགས་པོ་ལ་ཡ་ཤུགས་སླེབས་ཡག་དང་ནུས་པ་སླེབས་ཡག་དང་སྟོབས་རྒྱས་ཡག་དང་གཟུགས་པོ་ལ་བཅུད་སླེབས་ཡག་དེ་ག་འདྲས་ང་ཚོས་ལབ་ཐུབ་ཀྱི་ཡོད་རེད་ཟེར་བ་ན། ཉམས་མྱོང་གི་ཐོག་ནས་clinical trials ལབ་དུས་ད་སྨན་བཅོས་བྱས་པའི་ནང་ལ་ཡ་ད་ལོ་དང་ཟླ་བ་རེད་བ། ད་ག་ནང་བཞིན་ང་ཚོ་མི་ཐོག་ནས་མི་ཐོག་མི་རབས་མང་པོ་ད་གང་ལྟར་སྨན་པ་ཚོས་གསོ་བ་རིག་པའི་སྨན་པ་ཚོས་ཉམས་ལེན་བྱས་བྱས་ཉམས་ལེན་གྱི་ནང་ནས་ཐོབ་པའི་གི་ཉམས་མྱོང་། འོ་འདི་གི་ཐོག་ནས་ད་ང་ཚོ་ཞུ་ཐུབ་པ་གཅིག་རེད། གཉིས་པ་དེ་ད་བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཡང་སྔ་མོ་ཞུ་བ་ཡིན་ན་སྔ་མོ་གསོ་བ་རིག་པའི་གི་ད་འདི་ཡང་འདིར་ད་དད་པ་དང་ཡིད་ཆེས་ཟེར་ཡ་དེ་འབྲེལ་བ་ཆེན་པོ་ཡོད་རེད། སྔ་མོ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་ཨ་ནི་གསོ་བ་རིག་པའི་གི་བསྟན་པ་དེ་འཛིན་གྱི་སྐྱེས་བུ་མང་པོ་ཞེ་པོ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་སྤྲུལ་ཡིན་པ་གསུང་གི་ཡོད་རེད། ད་འདི་ཡང་ཁས་མ་ལེན་མཁན་རིགས་ཅིག་ཡོད་རེད། དེ་ཁས་ལེན་དགོས་མ་རེད། ཡིན་གཅིག་མིན་གཅིག་ཁས་ལེན་དགོས་ཡ་ཡོད་མ་རེད། ཁས་མ་ལེན་ན། ཡིན་ན་ཁས་ལེན་མཁན་རིགས་ཅིག་ཡོད་རེད། སེམས་གཙོ་སྨྲ་བ་ཟེར་ཡ་དང་བསམ་བློའི་གི་ནུས་པ་ཟེར་ཡ་དང་ཆོས་པ་ཅིག་ཆོས་ལུགས་དང་དད་པ་དང་ཡིད་ཆེས་ཟེར་ཡ་དེ་ལ་ཡ་ཡིད་ཆེས་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ལ་ནུས་པ་ཡོད་རེད། ད་ཡིད་ཆེས་མ་བྱེད་མཁན་ཅིག་ཡིན་ན་དེ་ལ་ནུས་པ་ཡོད་མ་རེད། བྱས་ཙང་དེ་འདྲའི་ཡིད་ཆེས་བྱེད་མཁན་ཚོས་ག་རེ་ཞུ་དགོས་ཟེར་ན། གཡུ་ཐོག་ཡོན་ཏན་མགོན་པོ་ལ་སོགས་པ། གྲྭ་པ་མངོན་ཤེས་ལ་སོགས་པ། ད་ག་ནང་བཞིན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་རེད། ད་ག་ནང་བཞིན་བྱང་པ་དང་ཨ་ནི་ཅིག་ཟུར་བྱང་པ་རྣམ་རྒྱལ་གྲགས་བཟང་། ཟུར་མཁར་མཉམ་ཉིད་རྡོ་རྗེ་ལ་སོགས་པ་གསོ་བ་རིག་པའི་གི་ཉམས་ལེན་བྱེད་མཁན་གྱི་མང་པོ་ཞེ་པོ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་རྣམ་སྤྲུལ་ཡིན་པ། བླ་མ་སྐྱེས་ཆེན་དམ་པ་དེ་འདྲ་ཡིན་པ། དེ་འདྲའི་གི་རྟོགས་པ་ཏིང་ངེ་འཛིན་གྱི་སྒོ་ནས་ཨ་ནི་ནང་ལོགས་ཀྱི་རྟོགས་པའི་གི་ནུས་པ་ལ་བརྟེན་ནས་ཨ་ནི་སྨན་གྱི་ཕན་ནུས་ཤེས་ཐུབ་པ་དང་། ཨ་ནི་མི་ལ་ཡང་སྨན་བཅོས་བྱེད་ཐུབ་པ་དེ་འདྲའི་གི་ཨ་ནི་འདུག་སེ་ཡོང་གི་ཡོད་ཟེར་ནས་གསུང་སྲོལ་ཡོད་རེད། བྱས་ཙང་མང་པོ་ཞེ་པོ་ཅིག་རྟོགས་པ་ཏིང་ངེ་འཛིན་གྱི་སྒོ་ནས་ཨ་ནི་རྟོགས་པའི་ངང་ནས་གི་གཏན་ལ་ཕབ་བསྡད་པ་དེ་འདྲའི་གསུང་ཡག་གི་ད་གང་ལྟར་འདི་ཡོད་བསྡད་པ་རེད། ད་གང་ལྟར་ག་རེ་ཡིན་ན་མིན་ན་དེ་འདྲ་ང་ཚོས་གི་ཕན་གྱི་འདུག་ཞུས་བསྡད་པ་དེ་ད་ཕལ་ཆེར་ཅིག་ཉམས་མྱོང་གི་ནང་ནས་ད་གང་ལྟར་བོད་ཀྱི་གསོ་བ་རིག་པ་འདི་ཕྱོགས་གཅིག་ནས་བཟུང་ཡིན་དུས་ལོ་ངོ་5000 6000 ཁ་ཤས་ཀྱིས་བཤད་ཡོང་པའི་ཁ་ཐུག་ལ་ང་ཚོ་ཞང་ཞུང་འོལ་མོ་ལུང་ལ་ཡ་དཔྱད་བུ་ཁྲི་ཤེས་ཀྱིས་བོད་ཀྱི་གསོ་བ་རིག་པ་གསུངས་པ་རེད་ཟེར་ཡག་དེ་འདྲའི་གི་ལོ་རྒྱུས་མར་བཤད་ཡོང་དུས་ཙམ་པ། ཨ་ནི་ག་རེ་ཞུས་པ་ཡིན་ན་དེ་འདྲ་ལོ་ཁྲི་སྒང་ལ་འགྲོ་གི་ཡོད་ཟེར་ཡག་དེ་འདྲ་ཡོད། ད་དེ་ལས་མར་ཐུང་རུ་བཏང་པ་ཡིན་ན་ཨ་ནི་ཡང་ང་ཚོ་ལོ་500 5000འགྲོ་གི་ཡོད་ཟེར་ཡག་དེ་ནས་མར་བལྟས་བཏང་པ་ཡིན་ན་ལོ་2000ལྷག་ཅིག་དེ་100%ཐམ་པ་འགྲོ་གི་ཡོད་པ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་ཀྱི་གསོ་བ་རིག་པ་དེ་ང་ཚོས་ཀྱི་ཁུངས་གཏུགས་ཐུབ་ཀྱི་ཡོད་རེད། ད་དེ་བྱས་ཙང་དེ་འདྲས་ཀྱི་ལོ་ངོ་སྟོང་ཕྲག་རིང་ལ་ཡང་ཉམས་ལེན་བྱས་པའི་གི་ཉམས་མྱོང་བསགས་བྱས་དེའི་ནང་ནས་ཕན་གྱི་འདུག་དང་གནོད་ཀྱི་འདུག་ད་གང་ལྟར་experience ཟེར་བ་སོ་སོ་གི་ཉམས་ལེན་གྱི་ཐོག་ནས་འོ་འདི་གི་ཐོག་ནས་ད་མང་པོ་ཞེ་པོ་ཅིག་གཏན་ལ་ཕབ་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་རིན་ཆེན་གྲང་སྦྱོར་རིལ་བུ་ཞིག་ཆ་བཞག་པ་ཡིན་ན་རྣམ་པ་ཚོས་ག་པར་མཆོད་དགོས་ཀྱི་རེད། ད་རིན་ཆེན་རིལ་བུ་སྐོར་དེ་རང་ཅག་ཕར་འགྲོ་གི་ཡིན། ད་རིན་ཆེན་གྲང་སྦྱོར་དེ་ནམ་ཞག་རྒྱུན་ལྡན་གྱི་རྣམ་པ་ཚོ་ན་ཚ་མེད་པའི་མི་ལ་ཡིན་པ་ཡིན་ན་ཡང་ཚེས་བཟང་དུས་བཟང་ལ་ཞོགས་པའི་སྔ་པོ་ལངས་བྱས་མཆོད་པ་ཡིན་ན། ཨ་ནི་འདི་གི་ནད་གཞི་མེད་པའི་མི་ལ་བཅུད་ལེན་འགྱུར་ཟེར་དུས་གཟུགས་པོ་ལ་སྟོབས་རྒྱས་ཡ་དང་། མཐུ་སླེབས་ཡ་དང་ནུས་པ་སླེབས་ཡ་དང་ནད་གཞི་སྔོན་འགོག་གི་མ་ལག་མཐོ་རུ་བཏང་ཡ་དང་། ཨ་ནི་ལྷག་པར་དུ་གཟུགས་པོའི་ནང་ལ་རིན་ཆེན་གྱི་རིགས་དེ་ཚོ་ཚང་མ་སླེབས་ཡོང་པའི་སྐབས་དུ་ལ་ཡང་ཨ་ནི་ཕྱི་རོལ་ནས་ མི་དང་མི་མ་ཡིན་གྱི་གནོད་པ་ལ་སོགས་པ་བཀག་ཐུབ་ཡག་དང་དེ་འདྲས་ཀྱི་ད་ང་ཚོས་ག་རེ་ཟེར་དགོས་རེད། ཕན་ཡོན་ཡོད་བསྡད་པ་རེད། ད་ང་རང་ཚོས་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ངས་ཅིག་ཞུས་པ་ཡིན་ན། ང་རང་ཚོ་བོད་རིགས་ཚོ་གི་རྒྱན་ཆ་དེ་འདྲས་ཞིག་གཟི་དང་བྱུ་རུ་དང་གཡུ་དང་མུ་ཏིག་དང་གསེར་དང་དངུལ་དང་དེ་འདྲས་གཟུགས་པོ་ལ་བཏགས་ཡག་གི་ད་ཅིག་ཞུ་ཆོག་ར་གོམས་གཤིས། ད་སྤྱིར་བཏང་འཛམ་བུ་གླིང་ནང་ལ་ཡང་མི་རིགས་འདྲ་མ་འདྲ་གི་དེ་འདྲ་བཏགས་ཡག་གོམས་གཤིས་མི་རིགས་ཚང་མ་ལ་ཡོད་བསྡད་པ་རེད། དེའི་ནང་དེ་ང་ཚོ་བོད་རིགས་ཚོས་གནའ་སྔ་མོ་ཡིན་པ་ཡིན་ན་ལུས་ལ་རིན་ཆེན་གྱི་རིགས་བཏགས་ཡག་དེ་ད་དེང་སང་ནང་བཞིན་བྱས། ད་དེང་སང་ཡིན་པ་ཡིན་ན་ད་མཛེས་ཆོས་འདྲ་བོ་ཅིག་རེད་པ། མང་ཆེ་ཅིག་རེད་པ། ཡིན་ན་ཁ་ཤས་ཁ་ཤས་ད་ཡང་དད་པ་དང་ཡིད་ཆེས་ཀྱི་ཐོག་ནས་ཡོང་གི་ཡོད་རེད། མང་ཆེ་ཅིག་གི་མཛེས་ཆོས་དང་ད་ག་རེ་ཟེར་དགོས་རེད། ད་ཤོ་ཨོཕ་ཟེར་གྱི་རེད་པ། ཨིན་ཇི་ནང་ལ་ད་ཅིག་སྡུག་ག་རེ་བཤད་པ་ཡིན་ན་ད་རྒྱུ་ངོམ་དེ་འདྲས་ཀྱི་རྣམ་པ་བྱས་ནས་གོན་བསྡད་མཁན་མང་པོ་ཡོད་རེད་པ། མ་གཏོགས་གནའ་སྔ་མོའི་ལྟ་གྲུབ་འདྲ་བོ་བྱས་པ་ཡིན་ན་ཨ་ནི་རིན་ཆེན་གྱི་རིགས་དེ་གིས་མི་དང་མི་མ་ཡིན་གྱི་གནོད་པ་ཁོག་གི་ཡོད། གཟི་དང་བྱུ་རུ་གཡུ་དང་མུ་ཏིག་གསེར་དངུལ་ལ་སོགས་པ་དེ་འདྲའི་རིན་ཆེན་གྱི་རིགས་ལུས་ལ་བཏགས་པ་ཡིན་ན་མི་བསོད་ནམས་དང་དབང་ཐང་འཕེལ་གྱི་ཡོད། དེ་ཙམ་མ་ཟད་ཕྱི་རོལ་གྱི་གནོད་པ་གདོན་བགེགས་མི་མ་ཡིན་ལ་སོགས་པ་དེ་འདྲའི་གི་གནོད་པ་ཁོག་གི་ཡོད། དེའི་སྒང་ལ་ང་ཚོས་ཚིགས་ཁོག་ཡིན་པ་ཡིན་ན་དེ་སོར་མཛུབ་ལ་གོན་གྱི་འདུག་བ། སོར་མཛུབ་ལ་ཚིགས་ཁོག་གོན། དེའི་སྒང་ལ་ཁྲ་གཡུ་དང་བྱུ་རུ་མུ་ཏིག་ད་ག་ནང་བཞིན་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་གཟི་ལ་སོགས་པ་དེ་འདྲ་རྒྱག་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ང་ཚོ་གི་བླ་ཟེར་ཡ་དེ་འདི་ནས་ཡར་མར་འགྲོ་གི་ཡོད་ལ། བླ་དང་གདོན་དང་གནོད་པ་ལ་སོགས་པ་འདི་ནས་ཡར་ཡང་ཡོང་གི་ཡོད་ཟེར་ནས་བཤད་སྲོལ་ཅིག་ཡོད་རེད། བོད་ཀྱི་གསོ་བ་རིག་པའི་ནང་ལ་བླ་ཟེར་ཡ། ད་ག་ནང་བཞིན་བོད་པའི་གི་སྲོལ་རྒྱུན་གྱི་ནང་ལ་ང་ཚོའི་གཟུགས་པོ་ལ་བླ་ཟེར་ཡ་ཅིག་ཡོད་རེད་པ། བླ་ཆད་ནས་མི་གཅིག་གྲོངས་སུ་འདུག་ན་བླ་ཆད་ནས་ཟླ་བ་9་ཕྱིན་ཤག་བླ་ཆད་ནས་གཅིག་གཅིག་བྱས་ཤག་ད་ང་ཚོ་ཞེད་སྣང་ཞེ་དྲག་ལངས་སོང་། ཨོ་ད་ང་ཞེད་ནས་བླ་ཆད་སོང་ཟེར་གྱི་རེད་པ། འོ་དེ་འདྲས་ཀྱི་བླ་ཟེར་ཡ་དེ། བླ་ནི་ཚེ་སྲོག་སེམས་ཀྱི་རྟེན་ཟེར་ཡ་དེ། ཚེ་དང་སྲོག་དང་སེམས་དང་དེ་འདྲས་ཀྱི་རྟེན་བྱེད་སའི་གི་བླ་ཟེར་ཡ་ཅིག་ཡོད་རེད་ཟེར་གྱི་ཡོད་རེད། ད་གནའ་སྔ་མོ་གི་སྒྲུང་རྙིང་པ་དེ་ནང་གླིང་གེ་སར་རྒྱལ་པོའི་སྒྲུང་དང་དེ་འདྲའི་ནང་ལ་ད་བདུད་ཨ་ཁྱུང་རྒྱལ་པོ་བཏུལ་དགོས་ཀྱི་ཡོད་ན། ཨ་ནི་བདུད་ཨ་ཁྱུང་རྒྱལ་པོ་གི་བླ་མཚོ་དེ་ཨ་ནི་བསུབ་དགོས་ཀྱི་རེད་ཟེར་ཡ་དང་། བླ་མཚོ་དེ་མེད་པ་བཟོ་དགོས་རེད་ཟེར་ཡ་དང་། ཡང་ཅིག་བདུད་ཅི་ཅི་རེ་བཏུལ་དགོས་ན་བླ་གཡུ་དེ་མེད་པ་བཟོ་དགོས་རེད་ཟེར་ཡ་དང་། བླ་གཡུ་དེ་ལྐོག་ནས་འཁྱེར་འགྲོ་དགོས་རེད་ཟེར་ཡ་དེ་འདྲའི་སྒྲུང་མང་པོ་འདུག་བ། བླ་ཟེར་ཡ་དེ་ཚེ་དང་སྲོག་རེད་བ། ཨ་ནི་དེ་གའི་གནས་སའི་གི་རྟེན་ཅིག་ལ་བླ་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་མི་བྱེ་བྲག་པ་སོ་སོ་ལ་ཡ་གཟུགས་པོའི་ནང་ལ་བླ་ཟེར་ཡ་གི་ནུས་པ་ཅིག་ཡོད་པ་དང་། བླ་ཟེར་ཡ་དེ་ཡང་གཟུགས་པོའི་ནང་ལ་ཨ་ནི་ཚེས་པ་15་ནས་གནམ་གང་གི་བར་དུ་གཟུགས་པོའི་ནང་ལ་སྐོར་ར་བརྒྱབ་ནས་འགྲོ་གི་ཡོད་པ་འདི་འདྲ་ཅིག་བཤད་ཀྱི་ཡོད་རེད། ད་དེང་སང་རིགས་ཅིག་གི་ཨོ་ར་ཟེར་ཟེར་གྱི་འདུག་བ། དེ་མིན་འགྲོ་ཟེར་མཁན་དེ་འདྲ་ལབ་ཀྱི་ཡོད་རེད། ད་གང་ལྟར་ཡང་བླ་ཟེར་འདི་རེད་ཟེར་ཅིག་ངས་མཛུབ་གུ་བཙུགས་ཅིག་བསྟན་ཐུབ་ཡ་དེ་འདྲ་ཡོད་མ་རེད། གང་ལྟར་ཡང་ནུས་པའི་གི་རང་བཞིན། བཅུད་ཀྱི་རང་བཞིན། སྟོབས་ཀྱི་རང་བཞིན། ཨ་ནི་འདི་ལ་བརྟེན་ནས་ང་ཚོའི་ཚེ་དང་སྲོག་བསོད་ནམས་ལ་སོགས་པ་དེ་ལ་ཡང་གནས་ཐུབ་ཡག་གི་རྟེན་ཅིག་ལ་བླ་ཟེར་གྱི་ཡོད་རེད་ལ། བྱས་ཙང་ང་ཚོ་བླ་དེ་གཟུགས་པོ་ལ་འདུག་སེ་སྐོར་ར་བརྒྱབ་པའི་འགྲོ་བའི་ཁ་ཐུག་ལ་ཡ། ཨ་ནི་སྐབས་རེ་སྐབས་རེ་བླ་ཕྱི་ལ་འཁྱམས་ཤག་ཟེར་ལབ་ཡོང་དུས་བླ་འཁྱམས་ཤག་ད་བླ་འགུགས་ཚེ་འགུགས་བྱེད་དགོས་འདུག་ཟེར་གྱི་འདུག་བ། བོད་པའི་ནང་བླ་འགུགས་ཚེ་འགུགས་ཟེར་དུས་སྐེ་ལ་གཡུ་འདྲ་པོ་ཅིག་བཏགས། དེ་ནས་ཞབས་བརྟན་བྱས། ལུག་དེ་འདྲ་སྐོར་ར་བརྒྱབ་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་བླ་འཁྱམས་པ་ཡིན་ན། བླ་ཆད་པ་ཡིན་ན། བླ་གདོན་དང་མི་མ་ཡིན་ལ་སོགས་པ་བརྐུས་པ་ཡིན་ན། ཨ་ནི་བླ་འགུགས་ཚེ་འགུགས་བྱེད་དགོས་རེད། ད་མི་དེ་བླ་ཆད་པའི་བཟོ་འདྲ་ཞིག་འདུག་ཟེར་ལབ་དུས། བླ་དེ་ཆད་སོང་ན་ཨ་ནི་མི་དེ་དཔེ་འཐོམ་སི་སི་བྱས་ནས་མིག་མི་ལ་ལྟ་མ་ཐུབ་མཁན། མི་ལ་གདོང་སྟོན་ནས་སྐད་ཆ་བཤད་མ་ཐུབ་མཁན། ནག་ཁུང་ཁུག་ཁུག་ནང་ལ་ཁ་ཁ་བསྡད་བསྡད་མཁན། ཨ་ནི་མི་ལ་བློ་ཁོག་མེད་པ། སྙིང་སྟོབས་མེད་པ། མི་ལ་ཅིག་ག་རེ་ཡིན་པ་ཡིན་ནའི་གདོང་ལ་ཡང་བཀྲག་མདངས་དེ་ཚོ་མེད་པ་དེ་འདྲ་ཆགས་འགྲོ་གི་རེད་ཟེར་གི་རེད། བྱས་དུས་ད་དེ་ལས་བླ་འགུགས་ཚེ་འགུགས་བྱས་པ་ཡིན་ན། བླ་དེ་ཚུར་བཀུག་པ་ཡིན་ན། ཨ་ནི་ག་ལེ་ག་ལེ་བྱས་ནས་ཚེ་དང་སྲོག་དེ་ཡང་ཚུར་ཁུག་བྱས། ཨ་ནི་སོ་སོ་སྲོག་ལ་སྐྱོན་མ་ཡོང་ཡ་དང་གེགས་དབང་བར་ཆད་མ་ཡོང་ཡ་དེ་འདྲའི་ཕན་ཐོགས་ཡོད། ད་བོད་པའི་གི་ང་རང་སྲོལ་རྒྱུན་གྱི་བཤད་སྲོལ་རེད། བྱས་ཙང་ང་ཚོའི་བླ་ཟེར་ཡ་དེ་སོར་མཛུབ་ནས་མར་ཐོན་འགྲོ་གི་ཡོད། བླ་འཁྱམས་འགྲོ་བའི་ཁ་ཐུག་ལ། འདྲེ་དང་གནོད་པ་ལ་སོགས་པ་དེ་འདྲ་ཞུགས་ཡོང་པའི་ཁ་ཐུག་ལ་སོར་མཛུབ་ནས་ཡར་ཞུགས་ཡོང་གི་ལ། མར་ཐོན་པའི་ཁ་ཐུག་སོར་མཛུབ། སོར་མཛུབ་ཟེར་ན་འདི་རེད། ད་རིང་ཕིང་གར་ལབ་ཀྱི་འདུག་ཨིན་ཇི་ཡིན་ན། འོ་འདི་རེད། འདི་ནས་མར་འགྲོ་གི་ཡོད། ད་དཔེར་ན་མི་ལ་གདོན་འདྲེ་ཞུགས་པ་དང་གདོན་འདྲེ་ཞུགས་པ་དང་གནོད་པ་དེ་འདྲ་ཞུགས་ན་འདི་བསྡམ་གི་རེད། རེད་བ། འདི་ཐག་པས་ཀྱིས་བསྡམས། ཨ་ནི་སྐད་ཆ་དྲིས། ཨ་ནི་བླ་མས་ཀྱི་ཡིན་ན་རེད། ད་གྲྭ་པ་ཡིན་ན་རེད། མི་དཀྱུས་མ་ཡིན་ན་སྐད་ཆ་དྲིས་བྱས་ཁྱོད་སུ་ཡིན་པས་དེ་འདྲ་ཟེར་སྐད་ཆ་དྲིས་ཡ་ལུགས་སྲོལ་ཡོད་རེད། བོད་པའི་འདི་ག་སོགས་རེད། ང་ཚོའི་སྲོལ་རྒྱུན་གྱི་ནང་ལ། བྱས་ཙང་ད་ང་ཚོའི་བླ་ཟེར་ཡ་འདི་གི་ཨ་ནི་སྲུང་སྐྱོབ་བྱེད་ཡ་ལ་ཡ། ང་ཚོས་འདི་ལ་ཡ་གསེར་གྱི་ཚིགས་ཁོག་གོན་ཡ། དངུལ་གྱི་ཚིགས་ཁོག་གོན་ཡ། གཡུ་ཡི་ཕྲ་རྒྱག་ཡ། བྱུ་རུ་གི་ཕྲ་རྒྱག་ཡ། གཟི་གི་ཕྲ་རྒྱག་ཡ། འོ་དེ་འདྲའི་ཕྲ་བརྒྱབ་ནས་ཨ་ནི་འདི་ནས་བླ་དང་བླ་མ་ཕྱི་ལ་མ་འཁྱམས་པ་དང་། གདོན་དང་གནོད་པ་ལ་སོགས་པ་ཕྱི་ནས་ཡར་ནང་ལ་མ་འཛུལ་བ། འོ་དེ་འདྲའི་གི་སྒོ་བཀག་པ་ནང་བཞིན་གྱི་འདི་བརྩི་གི་ཡོད་རེད། བྱས་ཙང་རིན་ཆེན་གྱི་རིགས་དེ་གི་ད་དོན་དག་རྡོག་རྡོག་ཞུས་པ་ཡིན་ན། རིན་ཆེན་གྱི་རིགས་དེ་གི་ང་ཚོའི་གཟུགས་པོ་ལ་ཡ་བཅངས་པ་ཡིན་ན། རེད་བ། རིན་ཆེན་རིགས་དེ་ཡང་བཅངས་པ་ཡིན་ན་ཟེར་ན་བཏགས་པ་ཡིན་ན། ཚིགས་ཁོག་ལ་གོན་པ་ཡིན་ན། ཨ་ནི་གནོད་པ་ལ་སོགས་པ་རེད། གེགས་དབང་བར་ཆད་ལ་སོགས་པ་སྲུང་ཐུབ་ཀྱི་ཡོད་ཟེར། འདི་ང་ཚོ་བོད་པས་ཡིད་ཆེས་བྱེད་ཀྱི་ཡོད་རེད། གནའ་སྔ་མོ་ནས་ང་ཚོ་སྲོལ་རྒྱུན་གྱི། ད་དེ་འདྲ་སྐབས་སུ་བབ་པ་ག་རེ་ཟེར་ན། རིན་ཆེན་གྲང་སྦྱོར་རིལ་ནག་ཆེན་མོ་མཆོད་པ་ཡིན་ན། གདོན་དང་ཨ་ནི་མི་མ་ཡིན་ལ་སོགས་པ་གནོད་པ་རེད། ད་ག་ནང་བཞིན་ང་ཚོའི་གཟུགས་པོ་ལ་བཅུད་སླེབས་ཡ་རེད། ནུས་པ་སླེབས་ཡ་རེད། སྟོབས་རྒྱས་ཡ་རེད། དེ་འདྲས་ཀྱི་ཕན་ཐོགས་ཆེན་པོ་ཡོད། ད་རིན་ཆེན་གྲང་སྦྱོར་རིལ་ནག་ཆེན་མོ་འདི་ད་རྣམ་པ་ཚོ་གི་ན་ཚ་མེད་པ་བྱས། གཟུགས་པོ་ལ་ཡ་བཅུད་སླེབས་ཡ། སྟོབས་སླེབས་ཡ། ན་ཚ་སྔོན་འགོག་བྱེད་ཡ། གཟུགས་པོ་ལ་ཤུགས་སླེབས་ཡ། དེ་འདྲས་ཀྱི་ཆེད་དུ་མཆོད་ཀྱི་ཡོད་ན། ཨ་ནི་ཚེས་བཟང་དུས་བཟང་ལ་ཡ་ཞོགས་པའི་སྔ་པོ་ནས་མཆོད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། གཅིག་བྱས། དང་པོ་རིན་ཆེན་གྲང་སྦྱོར་ནུས་པ་རེད་ད། ཨ་ནི་ཡང་རྣམ་པ་ཚོ་གི་ཁ་ཤས་དེ་འདྲ་ཡོད་རེད། རིན་ཆེན་གྲང་སྦྱོར་དེ་དང་རིན་ཆེན་བརྩོན་འགྲུས་བདག་གཞན་གཉིས་ཀྱི་སྐྲ་ལ་ཡང་ཕན་མཁན་མང་པོ་ཡོད་རེད། སྐྲ། ཁ་ཤས་སྐྲ་བུད་འགྲོ་གི་འདུག་ཨ་ནི་སྐྲ་སྲབ་སྲབ་ཆགས་ཡོང་གི་འདུག་ཟེར་གྱི་འདུག་བ། དེ་ཚོ་རིན་ཆེན་གྲང་སྦྱོར་དང་ཙུ་རུ་ཏ་ཤེ་སྐབས་རེ་སྐབས་རེ་ཙུ་རུ་ཏ་ཤེ་གིས་ཕན་གྱི་རེད། ཕོ་བ་དང་དཀའ་ངལ་ཡོད་བསྡད་པའི་ནད་པའི་རིགས་དེ་ཚོ་ལ་ཡང་ཙུ་རུ་ཏ་ཤེ་སྤྲད་ཡོང་བ་ནས་སྐྲ་ལ་ཕན་གྱི་རེད། རིགས་གཅིག་ལ་ཡང་རིན་ཆེན་གྲང་སྦྱོར་ཕན་གྱི་རེད། མི་མང་པོ་ཞེ་པོ་ཅིག་རིན་ཆེན་གྲང་སྦྱོར་ཟས་པའི་རྗེས་ལ་སྐྲ་དེ་ཚོ་རྦད་དེ་སྣུམ་ཐིང་ཐིང་ཆགས་ཡོང་གི་འདུག་ནག་སིང་སིང་ཆགས་ཡོང་གི་འདུག་ཟེར་མཁན་དེ་འདྲ་མང་པོ་ཡོད་རེད་ནད་པའི་ནང་། བྱས་ཙང་དེ་འདྲས་ལ་ཕན་ཡག་ཕན་གྱི་རེད། ཨ་ནི་ད་ག་ནང་བཞིན་གཟུགས་པོ་ལ་བཅུད་སྐྱེ་ཡག་སྟོབས་སྐྱེ་ཡག་ན་ཚ་སྔོན་འགོག་བྱེད་ཡག་དེ་ལ་ཕན་གྱི་རེད་བྱས། ད་དེ་ན་ཚ་མེད་པའི་མི་ལ་རེད་ད། ད་གལ་སྲིད་ན་ཚ་མེད་པའི་མི་གཅིག་རིན་ཆེན་རིན་པོ་ཆེ་ཟ་གི་ཡིན། སང་ཉིན་ཚེས་པ་15་རེད་ཟེར་ན་རིན་ཆེན་གྲང་སྦྱོར་མཆོད་རོགས་གནང་ཞེས། དེ་རིན་ཆེན་ཀུན་གྱི་རྒྱལ་པོ་དེ་རེད་ཅེས། ད་ན་ཚ་ཡོད་པའི་མི་གིས་རིན་ཆེན་གྲང་སྦྱོར་ག་རེ་ག་རེ་ལ་མཆོད་དགོས་རེད་ཞུས་པ་ཡིན་ན། རིན་ཆེན་གྲང་སྦྱོར་དེ་སྤྱིར་བཏང་རིན་པོ་ཆེ་གི་རྒྱལ་པོ་རེད། ན་ཚ་ཕལ་ཆེ་བ་ལ་ཕན་གྱི་ཡོད་རེད། ལྷག་པར་དུ་ང་ཚོ་གཟུགས་པོའི་སྒང་ལ་ཡོད་པའི་ཨི་མུན་སིས་ཊེམ་ནད་གཞི་སྔོན་འགོག་གི་མ་ལག་དེ་མཐོ་རུ་བཏང་ཡ་ཡིན་དུས་ན་ཚ་ཕལ་ཆེ་བ་ལ་100%་ནས་99.9་དང་ཚེག་དགུ་ཞུས་ན་འགྲིག་གི་རེད། གཟུགས་པོའི་སྒང་ལ་ན་ཚ་དེ་མེད་པར་བཟོ་བར་བྱེད་ལ་གཟུགས་པོའི་སྒང་གི་ཨི་མུན་སིས་ཊེམ་དེ་མཐོ་པོ་དགོས་རེད། ཡིན་གཅིག་མིན་གཅིག་མཐོ་པོ་དགོས་རེད། གཟུགས་པོའི་སྒང་གི་ཨི་མུན་སིས་ཊེམ་དེ་མཐོ་པོ་མེད་པ་ཡིན་ན། དང་པོ་ན་ཚ་འགོས་ཡ་ལ་ལས་སླ་པོ་ཆགས་ཀྱི་རེད། མཐའ་མ་ན་ཚ་འགོས་ཚར་བའི་རྗེས་ལ་ཕར་དྲག་ཡ་ལ་ལས་སླ་པོ་ལ་དྲག་གི་མ་རེད། ཨི་མུན་སིས་ཊེམ་ལོ་ཆགས་ཡོད་ན། ཧིའུ་མན་ཨི་མུ་ནོ་ཌི་ཕི་ཤེན་སི་ལབ་ཀྱི་འདུག་བ། དཔེར་ན་འདི་ལ་ཡང་ང་ཚོ་ཨེ་ཙི་གི་ན་ཚ་ལ་ཡིན་ན་ཨི་མུ་ནོ་ཌི་ཕི་ཤེན་སི་ལབ་དུས་གཟུགས་པོའི་གི་ནད་གཞི་སྔོན་འགོག་གི་མ་ལག་དེ་ཆ་ཚང་ཕར་གཏོར་ནས་མེད་པ་བཟོས་སོང་ན་ན་ཚ་རིགས་འདྲ་མ་འདྲ་ཞིག་གཟུགས་པོ་ལ་ན་ཡོང་བྱས་ཨ་ནི་མི་གྲོངས་འགྲོ་གི་ཡོད་རེད། ཨེ་ཙི་ནད་ན་ཚ་ན་ཚར་བའི་རྗེས་ལ་HIV ཨེ་ཙི་ཟེར་གྱི་རེད་བ་དེ། HIV ཨེ་ཙི་ཟེར་ཡ་དེ་གི་མི་ག་འདྲས་གྲོངས་ཀྱི་ཡོད་རེད་ཟེར་ན། HIV ཨེ་ཙི་ཟེར་ཡ་དེ་གི་ནད་འབུ་དེ་གི་ག་ལེ་ག་ལེ་བྱས་བྱས་གཟུགས་པོའི་སྒང་ལ་ཡོད་པའི་ནད་གཞི་སྔོན་འགོག་གི་མ་ལག་དེ་ཆ་ཚང་གཏོར་གྱི་ཡོད་རེད། དེ་མེད་པ་བཟོ་གི་ཡོད་རེད། ནད་གཞི་སྔོན་འགོག་གི་མ་ལག་དེ་མེད་པ་ཆགས་ཚར་བའི་རྗེས་ལ་ཨ་ནི་གཟུགས་པོའི་སྒང་ལ་ཆམ་པ་ཕོག་གི་རེད། ད་གྲོད་ཁོག་བཤལ་ཡ་ཕོག་གི་རེད། རྨ་འདྲ་མ་འདྲ་ཐོན་ཡོང་གི་རེད། འཛམ་བུ་གླིང་ལ་ད་ག་འདྲ་ན་ཚ་ག་རེ་བྱུང་ནས་ཁྱེད་རང་གཟུགས་པོའི་སྒང་ལ་ཕོག་ཡོང་གི་རེད། གང་ཡིན་ཟེར་ན་ཁྱེད་རང་གཟུགས་པོ་ལ་སྲུང་སྐྱོབ་མེད་པ་ཆགས་པ་རེད། རེད་བ། སྒོ་ང་དང་མ་སོང་ནས་པགས་པ་བཤུས་ནས་ཕ་སི་དེ་ལ་ཐང་ལ་བཞག་པ་ནང་བཞིན་ཅིག་ཆགས་ཡོད་དུས་ཨ་ནི་ཨི་མུ་ནོ་ཌི་ཕི་ཤེན་སི་ཟེར་དུས་ཨ་ནི་གཟུགས་པོའི་སྒང་ལ་ནད་གཞི་སྔོན་འགོག་གི་མ་ལག་དེ་སྐྱོ་པོ་ཆགས་སོང་ན་ཨ་ནི་ནད་ན་ཚ་མང་པོ་ཅིག་ན་བྱས་ཨ་ནི་མི་དེ་མཐའ་མ་གྲོངས་འགྲོ་ཡ་དེ་འདྲ་ཆགས་ཀྱི་ཡོད་རེད་བ། བྱས་ཙང་རིན་ཆེན་གྲང་སྦྱོར་དེ་ཨ་ནི་དང་པོ་དེ་ན་ཚ་ཕལ་ཆེར་ལ་ཡ་ཡག་པོ་ཡོད་པ་དེ་རྣམ་པ་ཚོ་ག་ནས་མཁྱེན་གྱི་རེད་ཟེར་ན་དེ་ཨི་མུན་སིས་ཊེམ་བིལ་ཌ་ཨབ་བྱེད་ཡ་ལ་དཔེ་ཡག་པོ་ཡོད་ཙང་ད་ག་རང་མཁྱེན་གྱི་རེད། གཉིས་པ་ན་ཚ་ག་འདྲས་ཅིག་ན་བ་ཡིན་ནའི་གཟུགས་པོ་གི་སྟོབས་དང་ནུས་པ་རྒྱས་པར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ན་ཚ་ག་འདྲས་ཅིག་ན་བ་ཡིན་ནའི་གཟུགས་པོ་ལ་གསོས་བཏང་ཟེར་གྱི་རེད་བ། ང་ཚོས་རེད་བ། ནད་པ་ཅིག་ཐུག་ག་ཕྱིན་སོང་ན་ང་ཚོས་སྒོ་ང་ཅིག་ཁྱེར་ནས་འགྲོ་གི་རེད། འོ་མ་ཅིག་ཁྱེར་ནས་འགྲོ་གི་རེད། ཤིང་ཏོག་ཅིག་ཁྱེར་ནས་འགྲོ་གི་རེད། མེ་ཏོག་ཅིག་ཁྱེར་ནས་འགྲོ་གི་རེད། མེ་ཏོག་དེ་ག་རེ་ཟེར་ན་སེམས་ལ་གསོས་བཏང་ཡག་རེད་ད། མེ་ཏོག་སྙིང་རྗེ་པོ་ཅིག་སྤྲད་དེ་འདྲ་བྱས་སོང་ན་སེམས་སྐྱིད་པོ་ཡོང་གི་རེད་བ། སྐྱིད་སྣང་ཡོང་གི་རེད་བ། ཁོ་སྙིང་རྗེ་པོ་བྱས་དྲི་མ་ཞིམ་པོ་བྱས་དེ་ཡིན་དུས་ད་སྒོ་ང་དང་འོ་མ་དང་དེ་ནས་ཤིང་ཏོག་དང་དེ་གའི་ལུས་ལ་གསོས་བཏང་ཡག་རེད། གང་ལྟར་ཡང་ན་ཚ་ག་འདྲས་ཅིག་བྱུང་སོང་ནས་གཟུགས་པོ་དེ་ཡག་པོ་ཨམ་ཐང་ཐང་ཧྲ་ཐག་ཐག་ཅིག་ཡོད་པ་ཡིན་ན་སྨན་སྤྲད་པ་ཡིན་ན་སྨན་ཁྱོག་ཐུབ་ཡག་གཟུགས་པོ་ཅིག་ཆགས་ཀྱི་རེད། ན་ཚ་དེ་ལ་ཡིན་ནའི་གདོང་ལེན་བྱེད་ཐུབ་ཡག་གི་གཟུགས་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་རིན་ཆེན་གྲང་སྦྱོར་རིལ་ནག་ཆེན་མོ་འདི་གི་གཟུགས་པོ་གི་བཅུད་གསོ་ཡག་བཅུད་ཟེར་དུས་ཙམ་པ་ནུ་ཊི་རི་ཤན་རེད་བ། ནུ་ཊི་རི་ཤན་ལབ་མི་འདུག་ནུ་ཊི་རི་ཡན་ཊི་ལབ་ཀྱི་འདུག་བ། འཚོ་བཅུད། གཟུགས་པོའི་ནང་ལ་འཚོ་བཅུད་ཕུན་སུམ་ཚོགས་པ་ལ་ཡ་དང་ལྷག་པར་དུ་མི་ནི་རལ་སི་ལབ་ཡ་ཡོད་རེད་བ། ད་vitamins and minerals ལབ་དུས་ད་རིགས་གཉིས་གསུམ་ཅིག་ཡོད་རེད་བ། གཟུགས་པོའི་ནང་ལ་དགོས་ཡག་གི་ན་འཚོ་བཅུད་ཀྱི་ནང་ནས། བྱས་ཙང་མི་ནི་རལ་དང་འབྲེལ་བ་ཡོད་པ་མང་ཆེ་ཅིག་རིན་ཆེན་རིལ་བུ་གི་ནང་ལ་ཡོད་བསྡད་པ་ཡིན་དུས་ཙམ་པ་འདི་གིས་ཨ་ནི་གཟུགས་པོ་ལ་ཕན་ཐོགས་ཆེན་པོ་ཡོད་རེད། བྱས་ཙང་ན་ཚ་ག་འདྲས་ཅིག་ལ་ཡིན་ནའི་རིན་ཆེན་གྲང་སྦྱོར་རིལ་ནག་ཆེན་མོ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ལྷག་པར་དུ་རིན་ཆེན་གྲང་སྦྱོར་རིལ་ནག་ཆེན་པོ་ཟེར་ཡ་དེ་ནང་དེ་ད་ག་སོག་རེད། དེ་ག་སོག་རེད། བཙོ་ཐལ་གྱིས་བཟོས་བཞག་པ་ཡིན་དུས་ཙམ་པ་གཟུགས་པོའི་ནང་ལ་ཡང་རྨ་རིགས་འདྲ་མ་འདྲ་ཡོད་བསྡད་པ། གཉན་ཁ་འདྲ་མ་འདྲ་ཡོད་བསྡད་པ། རྨ། པགས་པ་ལ་རྨ་རིགས་འདྲ་མ་འདྲ་ཐོན་བསྡད་པ། ཁོག་པའི་ནང་ལ་ཕོ་བ་ལ་རྨ་ངན་ཆགས་བསྡད་པ། རྨ་ངན་པ་ཆགས་བསྡད་པ། ཀན་སར་གྱི་ན་ཚ་རྐྱེན་བྱས་བྱས་ཕོ་བ་ལ་རྨ་ཆགས་བསྡད་པ། གཟུགས་པོ་ལ་ཡང་ཅིག་ཌའི་བི་ཊིས་རྐྱེན་བྱས་བྱས་རྨ་འདྲ་མ་འདྲ་ཆགས་བསྡད་པ། ད་ཁོག་པའི་ནང་ཕྱི་ནང་ཡོད་དོ་ཅོག་ལ་རྨ་རིགས་ཐོན་བསྡད་པ། རྨ། རེད་བ། དེའི་རིགས་ད་དེ་ཚོ་ལ་དཔེ་མ་སྲིད་པའི་ཡག་པོ་ཡོད་རེད་ཅེས། གཉིས་པ་དེ་གཉན་ཁ་བཅག་ཡག་ལ། ད་ང་ཚོ་ཀན་སར་གྱི་ན་ཚ་དེ་འདྲ་མང་པོ་ཞེ་པོ་ཅིག་ལ་རིན་ཆེན་གྲང་སྦྱོར་བཏང་གི་ཡོད་རེད། ང་ཚོས་དམིགས་བསལ་གྱི་ཕོ་བ་ཀན་སར་དང་རྒྱུ་མ་ཀན་སར་དང་དེ་འདྲའི་རིགས་དེ་ཚོ་རིན་ཆེན་གྲང་སྦྱོར་བཏང་ཡོང་དུས་རྨ་གི་གཉན་ཁ་བཅག་ཡག་དང་ན་ཟུག་ཆུང་རུ་བཏང་ཡག་དང་རྨ་སྐམ་ཡག་དང་དེ་འདྲ་ལ་ཡང་རིན་ཆེན་གྲང་སྦྱོར་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། བྱས་ཙང་ཁྱེད་རང་ཚོ་གཟུགས་པོ་ལ་རྨ་ཐོན་བསྡད་པ་དང་དེ་འདྲ་ཡོད་པ་ན་རིན་ཆེན་རིལ་བུ་རྨ་རིགས་གཅིག་ཁྱེད་རང་ཕྱི་ལོགས་ནས་རྨ་སྨན་བཅོས་ག་ཚོད་བྱས་ནའི་དྲག་གི་མ་རེད། ནང་ལོགས་ནས་སྨན་ཟས་སོང་ན་རྩ་དོང་སྐམ་འགྲོ་གི་རེད། བྱས་ཙང་རིན་ཆེན་གྲང་སྦྱོར་དེ་རྨ་རིགས་ཀྱི་རིགས་དེ་ཚོ་ཆ་ཚང་ལ་ཕན་ཐོགས་པོ་ཡོད་རེད་ཟེར་ནས་ཞུ་ཡ་གཅིག་བྱས། ད་དེ་ནས་རིན་ཆེན་གྲང་སྦྱོར་དེ་དེ་བྱས་བཅུད་ལེན་ཡ་བྱས་སྟོབས་སྐྱེ་ཡ་བྱས་རྨ་རིགས་ལ་ཕན་བྱས་ན་ཚ་ད་གང་ལྟར་ན་ཚ་སྡུག་པ་ཅན་ནད་སྡུག་པ་ཅན་ནད་རྙིང་པ་ནད་chronic disease ལབ་ཀྱི་རེད་བ། དེ་ཚོའི་རིགས་མང་པོ་ཅིག་ལ་ཡ་ཕན་ཐོགས་ཡོད་བསྡད་པ། འོ་ད་དེ་རིན་ཆེན་གྲང་སྦྱོར་དེ་གི་མཆོད་སྟངས་རིན་ཆེན་གྲང་སྦྱོར་དེ་ཕན་ཡོན་དེ་དེའི་བྱས། ད་དེ་ནས་ངས་མཆོད་སྟངས་དེ་གཅིག་ཞུ་གི་ཡིན། ད་དང་པོ་དེ་སིང་དེ་ལ་ཡོད་རེད་བ། རིན་ཆེན་རིལ་བུ་ཟ་སྟངས་དེ་ཡང་མང་པོ་ཅིག་མར་ཐོན་འགྲོ་གི་འདུག་ཉན་གི་ཉན་གི་མར་ཐོན་འགྲོ་གི་ཡང་ཁ་ཤས་ཡར་ཡོང་གི་ཡོད་རེད་བ། རིན་ཆེན་རིལ་བུ་ཟ་སྟངས་དེ་ག་རེ་ཟེར་ན། ད་ཟ་སྟངས་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད། དེང་སང་མི་མང་པོ་ཅིག་གིས་རྙོག་དྲ་དེ་ལ་འཛེམ་བྱས་རིན་ཆེན་རིལ་བུ་ཟ་གི་ཡོད་མ་རེད། དེ་རྣམ་པ་ཚོ་ནོར་བ་རེད། རིན་ཆེན་རིལ་བུ་མཆོད་སྟངས་ལ་ཡང་རབ་འབྲིང་ཐ་ཟེར་ནས་མ་འདྲ་བ་མང་པོ་ཡོད་རེད། གནའ་སྔ་མོ་ཡིན་ན་ད་རྣམ་པ་ཚོ་འདུག་སེ་དགོངས་པ་བཞེས་དགོས་རེད། ང་དེ་འདྲ་ནད་པ་དེ་འདྲ་ཡོང་ཚེ་ཨེམ་ཆི་ལ་རིན་ཆེན་རིན་པོ་ཆེ་ཟ་དགོས་བསམ་གྱི་འདུག་དེ་ཟ་ཡ་ད་རྙོག་དྲ་ཞེ་པོ་ཅིག་འདུག་ཤ་ཟ་ཡ་ཡོད་མ་རེད། བཙོང་ཟ་ཡ་ཡོད་མ་རེད། སྒོག་པ་ཟ་ཡ་ཡོད་མ་རེད། ཆང་འཐུང་ཡ་ཡོད་མ་རེད་ཟེར་གྱི་འདུག་ཚེས་པ་15་དང་གནམ་གང་དང་25་དང་དེ་འདྲའི་ཚེས་བཟང་དུས་བཟང་ལ་ཟ་དགོས་རེད་ཟེར་གྱི་འདུག་དེ་ནས་ང་རུམ་མེཊ་མཉམ་དུ་ཁ་ལག་ཟ་གི་ཡོད། དེ་ནས་བཙོང་སྒོག་པ་རང་བཞིན་གྱིས་འགྲོ་གི་རེད། ཤ་མེད་པ་ང་བཟོ་ཐུབ་ཀྱི་མི་འདུག་ཨ་ནི་ག་འདྲས་ཅི་འདྲས་རེད། ད་དེ་ལྕགས་སྲིན་པོ་ཞེ་པོ་དེ་བྱས་ཙང་ཟ་ཐུབ་མ་སོང་ཟེར་གྱི་འདུག་ད་དེ་ནོར་རེད། རིན་ཆེན་རིན་པོ་ཆེ་ཆོས་ལུགས་ལ་ཡང་དགོངས་པ་བཞེས་པ་ཡིན་ན་ག་འདྲ་རེད་ཟེར་ན། གནའ་སྔ་མོ་བོད་ལ་ཡང་ཡིན་པ་ཡིན་ན་རེད་བ། ད་ང་ཚོ་བོད་ལུང་པ་ལ་ཡང་གནའ་སྔ་མོ་བོད་ལ་ཡིན་ན་རིན་ཆེན་རིན་པོ་ཆེ་ཟ་བསྡད་མཁན་མང་ཆེ་ཅིག་བླ་མ་སྐྱེས་ཆེན་དམ་པ་རེད། མི་ཆེན་རེད། དཔོན་ཆེན་རེད། རྒྱུ་ཆེན་རེད། དེ་ཚོ་མང་ཆེ་ཅིག་མ་གཏོགས་མི་དཀྱུས་མ་ལ་ཡང་རིན་ཆེན་རིན་པོ་ཆེ་འབེལ་འབེལ་ལྷོད་ལྷོད་ཟ་ཡ་གང་ཡང་ཡོད་མ་རེད། དྲང་པོ་ཞུས་ན་རེད་བ། ད་དེ་ཚོ་མཁྱེན་དགོས་རེད། ད་སྤྱི་ཚོགས་ཀྱི་འགྲོ་སྟངས་དེའི་ཚེ་དེའི་དུས་ན་ཟེར་གྱི་འདུག་བ། བཅོམ་ལྡན་འདས་ཀྱིས་དེའི་ཚེ་དེའི་དུས་ན་བཅོམ་ལྡན་འདས་ཀྱིས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་ཟེར་གྱི་འདུག་བ། དེ་ནང་བཞིན་དེའི་ཚེ་དེའི་དུས་ན་ཡང་རིན་ཆེན་རིན་པོ་ཆེ་ཟ་བསྡད་མཁན་མང་ཆེ་མི་དྲག་སྐུ་དྲག་བླ་ཆེན་མི་ཆེན་རྒྱུ་ཆེན་རྐྱང་རྐྱང་ཟ་བསྡད་རེད་མ་གཏོགས་མི་དཀྱུས་མ་ལ་ཟ་ཡ་ཡོད་མ་རེད། ད་ཁོང་ཚོ་མཆོད་པའི་ཁ་ཐུག་ལ་ཡང་ཞེ་དྲག་གྲ་རྒྱས་པོ་བྱས་ནས་མཆོད་དགོས་ཀྱི་ཡོད་རེད། དཔེར་ན་གྲ་རྒྱས་པོ་བྱས་པ་ཡིན་ན་སྨན་བླའི་གི་ཨ་ནི་ག་སོ་རེད། ཆོ་ག་དེ་འདྲ་གསུང་ཡ། ད་སང་ཉིན་སྐུ་ངོ་རིན་ཆེན་རིན་པོ་ཆེ་མཆོད་ཀྱི་རེད། སང་ཉིན་སྐུ་ངོ་གི་ད་དེ་རེད། ད་རེས་དགེ་འདུན་པ་སྐད་བཏང་བྱས་ནང་ལ་སྨན་བླའི་གི་ཆོ་ག་བྱེད་ཡ། རེད་བ། ད་ག་ནང་བཞིན་སྨན་བླའི་གི་ད་ག་འདྲ་དེ་འདྲས་ག་སོ་རེད། ཆོ་ག་འདྲ་མ་འདྲ་བཏང་ཡ་དང་། ད་ག་ནང་བཞིན་ད་སང་ཉིན་གནངས་ཉིན་བས་དངོས་གནས་དྲང་གནས་ཀྱི་ཤ་སྤང་ཡ་རེད། དེ་ནས་ཆང་སྤང་ཡ་རེད། དེ་གའི་ཆ་ཚང་བཅས་གྲ་རྒྱས་པོ་བྱས་ནས་ད་དོ་དགོང་དགོང་དག་བས་རིན་ཆེན་རིན་པོ་ཆེ་མར་སྦངས་ནས་བཞག་ཡ་རེད། སྦངས་ཚར་སོང་། རིན་ཆེན་རིན་པོ་ཆེ་མ་བཏང་གི་སྔོན་ལ་ཡ་ཨ་ནི་དེ་ག་སོ་རེད། གཡེར་མ་གཡེར་ཆུ་གཡེར་མའི་གི་ཆུ་བཏང་ཡ། གཡེར་མའི་རྩ་སྒོ་འབྱེད་ཅིང་ལབ་ཀྱི་རེད་བ། གཡེར་མའི་གི་རྩ་གི་ཁ་ཕྱེ་ཡ་ཟེར་ནས་རེད། གཟུགས་པོའི་ནང་ལ་རིན་ཆེན་གྱི་ནུས་པ་དེ་སླེབས་ཡག་གི་ཆེད་དུ་གཡེར་མ་བཏང་ཡ་རེད། དེ་ནས་སང་ཉིན་ཞོགས་པ་སྔ་པོ་ནས་ཡར་འཚོལ་བྱས་ཨ་ནི་སྨན་བླའི་གི་གཟུངས་སྔགས་བསགས་ཡ་རེད། དེ་ནས་དཔེ་གྲ་རྒྱས་པོ་བྱས་བྱས་དེ་ནས་སང་ཉིན་སྨན་བླའི་ཆོ་ག་དེ་ཚོ་བཏོན་ཡ་རེད། དེ་འདྲ་བྱས་གྲ་རྒྱས་པོ་ཞེ་དྲག་བྱེད་ཡ་ཡོད་རེད། ད་རིན་ཆེན་རིན་པོ་ཆེ་མཆོད་ཚར་བའི་རྗེས་ལ་དེ་ནི་གུར་གུམ་མམ་ཁ་ཆེ་ཤ་སྐམ་གྱི་ཆུ་བཏུང་བྱས་རྩ་ཁ་བསྡམ་ཡ་ཟེར་ཡ་རེད། དེ་ནི་ཉི་མ་གཉིས་གསུམ་རེད་བ། ཉི་མ་གཅིག་ཚད་ཀྱི་མ་རེད། ཉི་མ་གཉིས་གསུམ་ཤ་དང་ཆང་ལ་སོགས་པ་མ་གཅིག་བེད་སྤྱོད་མ་བྱེད་ཡ་ལ་སོགས་པ་ཞེ་དྲག་གྲ་རྒྱས་པོ་བྱེད་ཡ་ཡོད་རེད། ད་དེ་ཚོ་གྲ་རྒྱས་པོའི་སྐད་ཆ་རེད། དུས་ཚོད་དང་འཚམས་པའི་ངས་ག་དུས་ཡིན་ན་ཟེར་གྱི་ཡོད། བོད་ཀྱི་གསོ་བ་རིག་པ་ཡིན་པ་ཡིན་ན་རེད། བོད་པའི་ཆོས་དང་རིག་གཞུང་ཡིན་པ་ཡིན་ན་རེད། ག་འདྲས་ཅིག་ནས་དུས་ཚོད་དང་འཚམས་པ་དུས་ཚོད་ཀྱི་དགོས་མཁོ་དང་འཚམས་པའི་གི་གོམ་པ་བརྒྱབ་ནས་འགྲོ་མ་ཐུབ་ན་ང་ཚོའི་རིག་གཞུང་འདི་བརླག་འགྲོ་གི་རེད་ད། བེད་སྤྱོད་བྱེད་མཁན་རག་གི་མ་རེད་ད། རྩ་བ་ཆེན་པོ་ཞེ་པོ་ཅིག་འདུག་དེ་ལ་དེ་བེད་སྤྱོད་ཡོང་ཡ་མ་རེད་ཤག་ཟེར་གི་རེད་བ། མི་འདི་རེད་བ། དེང་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རང་གསུང་གི་འདུག་དུས་རབས་21པའི་ནང་པ་ཅིག་བྱེད་དགོས་རེད་ད། ག་རེ་བྱས་ནས་གསུང་གི་ཡོད་རེད་རྣམ་པ་ཚོ་རེད་བ། འདི་དགོངས་པ་དཔེ་རྒྱ་ཆེན་པོ་བཞེས་དགོས་རེད་ད། དུས་རབས་21པའི་ནང་པ་ཟེར་དུས་ཙམ་པ་ཅིག་ཊའི་འདྲ་བོ་ཅིག་བཏགས་སུཊ་འདྲ་བོ་ཅིག་གོན། དེ་ནི་ཅིག་ག་རེ་ཟེར་དགོས་རེད་ད་བ། ག་རེ་ཟེར་དགོས་རེད། ཅིག་AI་གི་དུས་ཚོད་སོང་ཙང་ཕོན་འདྲ་བོ་ཅིག་འཁྱེར། སི་མཱར་ཊི་ཕོན་འདྲ་བོ་ཅིག་འཁྱེར། ཨ་ནི་ཅིག་འདི་བ་རྒྱ་ཆེར་འདྲ་མ་འདྲ་བཏགས་འདི་འདྲ་བྱས་ནས་ཨ་ནི་ཆོས་འདྲ་བོ་བཤད་འདི་འདྲ་བྱས་ནས་འདི་གསུང་གི་ཡོད་མ་རེད། དུས་རབས་21པའི་ནང་པ་ཟེར་ལབ་ཡིན་དུས་ཙམ་པ་དུས་རབས་འདི་དང་འཚམས་པའི་གི་ཆོས་གསུང་པའི་ཁ་ཐུག་ལ་དུས་རབས་འདི་དང་འཚམས་པའི་གི་སྐད་ཆ་ཅིག་བཤད་དགོས་ཀྱི་རེད། མི་གི་ལ་ཡང་གདུལ་བྱ་འདི་ལ་བཀའ་མོལ་གསུང་པའི་ཁ་ཐུག་ལ་དུས་རབས་དང་འཚམས་པའི་གི་བྱེད་དགོས་ཀྱི་རེད། ཆོས་གསུང་པའི་ཁ་ཐུག་ལ་རན་དང་མི་རན་རེད་པ། མང་དང་ཉུང་ཟེར་ཡ་དེ་དུས་རབས་དང་དུས་ཚོད་དང་འཚམས་པའི་གི་ཨ་ནི་ཕ་གི་ཅིག་བཤད་ཐུབ་པ་ཡིན་ན། ཨ་ནི་འདི་ཨ་ནི་ག་རེ་ཟེར་དགོས་རེད། དེ་ཡང་གནས་ལུགས་དང་རྒྱུ་མཚན་ཡང་དག་པ་དད་པ་དང་འདི་གཅིག་པོ་མ་ཡིན་པ། དེང་སང་དུས་ཚོད་ལ་མི་མང་ཆེ་ལ་རྒྱུ་མཚན་དགོས་ཀྱི་ཡོད་རེད། གནས་ལུགས་དགོས་ཀྱི་ཡོད་རེད། Why་ཟེར་ཡ་དེ་ག་རེ་བྱས་ནས་ཟེར་ཡ་དེ་ཚང་མས་སྐད་ཆ་དྲི་གི་ཡོད་རེད་བ། བྱས་ཙང་གནས་ལུགས་ཡོད་པ་རྒྱུ་མཚན་ཡོད་པ་དུས་ཚོད་དང་འཚམས་པའི་གི་བྱེད་དགོས་ཀྱི་རེད་གསུང་ཡ་དེ་གསོ་བ་རིག་པ་ལ་ད་ག་རང་རེད། ད་དེང་སང་མི་ཚང་མ་བྲེལ་བ་ཡོད་རེད། ཕྱི་རྒྱལ་ལ་ཆ་བཞག་པ་ན་ཞོགས་པ་དཔེ་ཞོགས་ཇ་ཟ་ལོང་མེད་པ་ལག་པ་ལ་ཡ། ད་ང་ཚོ་རེད་བ། ང་ཚོ་དེ་ནས་མར་ཅིག་ཕེབས་དང་སབ་ཝེ་ད་དེ་ཚོ་ཞོགས་པ་རེད་བ། ཀབ་དེ་ལག་པ་དེ་ལ་འཁྱེར། འདིའི་བག་ལེབ་དེ་འཁྱེར། འདིའི་ཀོ་ཧྥེ་དེ་འཁྱེར། རྒྱུག་ཤར་གློད་ཀྱིན་གློད་ཀྱིན་སབ་ཝེ་ལ་འགྲོ་གིན་འགྲོ་གིན་འཐུང་གིན་འཐུང་གིན་ཟ་གིན་ཟ་གིན་འདུག་སེ་འགྲོ་གི་ཡོད་རེད། ད་ཁྱེད་རང་ལ་ཡ་སང་ཉིན་གནངས་ཉིན་ཤ་མ་ཟ། ཨ་ནི་སྨན་བླའི་ཆོ་ག་བྱེད། དེ་ནས་ཁྱེད་རང་ལ་ཡ་ཞོགས་པ་ཡར་ལངས་བྱས་སྨན་བླའི་གི་གཟུངས་སྔགས་བསགས་དེ་འདྲ་ལབ་པ་ཡིན་ན་དེ་ཡོང་ཡ་མེད་པའི་སྐད་ཆ་ཆགས་བསྡད་ཡོད་རེད་བ། རེད་བ། ཡོང་ཡ་ཡོད་པ་ཚོ་ཡིན་ན་དཔེ་མ་སྲིད་པའི་ཡག་པོ་ཡོད་རེད། དཔེར་ན་དོ་དགོང་མར་མ་ཉལ་སྔོན་ནས་སྨན་བླའི་གི་སྔགས་བསགས་ཡ་རེད། ད་ག་ནང་བཞིན་རིན་ཆེན་རིན་པོ་ཆེ་མར་སྦང་ཡ་རེད། ཁེབས་གཅོད་བརྒྱབ་ནས་བཞག་ཡ་རེད། དོ་དགོང་དགོང་དག་གཡེར་མ། གཡེར་མ་ཟེར་གི་རེད་བ། ཁ་ལག་བླུག་ཡ། གཡེར་མ་རྐང་ཁ་ཤས་ཅིག་དྲུག་བདུན་བརྒྱད་ཅིག་ཆུ་ལ་མར་སྦངས། ཆུ་ཚ་པོ་ཅིག་ནང་སྦངས། དོ་དགོང་དགོང་དག་གཡེར་ཆུ་གཡེར་མའི་ཆུ་དེ་བཏུང་། སང་ཉིན་ཞོགས་པ་སྔ་པོ་ཡར་ལངས་ཡོང་དུས་ཙམ་པ་དེ་ནི་རིན་ཆེན་རིན་པོ་ཆེ་དེ་ཕར་ཁ་གཅོད་བྱས། དཀར་ཡོལ་དཀར་བསང་། དཀར་ཡོལ་དཀར་བསང་ནང་ལ་དགོས་ཀྱི་རེད། དཀར་བསང་ཟེར་ཡ་དེ་བོད་པའི་གི་རྟགས་རྟེན་འབྲེལ་ཡག་པོ་བརྩི་གི་ཡོད་རེད། དཀར་པོ་དཀར་རྐྱང་དཀར་ཡོལ་རེད་བ། དེ་ནང་བྱས་ཁ་དེ་ཕར་བྱས། འདི་མ་བྱས་སྔོན་ལ་ཡ་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་དང་དེ་གའི་ཆ་ཚང་ཞིག་མར་བཏོན། དེ་ཚང་མ་བཏོན་ཚར་བ་དང་སངས་རྒྱས་སྨན་བླ་ལ་ཡ་གསོལ་བ་སྨོན་ལམ་ཡག་པོ་ཞིག་བཏབ། དེའི་རྗེས་ལ་ཡ་ཨ་ནི་ཨོཾ་བྷཻ་ཥ་ཛྱེ་བྷཻ་ཥ་ཛྱེ་མ་ཧཱ་བྷཻ་ཥ་ཛྱེ་བྷཻ་ཥ་ཛྱེ་རཉྫ་ས་མུ་ག་ཏེ་སྭཱ་ཧཱ་ཟེར་སངས་རྒྱས་སྨན་བླའི་གི་སྔགས་དེ་བགྲངས། དེ་བགྲངས་པའི་རྗེས་ལ་ཡ་སོ་སོའི་སྨན་དེ་ཟ། སྨན་དེ་ཟ་བའི་རྗེས་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ལ་སོགས་པ་སྐྱེ་ཡ་རེད་བ། ད་ག་ནང་བཞིན་ད་འགྲོ་བ་ནད་པ་ཇི་སྙེད་པ་མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་པ་རྟག་ཏུ་འབྱུང་བ་མེད་པར་ཤོག་ཟེར་སྨོན་ལམ་ད་མང་པོ་བྱེད་ཡ་ཡོད་རེད། ད་ཡིན་ན་དེ་འདྲའི་དུས་ཚོད་མེད་པའི་མི་ཅིག་ཡིན་ན་གནང་དགོས་མ་རེད། ཞོགས་པ་དེ་ཡང་སྔ་སག་ཙེ་ཅིག་ཡར་བཞེངས། རིན་ཆེན་རིན་པོ་ཆེ་དེ་གློག་དང་ཉི་མའི་འོད་དང་འོད་ལ་མང་པོ་མ་བསྟེན་ཟེར་གི་རེད། འོད་ལ། དེ་ཡང་ནག་ཁུང་ནག་རྐྱང་བཟོས་བྱས། སྔས་མ་སྔས་མ་དེ་འདྲ་སྨན་རྩིས་ཁང་གི་ཨེམ་ཆི་དེ་འདྲ་ལ་ཡ་ཆོབ་དེ་འདྲ་མང་པོ་བྱུང་ཡོད་རེད། དངོས་གནས་བྱུང་ཡོད་རེད། རྒྱ་གར་མི་གཅིག་ལ་ཡ་པན་ཇ་བི་མི་གཅིག་ལ་ད་རིན་ཆེན་རིལ་བུ་དེ་ད་རིན་ཆེན་རིལ་བུ་དེ་གོས་ལོག་འདྲ་པོ་ཅིག་གཡོགས་བཞག་འདུག་བ། སྔ་མོ་ཡིན་ན་དེ་འདྲ་འདྲ་པོ་ཅིག་ཡོད་རེད་བ། ཅིག་ཡོད་འདུག་བ། ཅིག་ཡོད་བ། འདི་འདུག་བ། ད་འདི་ནང་བླུགས་བཞག་འདུག་བ། འདི་རྙིང་པ་དེ་ཚོ་རེད། ངས་ད་ལྟ་མི་ལ་བེད་སྤྱོད་བྱེད་ཀྱི་མེད། འདི་ངས་ཉར་བསྡད་ཡོད་རེད་བ། ད་རིན་ཆེན་རིལ་བུ་འདི་འདིར་སོང་། ད་འདི་ནང་ལོགས་དེ་རིན་ཆེན་རིལ་བུ་དེ་རས་ཅིག་གཡོགས་བཞག་འདུག་བ། རས་ཅིག་ཐུམ་བཞག་འདུག་བ། ཨ་ནི་བྱེད་དུས་ད་རྒྱ་གར་མི་འདི་ལ་ལབ་རེད། ཨེམ་ཆི་དེ་རེད་བ། ཨ་ནི་འདི་ཌི་བ་ལབ་ཀྱི་རེད་བ། འདི་ཌི་བ་དེ་ཌི་བ་ཁོལ་གི་ཨ་ནི་འདི་ལབ་རེད། འདི་མིང་མ་འདོན་པ་བྱས། ཨ་ནི་ཀ་བ་ར་ཁོལ་གི་ཨན་དེ་རེ་མེ་ཁ་ན་ཧེ་ཟེར། ད་རྒྱ་གར་སྐད་ཀྱི་ནང་རྒྱ་གར་སྐད་ཞེ་དྲག་བདེ་པོ་དང་ཡག་པོ་ཞེ་དྲག་མེད་ད། ཀ་བ་ར་ཁོལ་གི་ཨན་དེ་རེ་མེ་ཁ་ན་ཧེ་ཟེར་ལབ་རེད། པན་ཇ་བི་དེ་ཧན་ཇི་ཧན་ཇི་ཧན་ཇི་ཟེར་འགྲོ་བ་རེད། ཨ་ནི་སང་ཉིན་གནངས་ཉིན་དེ་བ་ཁོ་ཉི་མ་ཁ་ཤས་ཅིག་ཙམ་ཚུར་ཡོང་བྱས། ཨ་ནི་ངས་རིན་ཆེན་རིལ་བུ་ཟས་པ་ཡིན་ཟེར། ཡིན་ན་རིན་ཆེན་རིལ་བུ་ཟས་ཡོང་དུས་ཙམ་པ་ཁོ་ད་བཙོག་པ་བཏང་ཡོང་དུས་རིན་ཆེན་རིལ་བུ་ཁོ་རང་མི་གིས་བཙོག་པ་དཀྱིལ་ལ་དོན་བཞག་ད་ཕན་ཡོད་རེད། ག་རེ་བྱས་ཡོད་རེད། སྐད་ཆ་དྲི་ག་སླེབས་པ་རེད། ཁྱོད་རང་ག་འདྲས་ཟས་ཡིན་པས་ཟེར་ལབ་དུས། ཨ་ནི་ཁོས་ངས་ཀ་བ་ར་ཁོལ་གི་ཟེར་ལབ་རེད་བ། ད་གོས་ལོག་ཕུད་གི་ལབ་རེད་བ། ཡིན་རྒྱུ་བྱས་ན་ཨེམ་ཆི་གིས་འདི་རིན་ཆེན་རིལ་བུ་གི་རས་དེ་མར་ཕུད་ཡོད་ཟེར་གི་ཡོད་རེད། ཁོས་ཁོ་རང་གི་གོས་ལོག་དེ་གའི་ཆ་ཚང་མར་ཕུད། གློག་དེ་གའི་བསད། ནག་ཁུང་ནག་རྐྱང་བཟོས། ཁོ་རང་མི་དམར་རང་དམར་རྐྱང་བྱས། རིན་ཆེན་རིལ་བུ་དེ་འདྲ་པར་ནས་མར་བཏོན། དེ་གོས་ལོག་དེ་ཡོད་ཡོད་པ་རེད་བ། དེ་རས་དེ་ཡོད་ཡོད་པ་མར་མིད་བཞག་འདུག་བ། ཆུ་མཉམ་དུ། ད་རས་དེ་ཡོད་ཡོད་པ་མིད་བཞག་ན་ཕོ་བ་ནང་འཇུ་གི་མ་རེད་བ། རེད་བ། སང་ཉིན་གནངས་ཉིན་བཙོག་པ་དང་བཙོག་པ་མཉམ་དུ་ཐོན་གི་རེད་བ། ཨ་ནི་ཁོས་ཁ་ས་ཇེ་སེ་ཁ་ཡ་ཝེ་སེ་ནི་ཀ་ལ་ཨ་ཡ་ཟེར་ལབ་རེད་ཟེར། རྒྱ་གར་སྐད་རྒྱག་ནས་ག་འདྲས་ཟས་པ་ད་ག་རང་མ་གིར་ཐོན་བསྡད་བཞག་འོ་འདི་འདྲས་བྱས་བྱས་ད་གང་ལྟར་ང་ཚོ་འདི་ཆོབ་རེད་ད། བྱས་ཙང་ད་གང་ལྟར་ཡང་རིན་ཆེན་རིལ་བུ་དེ་ཞོགས་པ་ཡར་ལངས། ད་རྣམ་པ་ཚོ་དེང་སང་ཡིན་པ་ཡིན་ན་རིན་ཆེན་རིལ་བུ་དེ་འདྲས་མ་རེད། དེང་སང་འདི་འདྲས་རེད་དེ་སི་ཨ། དེང་སང་སྨན་རྩིས་ཁང་ལ་བཟོ་ཡག་ཞུ་གོ་ད། ད་བོད་ད་ག་ས་ག་ནས་བཟོ་གི་ཡོད་རིན་ཆེན་རིལ་བུ། ད་ང་ཚོའི་སྨན་རྩིས་ཁང་དེ་རྒྱ་གར་སྨན་རྩིས་ཁང་དེ་ཡང་ང་ཚོའི་ཚད་འཛིན་ས་རུ་ཅིག་བརྩི་གི་ཡོད་རེད་བ། ཚད་འཛིན་ས་བརྩི་ཡས་ཆོག་གི་ཡོད་རེད། དྲང་པོ་ཞུས་ན་ཁོ་ག་རེ་ཟེར་དགོས་རེད། དེ་དེང་སང་དེ་འདྲས་རེད་བ་དེ། ད་ཀ་བ་ར་ཁོལ་གི་ཨན་དེ་རེ་མེ་ཁ་ཟེར་གོ་ལག་མི་འདུག་བ་དེ། དེ་ཀེབ་སུལ་རེད་བ་དེ། ད་འདི་ཕར་ཕུ་ཤི་ཨའུཊ་དེ་འདི་ཕར་ཕུད་བྱས་དང་། ད་འདི་ངས་འདི་ག་རེ་བྱས་ནས་བཞག་རེད་ཟེར། འདི་རྡོལ་འདུག་བ། སིལ་འདི་རྡོལ་འདུག་བ། སིལ་འདི་རྡོལ་ན་ཨ་ནི་རིན་ཆེན་རིལ་བུ་རྙིང་པ་ཆགས་འགྲོ་གི་རེད། བྱས་ཙང་ངས་འདི་ནང་འདི་བཞག་བཞག་པ་རེད། ད་འདི་ཕར་ཕུད་བྱས་བཏང་ཡ་རེད་འདུག་ཕར་ཕུད་བྱས་བཏང་། འདི་ཕར་ཕུད་བྱས་བཏང་། ད་ཞོགས་པ་གློག་དང་དེ་ཚོ་ཡིན་པས་ན་ནག་ཁུང་ནག་རྐྱང་མིག་གིས་མ་མཐོང་རྒྱུ་ནག་ཁུང་ནང་ལ་འདི་འདྲ་ཆོག་གི་མ་རེད། གློག་གི་ཉི་མའི་འོད་ཀྱི་ཐད་ཀར་མ་ཕོག་པ་ཟེར་གྱི་ཡོད་རེད། ད་འདི་མང་པོ་ཅིག་དྲི་བ་ཡོད་རེད། ཉི་མའི་འོད་ཀྱི་ཐད་ཀར་ཕོག་ན་ག་རེ་ཡོད་རེད། འདི་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། དེ་རྒྱུ་མཚན་མང་པོ་ཅིག་ད་འདི་ཡང་སྒྲུང་འདི་ཞུས་པ་ཡིན་ན་སྒྲུང་རིང་པོ་ཞེ་པོ་རེད། ངས་འདི་ཞུ་མི་དགོས་བྱས། ད་ཨ་ལས་མ་ཕོག་ཟེར་ན་མ་ཕོག་ཡ་རྒྱུ་མཚན་ཅིག་ཡོད་རེད། དགོངས་ནས་མ་ཕོག་པ་རང་བྱས། འདི་ཡང་ཐད་ཀར་མ་ཕོག་པ་བྱས། ད་ཌིམ་ལའིཊ་བཟོ་ཡ་འདྲ་བོ་དེ་འདྲ་ཏོག་ཙམ་ཁུག་ཁུག་ལ་ཕྱིན་བྱས་ཁ་ཕྱེ་ཡ་དེ་བྱས་ན་འགྲིག་གི་ཡོད་རེད། ནག་ཁུང་ནག་རྐྱང་བཟོས་བྱས་མིག་གིས་མཐོང་ལ་མ་མཐོང་ལ་དེ་འདྲ་བྱེད་དགོས་མ་རེད། ཐད་ཀར་མ་ཕོག་པ་ཟེར་དུས་ཐད་ཀར་ལབ་ན་ཌའི་རེཀ་ཊི་ལབ་ཀྱི་ཡོད་རེད་བ། འོ་འདི་མ་ཕོག་པ་བྱས། དེ་ནས་མར་བཏོན། ཞོགས་པ་འདི་མཆོད། འདི་མཆོད་ཚར་སོང་། སོ་ཡག་པོ་ཡོད་ན་སོ་ཡག་པོ་སྐྱོན། སོ་ཡག་པོ་མེད་ན་དོ་དགོང་དགོང་དག་ནས་ཕོར་པ་གཅིག་ནང་ལ་སྦངས་ནས་བཞག་ཨ་ནི་སང་ཉིན་དེ་ཐུར་མ་གི་འདུག་སེ་མར་ནུར་ནུར་བ་ཟེར་གི་རེད་བ། ཉོ་ཉོ་བཏང་ན་དེ་ག་འདི་ཆུ་ཚ་པོ་བླུགས། ཨ་ནི་འདི་མཆོད། མཆོད་ཚར་སོང་ན་སངས་རྒྱས་སྨན་བླའི་གི་གཟུངས་སྔགས་ཅིག་གསུང་ཐུབ་ན་ཡག་པོ་ཡོད་རེད། ང་ཚོ་ཚང་མ་ནང་པ་སངས་རྒྱས་རེད། ཆོས་ལ་དད་པ་བྱེད་ཀྱི་ཡོད་རེད། ཨ་ནི་སངས་རྒྱས་སྨན་བླའི་གི་གཟུངས་སྔགས་ཅིག་གསུང་། སྐྱབས་འགྲོ་དང་སེམས་བསྐྱེད་བྱེད་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་དེ་ལྟར་ཤེས་ཀྱི་རེད་བ། ང་ཚོ་ཚང་མ་རེད་བ། བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སྐྱབས་འགྲོ་དང་སེམས་བསྐྱེད་གཉིས་སྦྱོར་ཡོད་ཡོད་པ་རེད་བ། དེའི་སྒང་ལ་སོ་སོ་གི་སྨན་དེ་ཟ། སྨན་དེ་ཟ་ཚར་བའི་རྗེས་ལ་ཨ་ནི་འགྲོ་བ་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཟེར་སྨོན་ལམ་བརྒྱབ་པ་ཡིན་ན། ང་རང་སྨན་ཟ་ནས་དྲག་པ་ཙམ་མ་ཟད། མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་ལ་ཡང་ནད་དང་ན་ཚ་མི་ཡོང་བ་ཤོག་སེམས་ཀྱི་ནད་ཉོན་མོངས་དུག་གསུམ་དང་། ལུས་ཀྱི་ནད་ཨ་ནི་རླུང་མཁྲིས་པ་བད་ཀན་ལ་སོགས་པ་འདུ་བ་མི་སྙོམས་པ་ཐམས་ཅད་ཕར་དྲག་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་དུས། ཁྱེད་རང་གི་ཀུན་སློང་འདི་གཙང་མ་གཙང་རྐྱང་ཅིག་ཡིན་དུས་ཙམ་པ་སྨན་འདི་གི་ཕན་ཡག་ནུས་པ་ཡིན་ན་100%ཆེ་ཡོད་པ་དེ་ད་ང་ཚོ་ཆོས་ཕྱོགས་ཐོག་ནས་གསུང་གི་ཡོད་རེད་ལ། ང་རང་ཚོ་ད་བླ་མ་སྐྱེས་ཆེན་དམ་པ་མང་ཆེ་ཅིག་གིས་ཆོས་ག་འདྲ་བྱས་པ་ནས་ཀུན་སློང་འདི་ཡག་པོ་དགོས་རེད་གསུང་དུས། ཁྱེད་རང་ཀུན་སློང་དེ་ཁྱེད་རང་ཙམ་ཕན་པ་མ་ཡིན་པ་མི་གཞན་པ་ལ་ཡང་ཕན་པ། མི་ཙམ་མ་ཡིན་པ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ནད་ན་ཚ་མི་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་དུས་འདི་རླབས་ཆེན་པོ་ཆགས་འགྲོ་གི་ཡོད་རེད་བ། རང་བཞིན་གྱིས་ཚོགས་བསོད་ནམས་བསགས་ཡག་གོ་སྐབས་ཅིག་ཆགས་པ་རེད། འདི་དྲང་པོ་ཞུས་ན། རིན་ཆེན་རིལ་བུ་ཟས་པ་དང་མཉམ་དུ་སོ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 ་ཚོགས་བསོད་ནམས་བསགས་ཡག་གི་གོ་སྐབས་ཅིག་ཆགས་པ་རེད་བ། དེ་མཆོད། དེ་མཆོད་ཚར་སོང་ན་ཨ་ནི་མང་པོ་ཅིག་གིས་མར་ཉལ་བཞག་ན་འགྲིག་རེད་ཟེར་གོ། ད་ནད་པ་ཁ་ཤས་ཅིག་གིས་དྲི་བ་དྲིས་རེད། རིན་ཆེན་རིལ་བུ་ཟས་ཚར་ན་ཨེམ་ཆི་ལགས་རང་ཡིན་གཅིག་མིན་གཅིག་མར་ཉལ་དགོས་རེད་པས་ཟེར་ན། ཡིན་གཅིག་མིན་གཅིག་ཉལ་དགོས་མ་རེད། གནད་འགག་དེ་ག་རེ་རེད། ག་དུས་ཡིན་ནའི་གནད་འགག་དེ་ཤེས་པ་གནང་དགོས། ད་མར་ཉལ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། དབྱིན་ཇི་དང་ང་རང་ཚོ་ཤར་ཕྱོགས་པའི་མི་དང་ནུབ་ཕྱོགས་ཀྱི་མི་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ནུབ་ཕྱོགས་པའི་མི་གིས་ངས་དེ་བ་ནད་པ་སླེབས་ཡིན་ན་ག་རེ་བྱས་ལབ་ཟེར་ན། ཝའི་ལབ་ཀྱི་རེད། ཁོ་ཚོས་ཝའི་ག་རེ་བྱས་ནས་དྲི་བ་དེ་དྲི་གི་རེད། ག་རེ་བྱས་ནས་དྲི་བ་དེ་དྲིས་ཡོང་དུས་ཙམ་པ་ཨ་ནི་ཁོའི་རྒྱུ་མཚན་དེ་ཤེས་ཡོང་གི་རེད། དེའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ། ང་ཚོ་ཤར་ཕྱོགས་པའི་མི་ཕལ་ཆེར་ལ་ལྷག་པར་དུ་ང་ཚོ་བོད་པ་མང་ཆེ་ལ་ ཝའི་ཟེར་ཡ་དྲི་བ་བརྗོད་པ་ག་རེ་བྱས་ནས་ཟེར་ཡ་དེ་ཧ་ལམ་དྲི་གི་མ་རེད། རྒན་ལགས་ཀྱིས་གསུང་གི་འདུག་ཨ་མས་གསུང་གི་འདུག་པ་ཕས་གསུང་གི་འདུག་ངའི་གྲོགས་པོས་ཟེར་གི་འདུག་ཨ་ནི་རིན་པོ་ཆེ་གིས་གསུང་གི་འདུག་ཟེར་ནས་ཨ་ནི་བྱས་བཞག་གི་རེད་པ། ཕྱོགས་གཅིག་ནས་བཤད་ན་ནི་ཡག་པོ་རེད་བསམ་གི་འདུག་ངས། གང་ཡིན་ཟེར་ན་སོ་སོ་ལ་གསུང་མཁན་དེ་ལ་དད་པ་དང་ཡིད་ཆེས། ད་ཁོ་རང་གིས་གསུངས་ན་100%་རེད། ད་ག་རང་བྱེད་ཤོག་ཟེར་ལབ་ནས་ཁོ་ཐེ་ཚོམ་དང་སོམ་ཉི་མེད་པའི་ཐོག་ནས་བྱེད་ཀྱི་ཡོད་རེད་པ། ཕྱོགས་གཅིག་ནས་ཡང་ང་ཚོ་གི་རྣམ་དཔྱོད་ཀྱི་རྩལ་དེ་ཡང་མཐོ་རུ་འགྲོ་ཡ་དང་། དེའི་རྒྱབ་ལྗོངས་ཀྱི་གནས་ཚུལ་མ་ཤེས་ཡ་ལ་ཡང་ང་ཚོ་གྱོང་ཅིག་རག་གི་ཡོད་རེད། ད་གལ་སྲིད་ཨེམ་ཆི་ཅིག་གིས་ཁྱེད་རང་ཞོགས་པ་སྔ་པོ་ནས་འདི་མཆོད་མཆོད་ཚར་སོང་ན་མར་ཉལ་ཤོག་ཨ་གསུངས་སོང་ན། ག་རེ་བྱས་ནས་ག་ཉལ་དགོས་རེད། ཨེམ་ཆི་ལ་སྨན་ཟ་ཚར་རང་འཇགས་མ་ག་རེ་བྱས་ནས་ཉལ་དགོས་རེད་ཟེར་སྐད་ཆ་དྲིས་ན། ཨ་ནི་སྨན་པ་རྒྱུ་མཚན་ཤེས་མཁན་ཅིག་མེད་ན་ཁོས་རྒྱུ་མཚན་ཤེས་ཀྱི་རེད། ད་ང་འདྲ་པོ་ཅིག་ལ་སྐད་ཆ་དྲིས་པ་ཡིན་ན་ང་རྒྱུ་མཚན་ཤེས་མཁན་ཡིན་ཞུ་གི་མེད་ད། ག་རེ་བྱེད་དགོས་རེད་ཟེར་ན། རིན་ཆེན་རིལ་བུ་ཟེར་ཡ་དེ་ཁོ་མང་ཆེ་ཆེ་མི་ནེ་རལ་སི་ཡོད་བསྡད་པ་རེད་པ། དེ་ན་རེད་པ། མི་ནེ་རལ་སི་ཡོད་པའི་གི་དངོས་པོ་ཅིག་ཡིན་དུས་དེ་ཟས་ཚར་བའི་རྗེས་ལ་ཡ་གཟུགས་པོ་དེ་དྲོ་པོ་བྱས་ནས། ཆུ་ཁོལ་མ་བཏུང་། གཟུགས་པོ་དེ་དྲོ་པོ་བྱས་ནས་ཉལ་སོང་ན་ཕོ་བའི་མེ་དྲོད་དེ་ཡར་འཕར་ཡོང་གི་རེད། ཕོ་བའི་མེ་དྲོད་དེ་ཡར་རྒྱས་ཡོང་གི་རེད། ཕོ་དྲོད་དེ་ཤུགས་ཆེན་པོ་ཆགས་ཡོང་གི་རེད། གཟུགས་པོ་ཚ་པོ་ཉལ་ན། དཔེར་ན་ང་ཚོ་ཁ་ལག་དེ་འདྲའི་འདྲ་མ་འདྲ་ཟ། ཁ་ལག་མ་འཇུ་བ་བྱས། ཡར་འགྱངས་ཡོང་། སྦོས་ཡོང་། མ་བདེ་བ་བྱས་བྱེད་ཀྱི་འདུག་ན་གོས་ལོག་ཚུར་མཐུག་པོ་ཅིག་གོན། ཆུ་ཚ་པོ་བཏུང་། དྲོ་པོ་བྱས་བསྡད་ན་ཁ་ལག་དེ་ཡག་པོ་འཇུ་གི་འདུག་བ། རེད་བ། དེ་ང་ཚོ་གི་ཀོ་མོན་སེན་སི་ལ་རེད་བ། ནམ་རྒྱུན་ཡིན་ན། འདུག་སེ་བསམ་བློ་བཏང་ན་ཧ་གོ་ཐུབ་ཡ། དེ་ནང་བཞིན་བྱས་ཁྱེད་རང་རིན་ཆེན་རིལ་བུ་དེ་མཆོད། ཆུ་ཚ་མོ་ཅིག་བཏུང་། ཆུ་ཁོལ་མ་ཅིག་བཏུང་། སྨན་བླའི་གི་གཟུངས་སྔགས་ཏོག་ཙམ་བགྲངས། འགྲོ་བ་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཟེར་ཡག་གི་དེ་དང་། ཡང་ན་ཡག་པོ་བྱུང་ན་བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཡང་སྨན་གཞུང་གི་ནང་ལ་ཚིགས་བཅད་ཅིག་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། དེ་ཟེར། དེ་ས། ད་དེ་ངས་དེ་འདྲ་ངས་ཏག་ཏག་ཞིག་དྲན་མ་སོང་། ནམ་རྒྱུན་ངས་དེ་སྨན་བཅོས་བྱེད་དུས་ལབ་བསྡད་ཡོད་རེད། སྐབས་རེ་སྐབས་རེ་ཡང་ཧོབ་དེ་དྲན་གི་མི་འདུག་དེ་འདྲ་ངས་དྲན་ཡོང་གི་རེད། སྐད་ཆ་ཞིག་དྲན་ན་ངས་ཞུ་གི་ཡིན་ད། དེ་བྱས། ཨ་ནི་སོ་སོ་གི་གོས་ལོག་མཐུག་པོ་ཅིག་གོན་བྱས་མར་ཉལ་བསྡད་པ་ཡིན་ན། ཨ་ནི་གཟུགས་པོ་གི་ཊེམ་པ་རེ་ཅར་ལབ་ཀྱི་རེད་པ། དྲོད་དེ་མཐོ་རུ་འགྲོ་གི་རེད་པ། གོས་ལོག་མཐུག་པོ་གོན་ཉལ་བསྡད་ན། ཨ་ནི་གཟུགས་པོ་གི་ཊེམ་པ་རེ་ཅར་མཐོ་རུ་འགྲོ་བ་དང་མཉམ་དུ་ཕོ་བའི་གི་དྲོད་དེ་ནི་ཡང་ཤུགས་ཆེ་རུ་འགྲོ་གི་རེད། ཕོ་བའི་དྲོད་དེ་ཤུགས་ཆེ་རུ་འགྲོ་སོང་ན་ཕོ་བའི་ནང་ལ་ཡོད་པའི་རིན་ཆེན་རིལ་བུ་དེ་འཇུ་ཡ་དེ་ནུས་པ་མྱུར་རུ་འགྲོ་གི་རེད། ཡག་རུ་འགྲོ་གི་རེད། གཟུགས་པོ་ལ་ཡང་རིན་ཆེན་རིལ་བུའི་ནུས་པ་དེ་ཆ་ཚང་གཟུགས་པོ་གི་ཁྲག་ནང་ལ་ཕྱིན་རྗེས་གཟུགས་པོ་གི་སིས་ཊེམ་ལབ་ཀྱི་རེད་པ། ཁྱེད་རང་གཟུགས་པོ་སྤྱི་ཡོངས་ཀྱི་ནང་ལ་རིན་ཆེན་རིལ་བུའི་ནུས་པ་དེ་ཁྱབ་ཚད་དེ་ཡག་ག་ཡོད་རེད། ད་ཁྱེད་རང་རིན་ཆེན་རིལ་བུ་དེ་མཆོད། རིན་ཆེན་རིལ་བུ་མཆོད་ཚར་སོང་ན་འཁྱག་གྲང་དེ་བྱས་སོང་ན་ད་དུང་གྲོད་ཁོག་བཤལ་སོང་ན་རིན་ཆེན་རིལ་བུའི་ནུས་པ་གང་ཚང་ཕྱི་ལ་མར་བཤལ་འགྲོ་གི་ཡོད་རེད་པ། རེད་པ། བྱས་ཙང་རིན་ཆེན་རིལ་བུ་ཟས་ཚར་བའི་རྗེས་ལ་གོས་ལོག་དྲོ་པོ་གོན་མར་ཉལ་བསྡད་ནས་འགྲིག་གི་རེད་ཟེར་ཡ་རྒྱུ་མཚན་དེ་རེད། ད་ཉལ་དགོས་ཡ་མི་འདུག་ག་ད་ང་ཚོས་ཧ་གོ་སོང་ང་། རྒྱུ་མཚན་དེ་བཤད་ན་ཉལ་དགོས་མ་རེད། ཡིན་གཅིག་མིན་གཅིག་ཁྱེད་རང་ཡར་ལངས། རིན་ཆེན་རིལ་བུ་དེ་མཆོད། མཆོད་ཚར་སོང་གོས་ལོག་མཐུག་ཙམ་ཚུར་གོན། དམིགས་བསལ་ཕོ་བ་དང་དེ་ཚོ་མར་དྲོ་པོ་བྱས་ཏེ་ཆུ་ཚ་པོ་བཏུང་སོང་ན་གཟུགས་པོ་དྲོ་པོ་བྱས། ཆུ་ཚ་པོ་བཏུང་། ཕོ་བ་དེ་ནང་ལ་ཕོ་དྲོད་དེ་ནུས་པ་ཆེན་པོ་བྱས་བསྡད་ན་ཉལ་དགོས་ཡ་ཡོད་མ་རེད། མར་ཡང་བསྐྱར་ཉལ་དགོས་ཡ་མེད། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ཕོ་བའི་དྲོད་དེ་ཡག་པོ་ཉར་བ་ཡིན་ན་རིན་ཆེན་རིལ་བུ་ཟས་པ་དེ་ཡག་པོ་འཇུ་གི་རེད། འཇུ་སོང་ན་གཟུགས་པོ་ལ་ནུས་པ་དེ་ཡག་པོ་བསྡད་ཀྱི་རེད། རིན་ཆེན་རིལ་བུ་གི་ནུས་པ་དེ་གཟུགས་པོ་ལ་ཁྱབ་འགྲོ་གི་རེད། བཙོག་པ་དང་གཅིན་པའི་ནང་ལ་མར་འགྲོ་གི་མ་རེད་ཟེར་ཡ་ད་འདི་རེད་གནད་འགག་དེ། མཁྱེན་སོང་ང་། བྱས་ཙང་རིན་ཆེན་རིལ་བུ་མཆོད་པའི་སྐབས་དུས་ལ་ཡང་ང་ཚོ་ད་ཆང་མ་འཐུང་། ཤ་མ་ཟ། སྔོ་ངད་མ་ཟ། སྒོག་བཙོང་མ་ཟ་ཟེར་ཡ་མང་པོ་གསུང་གི་འདུག་ང་། ཕྱོགས་གཅིག་ནས་ཆོས་ཕྱོགས་རེད། ད་རིན་ཆེན་རིལ་བུ་ཟ་བའི་སྐབས་དུས་ལ་ང་ཚོ་ཆོས་ཕྱོགས་ཀྱི་བྱ་བ་དེ་བྱེད་ཐུབ་པ་ཡིན་ན། ང་ཚོའི་གཟུགས་པོའི་སྒང་གི་ནད་ན་ཚ་ཟེར་ཡ་དེ། ང་རང་ཚོ་ཤེས་པ་ཁུངས་འགྲོ་ཅིག་གཏུགས་འགྲོ་བ་ཡིན་ན། ཨ་ནི་མ་རིག་པའི་དབང་གིས་འདོད་ཆགས་དང་ཞེ་སྡང་གཏི་མུག་ཡོང་གི་རེད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་རླུང་མཁྲིས་པ་བད་ཀན་སྐྱེ་ཡོང་གི་རེད། རླུང་དང་མཁྲིས་པ་བད་ཀན་སྐྱེ་ཡོད་པའི་རྗེས་ལ་ཡང་འདི་འདུ་བ་འཁྲུགས་པའི་རྐྱེན་བྱས་ནས་ནད་ན་ཚ་ཟེར་ཡ་དེ་གའི་ཚང་མ་སོ་སོའི་སྐྱེ་བ་སྔོན་མའམ་ཡང་ན་སྔོན་མའི་སྔོན་མ་སྔོན་མའི་སྔོན་མ་ལ་ཡང་ཨ་ནི་ལས་མི་དགེ་བ་བྱས་པའི་གི་འབྲས་བུ་དུས་ད་ལྟ་ཨ་ནི་ལུས་ཐོག་ལ་སྨིན་པ་རེད་ཟེར་ལ་ཡང་ནད་ཟེར་གི་ཡོད་རེད། དེ་བཤད་ཀྱི་ཡོད་རེད་པ། བྱས་ཙང་འདི་ཡིན་གྱི་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ཡང་ག་རེ་ཞུས་པ་ཡིན་ན། དཔེར་ན་ཤ་མང་པོ་ཟས་པ་ཡིན་ན་ང་ཚོ་ཕོ་བའི་གི་དྲོད་དེ་རང་བཞིན་གྱིས་མར་གནས་སྐབས་རིང་ག་ཕོ་བའི་འཇུ་ཡག་དེ་ནུས་པ་ཆེན་པོ་སྟོན་ཐུབ་ཀྱི་མ་རེད། ཤ་ཟེར་ཡག་དེ་འཇུ་ཡག་ལ་དཔེ་མ་སྲིད་པའི་ལྕི་པོ་ཡོད་རེད། ཧེ་བི་ཌའི་ཇེ་ཤན་ཟེར་གྱི་འདུག་བ། ཁྱེད་རང་དོ་དགོང་དགོང་དག་ཤ་མང་པོ་རྒྱགས་ཚད་ཅིག་ཟ་ནས་མཆོད། ད་རིང་མར་ཉལ་སོང་སང་ཉིན་ཞོགས་པ་ཡར་ལངས་དུས་དགག་སྒྲིག་རྒྱག་དུས་ཤ་གི་དྲི་མ་ཁ་ཡོང་གི་འདུག་བ། འཇུ་ཐུབ་ཡག་དཔེ་ཁག་པོ་ཡོད་རེད། ཕོ་བའི་ཤ་ཟེར་ཡག་དེ་ཧེ་བི་ཌའི་ཇེ་ཤན་ཧེ་བི་ཟེར་གྱི་རེད་བ། འཇུ་ཡག་ལ་དཔེ་དཀའ་ལས་ཁག་པོ་ཡོད་བསྡད་པ། ད་ག་ནང་བཞིན་ཤ་གཅིག་པོ་གསུངས་ཡོད་མ་རེད། སྔོ་ངད་དང་རྗེན་ཟས་ཀྱི་རིགས་མ་ཟ། ད་རྗེན་པའི་གི་རིགས་དང་སྔོ་ངད་ཀྱི་རིགས་དེ་ཚོ་ཚང་མ་སྡིག་པ་ཡོད་རེད་པས་ཟེར་ན་དེ་ཤ་ནང་བཞིན་སྡིག་པ་ཡོད་མ་རེད་པ། རེད་པ། སྡིག་པ་གཅིག་པོ་མིན་པ་ད་ག་རང་ནས་ཧ་གོ་འདུག་སྔོ་ངད་རྗེན་ཟས་ཀྱི་རིགས་དེ་ཚོ་མ་ཟ། མ་ཚོས་པ་དང་ཚིག་བསྡད་པ་དང་དེ་ཚོ་གི་མ་ཟ། དེ་ནས་ག་རེ་ཧ་གོ་དགོས་ཟེར་ན་སྔོ་ངད་དང་རྗེན་པའི་གི་རིགས་དང་གྲང་མོ་དེ་འདྲས་དང་མ་ཚོས་པ་དང་དེ་འདྲས་ཟས་པ་ཡིན་ན་ཕོ་བའི་དྲོད་དེ་རང་བཞིན་གྱིས་མར་སི་ལོ་ཌའི་ཇེ་ཤན་ལབ་ཀྱི་འདུག་བ། ཉུང་རུ་བཏང་གི་ཡོད་རེད། འཇུ་ཡག་དེ་དལ་རུ་བཏང་གི་ཡོད་རེད། འཇུ་ཡག་དལ་རུ་བཏང་སོང་ན་རིན་ཆེན་རིལ་བུ་གི་ནུས་པ་དེ་གའི་གཟུགས་པོ་ལ་ཡང་སྟོབས་རྒྱས་ཡག་དང་གཟུགས་པོའི་ནང་ལ་འགྲོ་ཡག་དེ་འགོར་རུ་འགྲོ་གི་རེད། ཇི་ཙམ་གྱིས་འགོར་རུ་ཕྱིན་པ་དེ་ཙམ་གྱིས་བཙོག་པ་དང་གཅིན་པའི་གི་ནང་ལ་མར་ཐོན་ཡག་གི་ཉེན་ཁ་དེ་ཆེ་རུ་འགྲོ་གི་ཡོད་དུས། ཕོ་དྲོད་དེ་ཡག་པོ་ཉར་དགོས་ཡག་དང་ཕོ་བའི་འཇུ་བྱེད་ཀྱི་ནུས་པ་དེ་ཡག་པོ་ཉར་བ་ཡིན་ན་རིན་ཆེན་རིལ་བུ་དེ་ཚོ་ཆ་ཚང་ཅིག་གཟུགས་པོ་ལ་ཕན་ཡག་ལ་ཡང་ཨ་ནི་ཕན་ཐོགས་ཆེ་ཡོད་རེད་ཟེར་དུས། འོ་འདི་རེད་གནད་འགག་ཅིག་ཕྱོགས་གཅིག་ནས་སྡིག་པ་མི་དགེ་བ་ད་ཤ་ཟས་པ་ནི་ཡོང་གི་རེད་པ། འདི་རེད། ད་ཆང་ཨ་རག་དེ་འཐུང་མི་ཉན་པ་རེད། ཆང་ཨ་རག་ཟེར་ཡ་དེ་ག་དུས་ཡིན་ནའི་སྨན་མཉམ་དུ་རྩ་བ་ཉིད་ནས་འཕྲོད་ཀྱི་མ་རེད། གང་ཡིན་ཟེར་ན་ཆང་ཨ་རག་ཟེར་ཡ་དེ་ནུས་པ་རྣོ་ཞིང་ཚ་བ་རེད། ནུས་པ་མྱུར་པོ་རེད། སྨན་གྱི་ནུས་པ་མ་འགྲོ་གོང་ནས་ཁོའི་ཆང་ཨ་རག་གི་ནུས་པ་དེ་ཁྲག་ནང་ལ་འགྲོ་ཡོང་དུས་ཙམ་པ་དེ་ནི་སྨན་གྱི་ནུས་པ་དང་གདོང་ཐུག་རྒྱག་ཡ། ཨ་ནི་ཨེ་ལར་ཇིག་བྱེད་ཡ། ཨ་ནི་ག་ལབ་དགོས་རེད་ཅིག་ག་རེ་ཟེར་བ་ང་ཚོ་དེ་ལ་རེད་པ་ག་རེ་ཟེར་དགོས་རེད། སྨན་མི་འཕྲོད་པ་བྱེད་ཡ་ཆགས་ཡ་དེ་འདྲ་མ་འཕྲོད་པ་བྱས་ནས་དེ་འདྲའི་གི་ཉེན་ཁ་ཆེན་པོ་ཡོད་པ་དང་། ཨ་ནི་ཆང་ཨ་རག་གི་ནུས་པ་དེ་སྨན་གྱི་ནུས་པ་བསད་ཡག་གི་ཉེན་ཁ་ཡོད་དུས་རྩ་སྟོང་ནས་མེད་པ་བཟོ་ཡག་གི་ཉེན་ཁ་ཡོད་དུས་ཆང་དང་ཨ་རག་མ་འཐུང་ཟེར་ཡ་འོ་རྒྱུ་མཚན་དེ་ཚོ་རེད། ད་བྱས་ཙང་ང་ཚོས་ག་དུས་ཡིན་པ་ཡིན་ནའི་གནའ་སྔ་མོ་ཡིན་པ་ཡིན་ན་ང་ཚོ་བོད་པའི་གི་གཤིས་ཀ་ལ་ཡ་རྒན་ལགས་ཀྱིས་མ་བྱེད་ཟེར་གི་འདུག་ཟེར་ད་ག་རང་འགྲོ་བཞག་གི་རེད་བ། ཡིན་ཤག་ཤག་བྱས་ནས་རིན་པོ་ཆེ་གིས་མ་བྱེད་ཟེར་གི་འདུག་ཡིན་ཤག་ཤག་བྱས་ནས། ད་དེང་སང་དུས་རབས་21་པའི་ནང་པ་ཅིག་བྱེད་དགོས་རེད་གསུང་ཡ་དེ་རྒྱུ་མཚན་ཤེས་པ་བྱེད། གནས་ལུགས་ཤེས་པ་བྱེད། གནད་འགག་ཤེས་པ་བྱེད། དོན་དག་ཤེས་པ་བྱེད། ཨ་ནི་ཆོས་བྱེད་ད་ཕན་ཐོགས་ཀྱི་རེད་གསུང་ཡ་འོ་དེ་རེད། སྨན་ཡིན་ནའི་ད་ག་རང་རེད། ཨེམ་ཆི་བསྟེན་པའི་ཁ་ཐུག་ལ་དྲི་བ་དྲི་དགོས་རེད་ཨེམ་ཆི་ལ། རིགས་གཅིག་ད་གི་དྲི་བ་མང་པོ་དྲིས་མ་ཡ་སྨན་དེ་ཟ་ད་དྲག་འགྲོ་གི་རེད་ཟེར་མཁན་དེ་འདྲ་ཡོད་རེད། དེ་སོ་སོ་སོ་ཨེམ་ཆི་གི་ད་འགྲོ་སྟངས་རེད། ང་འདྲ་པོ་བྱས་ན་དྲི་བ་དྲིས་ན་དགའ་པོ་འདུག་དྲི་བ་དྲིས་ན་ངས་ཁོ་རང་ཚོ་ལ་ཕར་གནས་ལུགས་བཤད་རྒྱུ་མཚན་བཤད་བྱེད་དུས་མ་འོངས་པ་ལ་ཁོ་ཚོའི་ཀླད་པའི་ནང་བརྟན་པོ་བསྡད་བསྡད་ཀྱི་རེད་བ། འདི་རྒྱུ་མཚན་དེ་ཡིན་རྒྱུ་མཚན་དེ་སོ་སོས་ཁ་བསྒྱུར་བྱེད་ཐུབ་ཀྱི་རེད་གནད་འགག་ཧ་གོ་ན། འོ་དེ་བྱས་བྱས་ད་ག་འདང་སྨན་མཆོད་པའི་ཁ་ཐུག་ལ་ཞོགས་པ་སྔ་པོ་ཡར་བཞེངས། སྔ་སང་ཙེ་བཞེངས་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ཞལ་ལག་མ་མཆོད་སྔོན་ལ་ཕོ་བ་དེ་སྟོང་པ་རེད། ཕོ་བ་སྟོང་པ་དེའི་ནང་ལ་རིན་ཆེན་རིལ་བུ་མར་མཆོད་བཞག་དུས་ཨ་ནི་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ཨ་ནི་ཕོ་བ་དེའི་ནང་ལ་རིན་ཆེན་རིལ་བུ་དེ་ཁོ་རང་གཅིག་པོ་ཡིན་དུས་དེ་ནང་ཁ་ལག་དང་ཟས་དང་ཤ་དང་མར་དང་ད་འདྲ་མ་འདྲ་ཡོད་མ་རེད་བ། སྟོང་པ་ཡིན་དུས་ཨ་ནི་ཕོ་བ་དེ་གི་རིན་ཆེན་རིལ་བུ་དེ་འཇུ་ཡ་ལ་དཔེ་མ་སྲིད་པའི་ཡག་པོ་ཡོད་རེད་ལྟོ་སྟོང་ལ། དེའི་སྒང་ལ་ཆུ་ཚ་པོ་མཆོད་ཨ་ནི་དྲོ་པོ་བྱས་བཞུགས་དང་རིན་ཆེན་རིལ་བུ་ཁོ་རང་དཔེ་མ་སྲིད་པའི་ཕོ་བ་ནང་ཡག་པོ་འཇུས་ནས་འཇུས་སུ་འདུག་ན་གཟུགས་པོ་ལ་འགྲོ་གི་རེད། གཟུགས་པོ་ལ་འགྲོ་སོང་ན་ད་ཕན་གི་རེད་བ། འོ་འདི་གནད་འགག་དེ་རེད། བྱས་ཙང་ཞོགས་པའི་མཆོད་དེའི་རྗེས་ལ་མ་མཆོད་སྔོན་ལ་སྐྱབས་འགྲོ་སེམས་བསྐྱེད་ཅིག་བཏོན། དེ་ནས་སྨན་བླའི་གཟུངས་སྔགས་ཅིག་བསགས། དེ་ནས་རིན་ཆེན་རིལ་བུ་མཆོད། དེ་ནས་དེའི་རྗེས་ལ་འགྲོ་བ་ནད་པ་ཇི་སྙེད་པ་མྱུར་དུ་ནད་དེ་དག་གི་འགྲོ་བའི་ནད་མེད་རྟག་ཏུ་འབྱུང་བ་མེད་པར་ཤོག་ཟེར་ནས་སྨོན་ལམ་ཅིག་སྐྱོན་རེད་བ། དེ་ནང་ན་འགྲིག་ཡོད། ཡང་ད་ག་ནང་བཞིན། དེ་ཟེར་ཡ་རེད། ལྷ་རྣམས་ཀྱིས་ནི་ད་ངས་ཚིགས་བཅད་ཞུས་བཞག་པ་རེད་བ། ཡང་སོ་སོ་གཟིམ་མཁན་ཡོད་པ་ཡིན་ན། དོན་གཉེར་ཅན་ཡིན་པ་ཡིན་ན་འདི་གཟིམ་བཞག་ན་ཡག་པོ་ཡོད་རེད། ངས་དེ་ལྷོད་ལྷོད་བྱས་ཞུ་གི་ད། ལྷ་རྣམས་ཀྱིས་ནི་བདུད་རྩི་ལྟ་བུ་དང་། ཀླུ་རྣམས་ཀྱིས་ནི་གཙུག་ནོར་ལྟ་བུ་དང་། དྲང་སྲོང་རྣམས་ཀྱིས་བཅུད་ལེན་ལྟ་བུ་ནི། བདག་ལ་སྨན་འདི་ཉེ་བར་གནས་གྱུར་ཅིག་རླུང་མཁྲིས་བད་ཀན་400་རྩ་བཞིའི་ནད། ཚེ་ལ་བར་དུ་གཅོད་པའི་ཞི་བ་དང་། གནོད་པའི་བགེགས་རིགས་80000་དང་། ཡེ་འབྲོག་360་ལ་སོགས་པ། བསམ་པའི་བར་དུ་གཅོད་པ་ཞི་བར་མཛོད་ཟེར་ནས་ལབ། ཨ་ནི་སྨན་དེ་མར་ཟ། ཨ་ནི་ཏདྱ་ཐཱ་ཨོཾ་བེ་ག་ཙ་བེ་ག་ཙ་མ་ཧཱ་བེ་ག་ཙ་རང་ཙ་སེ་མོ་ག་རོ་ཅིག་ཟ། ཨ་ནི་དེའི་རྗེས་ལ་ཡ་ཨ་ནི་འགྲོ་བ་ནད་པ་ཇི་སྙེད་པ་མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་པ་རྟག་ཏུ་འབྱུང་བ་མེད་པར་ཤོག་ཅེས་བྱས་ན་ཨ་ནི་ཆ་ཚང་རུ་ཆགས་པ་རེད། མཁྱེན་སོང་ང་། ད་འདི་ཁ་བསྒྱུར་བྱེད་དགོས་རེད། གལ་སྲིད་ཁྱེད་རང་ནད་གཡོག་ཡིན་པ་ཡིན་ན། ནད་པ་ཚབས་ཆེན་པོ་ཅིག་ལ་ཁྱེད་རང་ནད་གཡོག་བྱས་ནས་བསྡད་ཡིན་པ་ཡིན་ན། ཨ་ནི་སྨན་དེ་སྤྲད་པའི་ཁ་ཐུག་ལ་ད་ནད་པ་དེ་གིས་དྲང་ཐུབ་ཀྱི་མི་འདུག་ན་སྨན་དེ་མ་སྤྲད་སྔོན་ལ་ཡ་ཨ་ནི་སྨན་དེ་འདུག་སེ་ཡར་བཀྱག་སོ་སོས། ལྷ་རྣམས་ཀྱིས་ནི་བདུད་རྩི་ལྟ་བུ་དང་། ཀླུ་རྣམས་ཀྱིས་ནི་གཙུག་ནོར་ལྟ་བུ་དང་། དྲང་སྲོང་རྣམས་ཀྱིས་བཅུད་ལེན་ལྟ་བུ་ནི། ཁྱེད་ལ་སྨན་འདི་ཉེ་བར་གནས་གྱུར་ཅིག་ཟེར་བ་ད་ད་རེས། ཁྱོད་ལ་ཟེར་དུས་ཙམ་པ་ནད་པ་དེ་ལ་ཕར་སྤྲད་ཀྱི་ཡོད་རེད་བ། སོ་སོ་ཟ་གི་ཡོད་མ་རེད་བ། སོ་སོ་ཟ་བའི་ཁ་ཐུག་བདག་ལ་སྨན་འདི་ཉེ་བར་གནས་གྱུར་ཅིག་ལབ་པ་ད་དེ་གཉིས་ཁ་བསྒྱུར་ཅིག་བྱས་བྱས་ཡ་གཅིག་པོ་རེད། རླུང་མཁྲིས་བད་ཀན་400་རྩ་བཞི་ནི། ཚེ་ལ་བར་དུ་གཅོད་པའི་ཞི་བ་དང་། གནོད་པའི་བགེགས་རིགས་80000་དང་། ཡེ་འབྲོག་360་ལ་སོགས་པ། བསམ་པའི་བར་དུ་གཅོད་པ་ཞི་བར་མཛོད་ལ་ཨ་ནི་སྨན་འདི་མར་འཐུང་། ཨ་ནི་ཏདྱ་ཐཱ་ཨོཾ་བེ་ག་ཙ་བེ་ག་ཙ་མ་ཧཱ་བེ་ག་ཙ་རང་ཙ་ས་མུ་ག་ཏེ་སྭཱ་ཧཱ། འོ་འདི་ལན་ཁ་ཤས་དྲངས། ཨ་ནི་དེའི་རྗེས་ལ་འགྲོ་བ་ནད་པ་ཇི་སྙེད་པ་མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་པ་རྟག་ཏུ་འབྱུང་བ་མེད་པར་ཤོག་ཅེས་སྨོན་ལམ་བརྒྱབ་ཟ་བཞག་ན་ཨ་ནི་ཁྱེད་རང་འདི་ལ་རྦད་དེ་ཆ་ཚང་ང་ཅིག་ཚང་བ་ཆགས་འགྲོ་གི་རེད། ད་དེ་ནས་སྨན་ཟས་ཚར་བའི་རྗེས་ལ་ཡང་དེའི་ཉིན་མོ་དེ་ལ་ཆང་དང་ཨ་རག་རྩ་བ་ཉིད་ནས་མ་འཐུང་། དེ་ངས་མ་འཐུང་ལབ་ཀྱི་ཡོད། ཨ་ནི་བྱུང་ན་ཤ་མོག་མོག་དང་ཤ་རྡོག་བཙོས་དང་ཨ་ནི་ཚིལ་ལུ་དང་སྣུམ་རྩི་ཤུགས་ཆེན་པོ་ཡོད་བསྡད་པ་དང་ད་གང་ལྟར་ཧེ་བི་ཌའི་ཇེསཊ་ལབ་རུ་བ་དེ་རིགས་དེ་མ་མཆོད། ད་ཡང་ཁ་ཤས་ལ་རྩ་བ་ཉིད་ནས་ཁག་མེད་པ་དེ་འདྲ་ཡོད་རེད། རུམ་ཁང་ནང་ལ་ཟ་མཁན་རེད་བ། མེས་ལབ་རུ་བ་དེ་འདྲའི་ནང་ལ་མཆོད་མཁན་མི་མང་པོ་མཉམ་དུ་མཆོད་མཁན་རུམ་མེཊ་མཉམ་མཆོད་མཁན་ཡིན་པ་ཡིན་ན་ཁྱེད་རང་ཕོར་པའི་ནང་ལ་ཤ་རྡོག་རྡོག་དེ་མ་མཆོད། ཤ་ཁུག་གི་ཁྲ་ལ་ཕྲན་བུ་ཅིག་ཁ་ལག་མཉམ་དུ་འདྲེས་ཡོད་ན་དེ་སྐྱོན་ཆེན་པོ་བྱེད་ཀྱི་མ་རེད། བྱས་ཙང་འདི་མཁྱེན་པ་ན་ཁ་ཤས་ལ་ཐབས་ཤེས་མེད་པ་དེ་འདྲ་ཡོད་རེད་བ། ཨ་ནི་རིན་ཆེན་རིལ་བུ་ཁོ་རང་མ་ཟ་ན་གྱོང་རེད་བ། བྱས་ཙང་འདི་སྐྱོན་ཆེན་པོ་བྱེད་ཀྱི་མ་རེད། ཡིན་ནའི་ཆང་ཨ་རག་འདི་སོ་སོས་བཏུང་མ་གཏོགས་སོ་སོའི་འདོད་པ་རེད་བ། རུམ་མེཊ་ཡོད་པ་ཡིན་ན། དཔེར་ན་ཐབ་ཚང་ནང་ལ་ཡ་ཆང་ཨ་རག་ཁ་ལག་ནང་བླུགས་ནས་བཟོ་གི་མ་རེད་བ། རེད་བ། ཤ་དེ་མཉམ་དུ་བྱེད་ཀྱི་ཡོད་ན་ཁ་ལག་མཉམ་དུ་ཟ་གི་ཡོད་ན་ཤ་བླུགས་ན་མིས་ཤ་བླུགས་ན་སོ་སོ་གཅིག་པོ་མེད་ཟེར་ས་ཡོད་མ་རེད་བ། ཡིན་ནའི་སོ་སོའི་ཕོར་པའི་ནང་ལ་ཤ་རྡོག་རྡོག་མ་ཟ་ན་འགྲིག་གི་རེད་བ། འོ་དེ་འདྲ་གི་ཐབས་ལམ་མང་པོ་ཡོད་རེད། དེ་མཆོད། ད་དེ་མཆོད་ཚར་བའི་རྗེས་ནས་བྱུང་ན། ཁ་ཆེ་ཤ་སྐམ་གྱི་ཨ་ནི། ད་ཅི་སྨན་མ་བཏང་སྔོན་ལ་ཨེར་མ་གི་ཁུ་བ་ཞུས་སོང་ང་། ཨེར་མ། ཁ་ལག་ནང་བླུགས་ཡ་ཨེར་མ་གི་ཁུ་བ་དེ། སང་ཉིན་ཞོགས་པ་རིན་ཆེན་རིལ་བུ་མཆོད་ཡ་ན་དོ་དགོང་ཨེར་མ་གི་ཨེར་ཆུ་སྦངས་ནས་བཞག་དེ་ཆུ་དེ་བཏུང་བཞག་དགོས་རེད། ད་རིན་ཆེན་རིལ་བུ་མཆོད་ཚར་བའི་རྗེས་ལ་ཡང་ཨ་ནི་ཞོགས་པའི་མཆོད་པ་རེད། ཉིན་གུང་ཙམ་དེ་འདྲ་ཅིག་ལ་ཡ་གུར་གུམ་ཡང་ན་ཁ་ཆེ་ཤ་སྐམ་རེད་བ། དེ་འདྲ་འདི་ལབ་ཀྱི་འདུག་བ། སེ་ཕྲོན་ལབ་ཀྱི་འདུག་བ། འོ་དེ་འདྲས་ཀྱི་ཆུ་སྦངས་བཞག་པ་དེ་ཡང་བཏུང་བཞག་པ་ཡིན་ན་འདི་ཕན་ཐོགས་ཆེན་པོ་ཡོད་རེད་ཞེས་དེ་ལ་རྩ་བསྡམ་གི་རེད་ཟེར་གོ་རེད། རྩ་ཁ་བསྡམ་གི་རེད་ཟེར་གོ་རེད། གཡེར་མ་དེ་གི་རྩ་ཁ་ཕྱེ་གི་རེད། གཟུགས་པོ་ན་རྩ་ཤེད་ཐམས་ཅད་ཁ་ཕྱེ་གི་རེད། ཨ་ནི་ཁྱེད་རང་གི་རིན་ཆེན་རིལ་བུ་དེ་ཟས་སོང་ན་རིན་ཆེན་རིལ་བུ་དེ་ཌའི་ཇེ་ཤན་བྱས། ཨ་ནི་ནུས་པ་དེ་ག་ཚང་མ་གཟུགས་པོའི་རྩ་ནང་ལ་ཁྱབ། གཟུགས་པོའི་ལུས་ཤ་པགས་པ་རུས་ཁྲག་ལ་སོགས་པ་ཚང་མ་ལ་དོན་ལྔ་སྣོད་དྲུག་ཚང་མ་ལ་ཁྱབ་ཀྱི་རེད། ད་ཁྱབ་ཚར་བའི་རྗེས་ལ་ཁ་གདངས་ནས་བསྡད་ན་འགྲིག་གི་མ་རེད་བ། ཡང་མར་དོན་འགྲོ་གི་རེད་བ། ནུས་པ་དེ་ག་ཚང་མ་རེད་བ། ཨ་ནི་འདི་ག་རེ་ཟ་དེ་འདྲ་གུར་གུམ་གྱི་ཆུ་དང་ཁ་ཆེ་ཤ་སྐམ་གྱི་ཆུ་བཏུངས་པ་ཡིན་ན་རྩ་ཁ་དེ་ག་ཚུར་བསྡམས་ཡོང་རྗེས་ཁྱེད་རང་གི་གཟུགས་པོའི་ནང་ལ་རིན་ཆེན་རིལ་བུའི་ནུས་པ་དེ་བརྟན་དུ་བསྡད་ཀྱི་རེད་ཟེར། འོ་དེ་རེད། ད་དམིགས་ཡུལ་འདྲ་བོ་དེ་མཁྱེན་སོང་ང་། བྱས་ཙང་ད་རིན་ཆེན་རིལ་བུ་ཆུ་ལུད་མཆོད་སྟངས་འདི་བྱས། ད་ད་ཅི་རིན་ཆེན་གྲང་སྦྱོར་ཆགས་སོང་ང་། ད་རིན་ཆེན་གྲང་སྦྱོར་གྱི་རྗེས་ལ་རིན་ཆེན་རཏྣ་བསམ་འཕེལ། རེད་བ། རཏྣ་བསམ་འཕེལ། རིན་ཆེན་རཏྣ་བསམ་འཕེལ་མུ་ཏིག་70་རེད་བ། རཏྣ་བསམ་འཕེལ། ད་རིན་ཆེན་རཏྣ་བསམ་འཕེལ་འདི་ག་འདྲས་སེ་མཆོད་དགོས་ཀྱི་རེད་ཞུས་པ་ཡིན་ན། རིན་ཆེན་རཏྣ་བསམ་འཕེལ་ཟེར་ཡ་དང་པོ་ཕན་ཡོན་དེ་ག་རེ་ཟེར་ན། རིན་ཆེན་རཏྣ་བསམ་འཕེལ་ཟེར་ཡ་དེ་རྩ་དཀར་གྱི་སྨན་རེད། སྙིང་གི་སྨན་རེད། ཁྲག་ཤེད་ལ་ཕན་ཡག་གི་སྨན་རེད། ད་ཁྲག་ཤེད་མཐོ་པོ་ཡོད་བསྡད་པ་ད་དེ་ཚོ་ཡིན་པ་ཡིན་ན་རིན་ཆེན་རཏྣ་བསམ་འཕེལ་དེ་མཆོད་པ་ཡིན་ན་དཔེ་མ་སྲིད་པའི་ཡག་པོ་རེད། དང་པོ་དེ་ཁོས་ཁྲག་ཤེད་སྙོམས་སྒྲིག་བྱེད་ཀྱི་རེད། སྙིང་ལ་ཕན་ཡོང་གི་རེད། རེད་བ། ཁྲག་ཤེད་ཟེར་ཡ་དེ་སྙིང་དང་འབྲེལ་བ་ཡོད་རེད། ཁྲག་རྩ་དང་འབྲེལ་བ་ཡོད་རེད། ཁྲག་ལ་འབྲེལ་བ་ཡོད་རེད། ད་ག་ནང་བཞིན་ཁྲག་ཤེད་ཀྱི་གནོད་སྐྱེལ་ས་དང་ཕལ་ཆེར་ཅིག་རྩ་དཀར་ལ་སྐྱེལ་གྱི་ཡོད་རེད། ཀླད་པའི་ནང་ལ་སྐྱེལ་གྱི་ཡོད་རེད། སི་ཊོག་ལབ་ཀྱི་འདུག་བ། ཆགས་སོང་ན་ཨ་ནི་ང་ཚོ་དེ་པེ་ར་ལའི་སིས་ལབ་ཀྱི་འདུག་བ། དེ་འདྲ་གཟུགས་པོ་ཟ་བརྒྱབ་ནས་འདུག་སེ་འགུལ་སྐྱོད་རྒྱག་ཡ་མེད་པ་དེ་འདྲ་ཆགས། ཁ་ཤས་ཁ་ཀྱོག་ཀྱོག་མིག་ཀྱོག་ཀྱོག་དེ་འདྲ་ཆགས་འགྲོ་ཡོང་གི་འདུག་འོ་འདི་ཨ་ནི་དབང་རྩ་དང་འབྲེལ་བ་ཡོད། བྱས་ཙང་རིན་ཆེན་རཏྣ་བསམ་འཕེལ་དེ་ཁྲག་ཤེད་ཀྱི་ན་ཚ་ལ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། རྩ་དཀར་གྱི་ན་ཚ་རེད་བ། Nervous system disorder ལབ་ཀྱི་འདུག་བ། འོ་འདི་ཚོ་ཚང་མ་ལ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། སྙིང་གི་ན་ཚ་ལ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། རིན་ཆེན་རཏྣ་བསམ་འཕེལ་མཁྱེན་སོང་ང་། བྱས་ཙང་ང་ཚོས་རྩ་དཀར་གྱི་ན་ཚ། མགོ་ལ་མགོ་སེར་རྒྱག་ཡག་བཟོ་འདྲ་དེ་འདྲ་རེད། རྩ་དཀར་གྱི་དཀའ་ངལ། Nervous system disorder ཟེར་གྱི་འདུག་བ། དཔེར་ན་ཆ་བཞག་ན་ཌའི་བི་ཊི་སི་ཡིན་པའི་ནས་ཌའི་བི་ཊིག་ནེ་རོ་པེ་ཐིག་ལབ་ཀྱི་འདུག་བ། ཌའི་བི་ཊི་སི་རྙིང་པ་ཆགས་སོང་ན་ཡོང་མཚམས་ཅིག་ལ་རྩ་དཀར་ལ་དཀའ་ངལ་འཕྲད་ཡོང་བྱས་ཚ་རྒྱུག་རྒྱག་མི་ཡོང་ཚབ་ཤ་རྒྱག་ཡོང་དེ་འདྲ་ཡོང་གི་རེད། དེ་ཚོ་ལ་རིན་ཆེན་རཏྣ་བསམ་འཕེལ་གྱི་དཔེ་ཡག་པོ་ཡོད་རེད། རིན་ཆེན་བྱུར་དམར་25་གི་དཔེ་ཡག་པོ་ཡོད་རེད། དེ་ཚོ་མཆོད་པ་ཡིན་ན་རེད་བ། གཉིས་པ་དེ་ཁྲག་ཤེད་མཐོན་པོ་ཡོད་པའི་ནད་པའི་རིགས་ལ། ད་མི་རིགས་གཅིག་ལ་ཡ་ཐོབ་དེ་ཁྲག་ཤེད་མཐོ་པོ་ཆགས་ནས་རིད་པ་དང་རྒྱས་པ་དང་ད་མ་བདེ་བ་ཆགས་ཡོང་། ད་ད་རིང་ང་དཔེ་མ་སྐྱིད་པ་ཆགས་ཡོང་གི་འདུག་སྙིང་གཡུག་ཡོང་གི་འདུག་ལྟ་དགུང་རྒྱབ་ནས་ཡར་རྒྱང་ཡོང་གི་འདུག་དངངས་སྐྲག་ལངས་ཡོང་གི་འདུག་ནམ་རྒྱུན་ནས་ང་ཁྲག་ཤེད་ཡོད། ད་དགོང་ཏོག་ཙམ་ཆང་ཨ་རག་ཏོག་ཙམ་ཕྱིན་སོང་། ཚྭ་ཏོག་ཙམ་མང་པོ་ཆགས་སོང་། སེམས་པ་ཡང་མ་སྐྱིད་པ་བྱུང་སོང་རེད་ཟེར་ན་ཐབས་ཤེས་ཁྱོན་ནས་མེད་པ་ནི་ངེད་ལ་རིན་ཆེན་རཏྣ་བསམ་འཕེལ་ཅིག་མཆོད། ལྷོད་ལྷོད་བྱས་ནས་མར་བཞག་དགོས་རེད། ལྷོད་ལ་བབས་བཅུག་མི་དེ་མཁྱེན་སོང་ང་། གང་ཡིན་ཟེར་ན་ཁོའི་སེམས་ལ་དངངས་སྐྲག་ཡོད་པ་དང་ཞེད་སྣང་ཡོད་པ་དང་མ་སྐྱིད་པ་བྱུང་བའི་རྐྱེན་བྱས་ནས་ཡོང་གི་ཡོད་རེད་པ། སེམས་དེ་མར་ལྷོད་ལྷོད་བྱས། ཨ་ནི་རྐང་པ་ལག་པ་དང་དེ་ཚོ་ཚང་མ་ལ་ཏོག་ཙམ་བྱུག་པ་བརྒྱབ། ལྷོད་ལྷོད་བྱས་ནས་རེད་པ། བྱུག་པ་བརྒྱབ་ན་ལྷོད་ལྷོད་ཆགས་ཀྱི་རེད་པ། མི་བྱས་རིན་ཆེན་རཏྣ་བསམ་འཕེལ་ཅིག་སྤྲད། སུ་ལུས་དེ་མར་ལྷོད་ལ་བབས་བཅུག་ཚྭ་དེ་གའི་ཆ་ཚང་ཅིག་བཀག་དགོས་རེད། ཚྭ་རྩ་བ་ཉིད་ནས་མེད་པ། ཆང་དང་ཨ་རག་རྩ་བ་ཉིད་ནས་མེད་པ་བཟོ་ཡ། དེ་ཚོ་ཐབས་ལམ་དཔེ་མ་སྲིད་པའི་ཡག་པོ་རེད། ཨ་ནི་མི་དེ་ལ་ཡ་གཅིག་མཇིང་པ་དང་སྟོད་ཁ་དང་དེ་ཚོ་ཚང་མ་ལ་ཡ་བསྐུ་མཉེ་བྱུག་པ་ཆུང་ཆུང་ཅིག་ཤུགས་རྒྱག་རྒྱུ་ཡོད་མ་རེད། ཁྲག་ཤེད་ཡོད་པའི་མི་ལ་ཡ་ལྷོད་ལྷོད་བྱེད་དགོས་རེད། རི་ལེག་སེ་ཤན་ལབ་ཀྱི་འདུག་བ། དེ་བྱེད་ཡ་རེད། སེམས་པ་ལྷོད་པོ་བྱས་བསྡད་ཡ་རེད། ལུས་པོ་ལྷོད་པོ་བྱས་བསྡད་ཡ་རེད། ཆབ་དེ་ཚོ་མང་པོ་སྤྲད་ཡ་རེད། ཆུ་རེད་པ། བྱུང་ན་རླུང་གི་ཆབ་རླུང་ཆབ་དེ་ཚོ་རིགས་སྤྲད་པ་ཡིན་ན། ལྷག་པར་དུ་རླུང་དང་འབྲེལ་བ་ཡོད་པའི་ཁྲག་ཤེད་དེ་འདྲ་ཡིན་པ་ཡིན་ན་གཟུགས་པོ་ལ་བསྐུ་མཉེ་བརྒྱབ། བྱུག་པ་བརྒྱབ། ལྷོད་ལྷོད་བྱས་བཞག་རླུང་གསང་བཀག་ཨེ་འདྲ་བྱས་སོང་ན་ཁྲག་ཤེད་མར་འཇོམས་འགྲོ་གི་རེད། ཚྭ་བཀག་ཇ་དཀར་པོ་མ་མཆོད། ཀོ་ཧྥེ་མ་མཆོད་རེད་པ། ད་དེ་ནས་སྨན་ཁང་ཐག་ཉེ་ས་ལ་ཡོད་ན་སྨན་ཁང་ལ་ཡང་སྡུག་པོ་བྱུང་ན་སྨན་ཁང་ལ་ལམ་སང་འགྲོ་དགོས་ཀྱི་རེད་པ། སྡུག་པོ་མ་བྱུང་ན་ངེད་ལ་དེ་ཚོ་གནང་ཤག་རིན་ཆེན་རཏྣ་བསམ་འཕེལ་མཆོད་པ་ཡིན་ན་འདི་གི་སྙིང་གི་འཕར་ལྡང་བྱེད་ཡ། སྙིང་གི་ཅིག་ཁྲག་གི་འཁོར་རྒྱུན་ཁྲག་རྒྱུན་འཁོར་རྒྱུག་ལ་ཡ་སྙོམས་སྒྲིག་བྱེད་ཡ་རེད། ད་ག་ནང་བཞིན་གལ་སྲིད་དབང་རྩ་ལ་ཡ་ཅིག་ག་ཚོད་རེད། ཕྲན་བུ་ཕྲན་བུ་ཅིག་ཀླད་པའི་ནང་ལ་ཁྲག་རྩ་ཆུང་ཆུང་དེ་འདྲ་རྡོལ་བྱས་དབང་རྩ་ལ་སྐྱོན་བྱེད་ཀྱི་ཡོད་ན་དེ་སྲུང་སྐྱོབ་བྱེད་ཡ་རེད། དེ་འདྲ་ལ་ཡ་དཔེ་མ་སྲིད་པའི་ཕན་ཐོགས་ཡོད་རེད། ཨ་ནི་སྙིང་གི་འཕར་ལྡིང་བྱེད་ཡ་དེ་ལ་དང་ཚོད་འཛིན་བྱེད་ཡ་ལ་རིན་ཆེན་རཏྣ་བསམ་འཕེལ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། བྱས་ཙང་རིན་ཆེན་རཏྣ་བསམ་འཕེལ་ད་ནམ་ཞག་རྒྱུན་ལྡན་གྱི་ནད་པ་སུ་འདྲ་པོ་མཆོད་དགོས་རེད་ཟེར་ན། རིན་ཆེན་རཏྣ་བསམ་འཕེལ་དེ་གྲིབ་སྐྱོན་ཆེ་བའི་ནད་པ་རེད་པ། དབང་རྩའི་གི་ནད་པ། རྩ་དཀར་གྱི་ནད་པ་ཡོད་བསྡད་པ་དེ་ཚོ་ཚང་མ་ལ་ཡག་པོ་རེད། ལྷག་པར་དུ་ཁྲག་ཤེད་དང་སྙིང་གི་ན་ཚ་ཡོད་བསྡད་པ་རིན་ཆེན་རཏྣ་བསམ་འཕེལ་དཔེ་མ་སྲིད་པའི་ཡག་པོ་ཡོད་རེད་བྱས། ད་རཏྣ་བསམ་འཕེལ་དེ་ཚར་སོང་ང་། རཏྣ་བསམ་འཕེལ་དེ་བྱས། ཆུ་ལུད་མཆོད་སྟངས་དེ་གཅིག་པ་གཅིག་རྐྱང་རེད། ད་ཅི་ཞུས་པ་ནང་བཞིན་རེད། ད་དེ་ནས་རིན་ཆེན་ཙུ་རུ་དང་ཞིག་ཡིན་ད། སྐད་གྲགས་ཆེ་ཆུང་ཅན་བང་བྱེད་རེད་པ། དེང་སང་མི་ཚང་མ་སྐད་གྲགས་ཆེན་པོ་ལ་དགའ་པོ་རེད་པ། དང་པོ་གྲང་སྦྱོར་དེ་སྐད་གྲགས་ཆེ་ཤོས་བྱས། དེ་ནས་ཁོའི་འོག་མ་དེ་རིན་ཆེན་རཏྣ་བསམ་འཕེལ་བྱས། ཁོའི་འོག་མ་དེ་ཙུ་རུ་དང་ཞིག་ཙུ་རུ་དང་ཞིག་སྐད་གྲགས་ཆེན་པོ་ག་རེ་བྱས་པ་རེད་ཟེར་ན། ང་ཚོ་བོད་པ་ཚོ་ཕོ་བ་ན་ཡ་མང་དག་ཁྲོད་བྱས་ཙུ་རུ་དང་ཞིག་སྐད་གྲགས་ཆེན་པོ་བྱས་རེད། བྱས་ཙང་རིན་ཆེན་ཙུ་རུ་དང་ཞིག་དེ་ཕོ་བའི་གི་སྨན་རེད། ཕོ་བའི་ན་ཚ་ཡོད་དོ་ཅོག་ལ་ཡ་ཕན་པོ་ཡོད་རེད། ཕོ་བ་ལ་ཡ་རིགས་མང་པོ་ཡོད་རེད། བད་ཀན་ལྷེན། ལྕགས་དྲེག་མེ་མཉམ་ཟེར་ཡ་དེ་འདྲ། ད་ག་ནང་བཞིན་ཕོ་བ་རླུང་། ཕོ་རླུང་། ཕོ་མཁྲིས། ཕོ་བ་བད་ཀན། ཕོ་བ་སྨུག་པོ། ད་ག་ནང་བཞིན་ཕོ་བ་ལ་ཡ་ད་མང་པོ་ཡོད་རེད། ཕོ་བ་ཆུ་སེར་དང་འདྲེས་པ་དེ་འདྲའི་ཡོང་གི་ཡོད་རེད། ཕོ་བ་ལ་སྐྱུར་ཁུ་འཕེལ་བ་དེ་འདྲའི་ཡོང་གི་ཡོད་རེད། རེད་བ། གེ་སི་ཊ੍ਰਿག་གི་ན་ཚ་ཟེར་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། རེད་བ། GI ན་ཚ། བྱེད་དུས་ཙུ་རུ་དང་ཞིག་ཅིག་ཕོ་བའི་གི་ན་ཚ་ཆ་ཚང་ལ་ཕན་པོ་ཡོད་རེད། ཚ་གྲང་ལ་དེ་ཙམ་དབྱེ་བ་ཡོད་མ་རེད། རིན་ཆེན་ཙུ་རུ་དང་ཞིག་དེ། མཁྱེན་སོང་ང་། ཕལ་ཆེར་ཅིག་ཕོ་བའི་ནང་ལ་གཉན་ཁ་སྐྱེས་པ་དང་། ཕོ་བ་ནང་ལ་རྨ་ངན་བྱས་པ་དང་། ཕོ་བ་ན་ཚ་རྙིང་པ་དང་དེ་ཚོ་ལ་དཔེ་མ་སྲིད་པའི་ཕན་པོ་ཡོད་རེད། མཁྱེན་སོང་ང་། རིན་ཆེན་ཙུ་རུ་དང་ཞིག་དེ། དེ་བྱས་རིན་ཆེན་ཙུ་རུ་དང་ཞིག་དེ་སྐབས་རེ་སྐྲ་ལ་ཡིན་ནའི་ཡག་པོ་ཡོད་རེད། དེ་ང་རང་གི་དམིགས་བསལ་ཡིན་ད། དམིགས་བསལ་རང་བྱས། རིན་ཆེན་གྲང་སྦྱོར་དང་རིན་ཆེན་ཙུ་རུ་དང་ཞིག་དེ་སྐྲ་ལ་ཡག་པོ་འདུག་དེ་ངའི་ཉམས་མྱོང་རང་ཡིན། དེ་བྱེད་དུས་ཕལ་ཆེར་རིན་ཆེན་རིལ་བུ་གིས་གཟུགས་པོའི་ནང་ལ་སྟོབས་རྒྱས་བཅུད་རྒྱས་ཡོང་དུས་ཙམ་པ་ཨ་ནི་མིའི་སྐྲ་དང་དེ་ཚོ་ཚང་མ་སྣུམ་ཐིང་ཐིང་བྱས་ནག་ཐིང་ཐིང་ཆགས་ཡོང་གི་འདུག་རེད་བ། ང་ཚོ་མི་ནད་པ་བྱས་རྒྱུན་རིང་པོ་ལ་སེམས་མ་སྐྱིད་པ་བྱས་ཨ་ནི་གཉིད་མ་ཁུག་པ་བྱས་མི་དཔེ་རླུང་གིས་བཀྱགས་སོང་ཨ་སྐྲ་དེ་ཚོ་ཐལ་ལ་ཅུ་ཅུ་ཆགས་ཡོང་གི་འདུག་རེད་བ། མིའི་གཟུགས་པོ་གི་སྟོབས་ཉམས་པ་དེ་སྐྲ་ནས་ལམ་སང་ཧ་ཅིག་ཧ་གོ་གི་འདུག་རེད་བ། བྱས་ཙང་ཙམ་པ་ང་ཚོས་དེ་ག་རེ་ཟ་དེ་ཞུས་པ་ནང་བཞིན་རིན་ཆེན་ཙུ་རུ་དར་ཤེལ་དེ་སྐྲ་ལ་དཔེ་ཡག་པོ་ཡོད་རེད། ཨ་ནི་ཕོ་བའི་ན་ཚ་ཡོད་དོ་ཅོག་ལ་ཡག་པོ་ཡོད་རེད། བྱས་ཙང་ཕོ་བའི་ནད་པ་ཡིན་པ་ཡིན་ན་ལྷག་པར་དུ་རིན་ཆེན་ཙུ་རུ་དར་ཤེལ་འདི་ཞོགས་པའི་སྔ་པོ་ནས་ཕོ་བ་སྟོང་པ་ལ་མཆོད་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་ཞུ་ཡ་བྱས། ད་རིན་ཆེན་རིལ་བུ་མཆོད་དུས་རིགས་གཅིག་གིས་འདི་འདྲ་གསུང་གི་འདུག་ཨེམ་ཆི་ལགས་ང་རིན་ཆེན་རིལ་བུ་དཔེར་ན་ངས་ཉི་མ་གསུམ་ནང་ལ་རིན་ཆེན་རིལ་བུ་རེ་རེ་ཟ་ཤོག་ཨ་ཟེར་དུས་མང་དྲགས་ཀྱི་མ་རེད་པས་ཟེར་གི་རེད། མང་ཁྱོན་ནས་དྲགས་ཀྱི་མ་རེད། དེ་ངས་རྒྱུ་མཚན་ཞུ་གི་ཡིན་ད། རྣམ་པ་ཚོ་ཡག་པོ་གསན་དགོས་ད། ད་ག་སེ་བྱས་ནས་ན་ཚ་མ་ཡོང་ཡ་ལ་སྔོན་འགོག་བྱེད་ཡག་ཆེད་དུ་མཆོད་ཀྱི་ཡོད་ན་ཟླ་བ་གཅིག་ལ་གཅིག་དང་གཉིས། མང་ན་གསུམ་དེ་ལ་མཆོད་དགོས་མ་རེད། ཡང་སྔ་མོ་ཕོ་བ་ན་མྱོང་པ་བྱས་ད་དེ་འདྲ་ཕོ་བ་ན་གི་མི་འདུག་ཡིན་ནའི་མ་ཡོང་ལོག་མ་རྒྱག་ཡ་ཆེད་དུ་ཟ་གི་ཡོད་ཟེར་ན་གཉིས་གསུམ་ལྷག་མ་མཆོད་ན་འགྲིག་གི་རེད། ཟླ་བ་རེ་རེ་རེད་བ། ཡིན་ན་ཡང་ན་ཚ་ཡོད་བཞིན་པ་ན་ཚ་དཀའ་ངལ་ཆེན་པོ་ཡོད་བཞིན་པ་ཕོ་བ་ནང་ལ་བང་ཚ་ཆུ་སྐྱུར་ལངས་ཆུ་སྐྱུར་མོ་སྐྱུག་ཕོ་བ་ཚ་ཤ་རྒྱབ་རེད་བ། ཨ་ནི་ག་སོག་རེད། ཨེ་སིཌ་རི་ཕི་ལེག་སི་ཤུགས་ཆེན་པོ་བྱས་ཆབ་གསང་མ་ཕོག་སྡུག་ཅག་ཡོད་པ་ཡིན་ན། ཉི་མ་གསུམ་གསུམ་ནང་ལ་རིན་ཆེན་ཙུ་རུ་དར་ཤེལ་རེ་རེ་མཆོད་པ་ཡིན་ན་མང་དྲགས་ཀྱི་མ་རེད། འདི་ག་རེ་ཟེར་ན་ད་ལབ་སྲིད་ཀྱི་རེད་བ། འདི་སྨན་པའི་ནང་ལ་ཡ་མ་འདྲ་བ་གཉིས་འདུག་རིགས་མ་འདྲ་བ། ང་ཚོ་རྒྱ་གར་ཕྱོགས་དང་ཕྱི་ལོགས་ལ་ཡོད་པའི་སྨན་པ་མང་ཆེ་གི་རིན་ཆེན་རིལ་བུ་དེ་ཞེ་དྲག་ཉུང་ཉུང་གནང་གི་རེད། གནང་གི་འདུག་སྔ་མོ་ནས་སྨན་པ་བགྲེས་པ་ཚོས་ད་ག་རང་གནང་གི་འདུག་ཡིན་ནའི་བོད་ནང་ལ་བཞུགས་མཁན་གྱི་ལྷ་ས་སྨན་རྩིས་ཁང་གི་སྨན་པ་དང་དེ་འདྲ་མང་པོ་ཞིག་གིས་ཉི་མ་རེ་རེ་རིན་ཆེན་རིལ་བུ་དེ་འདྲ་བཏང་མཁན་རེ་རེ་བཏང་མཁན་དེ་འདུག་བྱས་ཙང་འདི་དོ་མ་སྙོམས་པ་ཅིག་འདུག་ང་བོད་ནང་ལ་ངའི་ཉམས་མྱོང་ཡོད་རེད། བོད་ནང་ལ་ཉེ་ཆར་རང་ཕྱིན་པ་རེད། སྨན་པ་དེ་ཚོ་ག་འདྲ་ག་འདྲ་གནང་གི་འདུག་ད་ག་འདྲ་ག་འདྲ་བཏང་གི་འདུག་ངས་ནད་དེབ་ལ་ལྟ་ཡོང་དུས་ཧ་གོ་འདུག་ཕྱི་ལོགས་ལ་ད་ང་རྒྱུན་རིང་པོ་ཞེ་དྲག་བསྡད་པ་རེད། བོད་ཕྱི་ལོགས་ལ་སྨན་རྩིས་ཁང་ཨེམ་ཆི་གི་སྨན་བཏང་སྟངས་རེད། ལྕགས་པོ་རི་ཨེམ་ཆི་རེད། ཝ་ར་ཎ་སི་རེད། དེ་ཚོའི་སྨན་བཏང་སྟངས་སྨན་པ་རྒན་པ་དེ་ཚོ་སྨན་བཏང་སྟངས་དེང་སང་སྨན་པས་ག་འདྲ་དེ་མང་པོ་ཅིག་ང་ཚོ་མཐོང་བསྡད་ཡོད་རེད། བྱས་དུས་ཁོ་རིན་ཆེན་རིལ་བུ་བཏང་སྟངས་དེ་ཐོག་ལ་ཁྲ་ལ་ཕྲན་བུ་མ་འདྲ་བ་ཅིག་འདུག་དེ་ཚོ་དོ་མ་སྙོམས་པ་རེད་བ་ཅིག་ང་རའི་ལྟ་ཚུལ་བྱས་པ་ཡིན་ན། དགོས་ན། ཡིན་གཅིག་མིན་གཅིག་དགོས་ངེས་ཤིག་དག་པ་ཅིག་ཡིན་པ་ཡིན་ན། ཉི་མ་རེ་རེ་རེ་བཏང་པ་ཡིན་ན། བཏང་དགོས་རེད་བསམ་གྱི་འདུག་མི་དགོས་པ་གཅིག་ལ་ཡང་། ཟླ་བ་གཅིག་ལ་ཡིན་ནའི་ཐེངས་མ་གཅིག་བཏང་དགོས་དང་མ་དགོས་དེ་སོ་སོས་བསམ་བློ་བཏང་ཡ་རེད། འདི་གལ་ཆེན་པོ་རེད། བྱས་ཙང་ཁོ་དགོས་ལ་མ་དགོས་ལ་ཉི་མ་རེ་རེ་རིན་ཆེན་རིལ་བུ་རེ་རེ་ཟ། ཁྱེད་རང་ལ་རྒྱུ་ཡོད་དཔལ་འབྱོར་ཡོད་ན་རིན་ཆེན་རིལ་བུ་རེ་རེ་ཟ་ནའི་འགྲིག་གི་རེད་ཟེར་ན་ནི་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། བྱས་ཙང་འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། བོད་ཀྱི་གསོ་བ་རིག་པའི་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། བཅོས་ཐབས་ཀྱི་ནང་ལ། མཛོ་ཁལ་ལུག་ཁལ་ལྟ་བུར་འཚམ་པར་བཅོས་གསུངས་ཡོད་རེད། ང་ཚོ་བོད་ལ་ཡིན་ན་གནའ་སྔ་མོ་ཡར་མར་འགྲོ་བའི་ཁ་ཐུག་ལ་ཡང་མོ་ཊ་ཡོད་མ་རེད། མེ་འཁོར་ཡོད་མ་རེད། རེད་བ། ཊེ་རེན་ལབ་ཀྱི་ཡོད་མ་རེད། གནམ་གྲུ་ཡོད་མ་རེད། གང་ཡོད་མ་རེད། ང་ཚོ་ཡར་མར་འགྲོ་དུས་ག་རེ་ཡོད་རེད་ཟེར་ན། རྟ་ཡོད་རེད། དྲེལ་ཡོད་རེད། མཛོ་ཡོད་རེད། གཡག་ཡོད་རེད། རེད་བ། ཁལ་བཀལ་ས་ལ་རྟ་ཡོད་རེད། བོང་གུ་ཡོད་རེད། ཐ་མ་ཐ་མ་མ་བྱུང་ནས་ལུག་ཡོད་རེད། ལུག་ལུག་ལ་ཡིན་ནའི་ཁལ་བཀལ་ནས་འགྲོ་གི་རེད། བྱང་གི་འབྲོག་པ་དེ་ཚོ་ལུག་ལ་ཚྭ་ཚྭ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཁལ་ཆུང་ཆུང་དེ་འདྲ་བཀལ་ནས་ཡོང་གི་རེད། ལུག་ལ་རེད་བ། ལུག་དེ་ཚོ་ཚང་མ་ཁལ་སྒལ་པ་ལ་འཁྱེར་ནས་ཡོང་གི་རེད་བ། ཨ་ནི་ལུག་དེ་ཚོ་ཕར་100་200་དེད་ཡོང་གི་རེད་བ། ད་ཁལ་དེ་མར་ཕབ་ཡང་ཡང་བཞག་ཨ་ནི་བྱེད་ལོང་ཡོད་མ་རེད་བ། ལུག་100་200་ལ་རེད་བ། ཁོ་དེད་ནས་ཉི་མ་15་20་ཟླ་བ་དེ་འདྲ་འགྲོ་དགོས་ཡོད་ན་རེད་བ། ད་ལུག་དེ་ཚོ་དཔེ་མ་སྲིད་པའི་སྤྱང་པོ་ཡོད་རེད་བ། ལུག་དེ་ཚོ་སྒལ་པ་ལ་དེ་དོ་པོ་འཁྱེར་ནས་ཡོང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 ་ཨ་ནི་ཐང་ཆད་ཀྱི་རེད་བ། ད་ཁོ་ངལ་གསོ་རྒྱག་དགོས་རེད་བ། ངལ་གསོ་རྒྱག་ཡ་ལུག་གིས་ག་རེ་བྱེད་ཀྱི་རེད། ལུག་གིས་ལག་པ་གཉིས་ཀྱིས་ས་དེ་བྲད་ནས་འདུག་ཁོ་རང་འོག་ལ་ཉལ་སའི་གི་ས་དེ་ཡག་པོ་བྲད་བྲད་བཏང་གི་འདུག་བྲད་བྲད་བཏང་སོང་དུས་ན་མི་སྒེར་ཀོང་ཀོང་ཆགས་ཀྱི་རེད་བ། ཀོང་ཀོང་ནང་དེ་མར་ཉལ་གྱི་རེད་ལུག་གིས། ཀོང་ཀོང་ནང་དེ་ཉལ་སོང་དུས་ན་གཞོགས་ཀྱི་དོ་པོ་གཉིས་དེ་ས་དེའི་ཚུར་ཕྱོགས་དེ་ནས་འབུར་འབུར་དེ་ཡར་བཀྱག་གི་རེད་བ། མཁྱེན་སོང་བས། ས་ཀོང་ཀོང་བཟོས། དེའི་ནང་ལ་མར་ཉལ་ན་དོ་པོ་ཟེར་གྱི་རེད་བ། དོ་པོ། དོ་པོ་གཅིག་བསྡད་ཡོད་རེད། དོ་པོ་གཅིག་བསྡད་ཁེལ་ཡོད་རེད་བ། དོ་པོ་གཉིས་དེ་སས་ཡར་བཀྱག་གི་རེད་བ། ལུག་ཁོ་རང་ངལ་གསོ་ཐེབས་ཀྱི་ཡོད་རེད། མི་སྒེར་ཀོང་ཀོང་དེ་ནང་ལ། མཁྱེན་སོང་བ། ལུག་ཡིན་ནའི་སྤྱང་པོ་ཨེ་འདྲ་ཡོད་རེད། ད་ང་ཚོ་བོད་རིགས་ཚོ། བོད་པ་ཚོ་གི་སྐབས་རེ་སྐབས་རེ་དཔེ་སྐབས་རེ་སྐབས་རེ་ལྐུགས་རྟགས་སྟོན་བྱས་ནང་འཁྲུག་ཅིག་བརྒྱབ་བཞག་དུས་ཁོང་ཚོས་ལུག་ལས་སྡུག་ག་དེ་འདྲ་བྱེད་ཀྱི་འདུག་ཨ། བྱས་ཙང་འདི་གནང་རྒྱུ་ཡོད་མ་རེད་ཟེར་ངས་ཁ་སང་ཞུས་པ་ཡིན། སྐབས་རེ་སྐབས་རེ་ལུག་ལས་ཏོག་ཙམ་སྡུག་ག་འདུག་ད་ང་ཚོ་ལུག་གིས་ས་བྲད་བྲད་བཏང་བྱས་དེ་ནང་མར་འཛུལ་བྱས་ཨ་ནི། དོ་པོ་གཉིས་དེ་ཡར་བཀྱག་ནས་ཁོ་རང་གཟུགས་པོ་དེ་དཀྱིལ་དེ་མར་ཀོང་ཀོང་ས་བྲད་བྲད་བཏང་རྒྱུ་ཀོང་ཀོང་བྱོས་ར། དེ་ནང་འཛུལ་ན་ཁོ་དོ་པོ་དེ་ཡར་བཀྱག་བསྡད་ཡོད་རེད་བ། འོ་འདུག་ཟེར་ནས་ལུག་གིས་དེ་འདྲ་བྱེད་ཀྱི་རེད། ད་ངས་ལུག་དང་མཛོ་གི་སྐད་ཆ་ག་རེ་བྱས་ནས་ཞུ་དགོས་ཟེར་ན། བོད་ཀྱི་གསོ་བ་རིག་པའི་ནང་ག་རེ་གསུངས་ཡོད་ཟེར་ན། སྨན་བཅོས་བྱེད་པའི་ཁ་ཐུག་ལ་ཡང་མཛོ་ཁལ་ལུག་ཁལ་ལྟ་བུར་འཚམ་པར་བཅོས་གསུངས་ཡོད་རེད། མཛོ་ཟེར་ཡ་དེ་ལ་ཁལ་བཀལ་ཡོང་དུས་དོ་པོ་བཀལ་ཡོང་དུས། ཁལ་ཟེར་ན་དོ་པོ་ལ་ལབ་ཀྱི། དོ་པོ་སྒལ་པ་སྒང་ལ་བཀལ་གྱི་རེད་བ། ཅ་ལག་ཆེན་པོ་ཞེ་པོ་ཅིག་བཀལ་གྱི་རེད། གང་ཡིན་ཟེར་ན་མཛོ་ཁོ་རང་དཔེ་མ་སྲིད་པའི་ཤུགས་ཆེན་པོ་ཡོད་རེད། སྟོབས་ཆེན་པོ་ཡོད་རེད། ནུས་པ་ཆེན་པོ་ཡོད་རེད། མཛོ་ཟེར་མཁན་དེ་རེད་བ། གཡག་དང་བ་གཉིས་འདྲེས་སོང་ན་མཛོ་ཆགས་ཀྱི་རེད། མཛོ། གཡག་དང་བ་ཕྱུགས་གཉིས་འདྲེས་ན་མཛོ། ཁྱེད་ཚོ་བ་སེམས་ཅན་གཉིས་འདྲེས་པ་དེ་རེད། མཛོ། མཛོ་ལ་མཛོ་གི་ཁལ་དེ་ཆེན་པོ་ཞེ་པོ་ཅིག་བཀལ་གྱི་རེད། ལུག་ཟེར་མཁན་དེ་ཁོ་དང་པོ་ནས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་བ། ཁལ་དེ་ཆུང་ཆུང་ཅིག་བཀལ་བཞག་གི་རེད། དེ་ཡས་ཁོ་ད་ཅིག་བསྡད་དུས་དེ་འདྲ་ཅིག་བཟོ། བྱས་ཙང་ནད་ན་ཚ་སྟོབས་ཆེན་པོ། ན་ཚ་རྙིང་པ། ཛ་དྲག་པོ། དཀའ་ངལ་ཆེན་པོ་ཡོད་པ་ཡིན་ན་སྨན་ཤུགས་ཆེན་པོ་སྤྲད་ཤོག་གསུང་གི་ཡོད་རེད། སྨན་ཤུགས་ཆེན་པོ་སྤྲད་ན་མ་གཏོགས་བླ་འཁྱེར་གྱི་མ་རེད། ཁྱེད་རང་ན་ཚ་དེ་རྙིང་པ་རྙིང་རྐྱང་རེད། ན་ཚ་དཔེ་མ་སྲིད་པའི་གི་འགན་ལྗིད་པོ་རེད། ན་ཚ་ཚབས་ཆེན་པོ་རེད། ན་ཚ་ནུས་པ་ཤུགས་ཆེན་པོ་རེད། དེ་ལ་ཡང་སྨན་ཤུགས་ཆེན་པོ་མ་སྤྲད་ན་ཨ་ནི་ཡོང་གི་མ་རེད། ཕྱོགས་གཅིག་དེ་རེད། བསམ་བློ་བཏང་སྟངས་གཅིག་བསམ་བློ་བཏང་སྟངས་གཉིས་དེ་ལུས་ཟུངས་ལ་བསམ་བློ་བཏང་དགོས་རེད། ལུས་ཟུངས་ཟེར་དུས་ནད་པ་དེ་གི་གཟུགས་པོ་ལ། ནད་པ་རྒན་གོག་རྦད་དེ་སྐྱོ་པོ་ད་རིལ་ཆོག་ཆོག་ཞིག་འདུག་ན་དེ་ལ་ཡང་སྨན་གཟི་ཤུགས་ཆེན་པོ་དེ་འདྲ་སྤྲད་སོང་ན་ཁྱེད་རང་གི་ནད་པ་སེལ་ཡ་ཉེན་ཁ་ཡོད་རེད། དེ་ཤུགས་ཆེན་པོ་ཞེ་པོ་དེ་འདྲ་སྤྲད་ན་ནད་པ་དེ་འཁྱོག་གི་མ་རེད། ད་ནད་པ་སྟག་ར་སྟོབས་ཆེན་པོ་གཟུགས་པོ་ནུས་པ་དེ་ཚོ་ཡག་པོ་རྩ་བཏང་ཡིན་དུས་རྩ་ལ་ཤེད་ཡག་པོ་ཡོད་བསྡད་པ་དེ་འདྲ་ལ་ཡིན་ན་སྨན་དེ་ཚོ་ཤུགས་ཆེན་པོ་སྤྲད་བཞག་ནས་དཀའ་ངལ་འཕྲད་ཀྱི་མ་རེད། བྱས་ཙང་ནད་དང་ནད་པ། ནད་དང་ལུས་ཟུངས་གཉིས་ཆར་ལ་བསམ་བློ་བཏང་བྱས་ཨ་ནི་མཛོ་ནང་བཞིན་གྱི་ཤུགས་ཆེན་པོ་ཡོད་པ། ནད་ཡི་ཤུགས་ཆེན་པོ་ཡོད་པ། ནད་ན་ཚ་ཡི་ཤུགས་ཆེན་པོ་ཡོད་པ། མིའི་གཟུགས་པོ་དེ་ཡི་རྦད་དེ་སྨན་འཁྱོག་ཡག་གི་ནུས་པ་ཡོད་པ་དེ་འདྲ་ཡིན་ན། སྨན་ཤུགས་ཆེན་པོ་སྤྲད་ཤོག་གསུངས་པ་རེད། གལ་ཡོད་མ་རེད་གསུངས་པ་རེད། མི་དེ་སྐྱོ་ལ་ང་ཆེ་ན་ཚ་དེ་ཏོག་ཙམ་མ་གཏོགས་མེད་ན་སྨན་ཤུགས་ཆེན་པོ་ཞེ་པོ་དེ་འདྲ་དགོས་ཡ་ཡོད་མ་རེད། སྨན་ཆུང་ཆུང་ཞིག་སྤྲད་ད་དྲག་འགྲོ་གི་རེད། མཛོ་ཁལ་ལུག་ཁལ་ལྟ་བུར་འཚམས་པ་སྤྱོད་གསུངས་པ་རེད། བྱས་ཙང་རིན་ཆེན་རིལ་བུ་དེ་ཉི་མ་གཅིག་ལ་ཐེངས་མ་གཅིག་མཆོད་པ་ཡིན་ན་དགོས་པ་ཅིག་ལ་དགོས་པ་ཡོད་པ་ཅིག་ལ་ཡིན་ན་མཆོད་དགོས་ཀྱི་རེད། རེད་པ། དགོས་པ་མེད་པ་ཅིག་ལ་ཡིན་ན་ཟླ་བ་གཅིག་ལ་གཅིག་ཡང་མཆོད་དགོས་ཀྱི་མ་རེད། རེད་པ། འོ་འདི་བྱས་བྱས་རིན་ཆེན་རིལ་བུ་འདུག་བྱས་ནས་བྱས་ད་ང་གཉིས་ང་ཚོ་ག་པར་འགྲོ་སོང་ཟེར་ན་རིན་ཆེན་བཙོ་བཀྲུ་དང་ཞེས་དེ་བྱུང་འགྲིག་སོང་ང་། ད་རིན་ཆེན་མང་སྦྱོར་དེ་ད་མང་སྦྱོར། ད་རིན་ཆེན་མང་སྦྱོར་དེ་གི་རིན་ཆེན་མང་སྦྱོར་དེ་གི་དེ་འདྲ་ད་ངས་བོས་ལེ་འགྲོ་བྱེད་ཀྱི་འདུག་མིན་ཡ། ཨ་ནི་རིན་ཆེན་མང་སྦྱོར་དེ་གི་རིན་ཆེན་མང་སྦྱོར་དེ་གི་དེ་ནི་དེ་རེད་ཤག་ག་རེ་ཟ། རིན་ཆེན་མང་སྦྱོར་དེ་གི་ཕན་ཡོན་དེ་ད་དེ་རེད། ཟས་དུག་སྐྱུར་དུག་ཕུཌ་པོའི་ཛན་ཟེར་གྱི་འདུག་བ། འོ་དེ་འདྲ་རེད། ཕུཌ་པོའི་ཛན་ཟེར་གྱི་འདུག་ད་ང་ཚོ་ཁ་ལག་རིགས་དེ་ཚོ་ཚང་མ་ཟ་སྟངས་མ་འགྲིག་པའི་རྐྱེན་བྱས་ཀྱི་ཁོག་པའི་ནང་ལ་དུག་ལ་གྱུར་བྱས། དུག་ཟེར་ནས་ད་མི་ཤི་ཡག་གི་དུག་དེ་མ་རེད་ད། དུག་ཟེར་ཡག་དེ་ལ་དབྱེ་བ་མང་པོ་ཡོད་རེད་བ། དུག་ལ་ཡང་དངོས་དུག་དང་སྐྱུར་དུག་དང་ཉི་ཟེར་གྱི་དུག་ཟེར་ཡག་དང་ཨ་ནི་ཅིག་དུག་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ནད་དུག་ཟེར་ཡག་དང་མང་པོ་ཡོད་རེད་བ། གང་ལྟར་ཡང་ཕུཌ་པོའི་ཛན་ཟེར་གྱི་འདུག་བ། དེང་སང་ཡིན་ན་ཁ་ལག་ཟ་སྟངས་མ་འགྲིག་པའི་རྒྱུ་མཚན་ལ་བལྟས་ནས་ཅིག་ག་རེ་ཟེར་དགོས་རེད། ཟས་མི་འཕྲོད་པ་གཉིས་བསྟེན་པ་ཡིན་ན། ཨ་ནི་དུག་ཏུ་འགྱུར་གསུངས་བཞག་རེད། མི་འཕྲོད་དུས་མིན་ཟོས་པས་དུག་ཏུ་འགྱུར་ཟེར། ཡང་ན་མི་འཕྲོད་པའི་ཟས་གཉིས་མཉམ་དུ་བསྟེན་པ་དང་ཡང་ན་དུས་ཚོད་མིན་པ་ལ་ཁ་ལག་ཟས་པ་ཡིན་ན་ཁོག་པའི་ནང་ལ་ཨ་ནི་དུག་ལ་འགྱུར་འགྲོ་གི་རེད་ཟེར་ནས་འདི་ཟེར་གྱི་ཡོད་རེད། བྱས་ཙང་དེ་ནས་ད་ག་ལབ་དགོས་རེད་དེ། རིན་ཆེན་མང་སྦྱོར་དེ་ཟས་དུག་གི་རིགས་དང་དུག་རིགས། ལྷག་པར་དུ་ཅིག་ཁ་ལག་ཟས་ཚར་བའི་རྗེས་ལ་གྲོད་ཁོག་བཤལ་ཡ་དང་སྐྱུག་པ་སྐྱུག་ཡ་དང་ཨ་ནི་དཔེ་མ་སྲིད་པའི་སྡུག་ཅག་དེ་འདྲ་ན་ཡོང་ཡ་དང་ད་དེ་ལ་རིན་ཆེན་མང་སྦྱོར་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ལྷག་པར་དུ་རྒྱུ་མའི་གི་ན་ཚའི་རིགས། རྒྱུ་མ་ཟེར་བ་small intestine, large intestine དེ་ཚོ་ལ་ཡང་ན་ཚ་རྙིང་པ་ཆགས་བསྡད་པ་དང་རྒྱུ་མ་དང་ལོང་དང་ལོང་ཟེར་གི་རེད། large intestine ཟེར་ཡ་དང་ལོང་། ལོང་། ལོང་ལ་ཡང་ཨ་ནི་རྩམ་ལོང་སྲིན་ལོང་གཉན་ལོང་ཟེར་ནས་དབྱེ་བ་མང་པོ་ཡོད་རེད། ལོང་ལ་ཡང་རེད་བ། དེའི་ནང་ནས་ལོང་ཟེར་ན་large intestine། རྒྱུ་མ་ཟེར་ལབ་ན་small intestine། འོ་དེ་གའི་ནང་ལ་གཉན་ཁ་ཡོད་བསྡད་པ་དང་གཉན་ཁའི་རྐྱེན་བྱས་ནས་ཁོག་པ་བཤལ་བ་དང་ཨ་ནི་ཡར་སྐྱུག་པ་དང་འདྲ་མ་འདྲ་བྱུང་བསྡད་པ་གཉན་སྲིན་ལ་སོགས་པ་ཆགས་བསྡད་པ་དེ་འདྲ་ལ་རིན་ཆེན་མང་སྦྱོར་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ད་དེའི་སྒང་ནས་རིན་ཆེན་མང་སྦྱོར་དེ་དུག་གི་ན་ཚ་གི་ཡིན་དུས་COVID-19སྐོར་དུ་རིན་ཆེན་མང་སྦྱོར་མང་པོ་ཟ་སོང་བ་རེད་བ། དེ་ཚོ་རིན་ཆེན་མང་སྦྱོར་དང་རིན་ཆེན་གྲང་སྦྱོར་མ་རག་པའི་དཀའ་ངལ་རེད། མི་མང་ཆེ་བ་རིན་ཆེན་མང་སྦྱོར་དེ་ནད་དུག་གི་རིགས་ལ་དཔེ་མ་སྲིད་པའི་ཡག་པོ་རེད། viral infection དེ་འདྲ་ཡིན་ནའི་རེད། bacterial infection དེ་འདྲ་ཡོད་རེད་བ། འོ་དེ་འདྲ་ལ་ཡང་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ལྷག་པར་དུ་རྒྱུ་མ་དང་དེ་ཚོ་འབྲེལ་བསྡད་པ་རེད་བ། བོད་ཀྱི་གསོ་བ་རིག་པའི་གི་སྨན་དེ་ག་འདྲ་ཡོད་རེད་ཟེར་ན། ན་ཚ་ཁོ་རང་གི་ངོ་བོའི་ཐོག་ནས་སྨན་སྤྲད་ཡ་གཅིག་དང་གནས་ཀྱི་སྒོ་ནས་སྨན་སྤྲད་ཡ་གཉིས་བསམ་བློ་བཏང་གི་རེད། ཨ་ནི་འདུ་བའི་སྒོ་ནས་སྨན་སྤྲད་ཡ་དེ་ན་ཚའི་ངོ་བོ་ལ་བལྟ་གི་ཡོད་རེད་བ། རླུང་རེད་དོ། མཁྲིས་པ་རེད་དོ། བད་ཀན་རེད་དོ། ལྡན་པ་རེད་དོ། འདུས་པ་རེད་དོ། ཁྲག་རེད་དོ། ཆུ་སེར་རེད་དོ། ད་རྩ་དཀར་རེད་དོ། དེ་གའི་ཚང་མ་གཅིག་ད་གནས་ཀྱི་སྒོ་ནས་ཟེར་ན། ན་ཚ་དེ་སྙིང་ལ་ཞུགས་འདུག་གས། ཕོ་བ་ལ་ཞུགས་འདུག་གས། གློ་བ་ལ་ཞུགས་འདུག་གས། ལོང་ལ་ཞུགས་འདུག་གས། large intestine, small intestine མཁལ་མ་ཟེར། གནས་དེ་ལ་དཔག་བྱས་ཡང་སྨན་སྤྲད་ཡོང་ཡ་ཆེད་དུ་སོགས་པ་ཐབས་ལམ་གཉིས་ཀྱི་ཐོག་ནས་འགྲོ་གི་ཡོད་རེད། ག་དུས་ཡིན་ནའི་ཕལ་ཆེ་བ་ཞིག་བྱས་སོང་བ། བྱས་ཙང་རྒྱུ་མ་དང་ལོང་གི་གཡས་གཡོན་ལ་ཡོད་པའི་ན་ཚ། ན་ཚ་རྙིང་པ། ལྷག་པར་དུ་ཨ་ནི་bacterial infection, viral infection ཟེར་གྱི་འདུག་འོ་དེ་འདྲས་ཀྱི་རིགས། ཨ་ནི་ནད་དུག་རེད་བ། དེ་ཚོ་ཚང་མ་ནད་དུག་ད་ག་ནང་བཞིན་ཁ་ལག་ཟས་བྱས་མ་འགྲིག་ནས་སྐྱུར་དུག་གྱུར་པ། དུག་ལ་གྱུར་པ་དེ་འདྲས་ཀྱི་བཟོ་འདྲ་དང་དེ་ཚོ་ལ་ཡང་ད་རིན་ཆེན་མང་སྦྱོར་དེ་དཔེ་མ་སྲིད་པའི་ཕན་པོ་ཡོད་རེད། ཨ་ནི་ལྷག་པར་དུ་ཁོ་དུག་རིགས་ལ་ཕན་པོ་སོང་ཙང་དཔེར་ན་དེང་སང་ད་གུང་སེང་བཏང་རྗེས་རྒྱ་གར་དང་དེ་ཚོ་འགྲོ་གི་ཡོད་རེད་བ། མང་པོ་ཞེ་པོ་ཞིག་རྒྱ་གར་ལ་མ་ཆར་གི་སོ་རྒྱག་ནས་མོ་སི་ཀི་ཊོ་སོ་རྒྱག་ནས་དེ་སྐྲངས་གཉན་ཁ་རྒྱབ་ཆ་ཡོང་གི་འདུག་རྒྱ་གར་ལ་མ་ཕེབས་སྔོན་ལ་རིན་ཆེན་མང་སྦྱོར་ཡག་པོ་ཞིག་ཟ་དང་མ་ཆར་གི་སོ་རྒྱབ་ཟེར་ན་གཟུགས་པོ་ལ་སྐྲངས་ཡག་དང་འབུར་ཏོག་ཐོན་ཡག་དང་གཉན་ཁ་རྒྱག་ཡག་དང་དཔེ་མ་སྲིད་པའི་ཁྱད་པར་ཆེན་པོ་ཡོད་རེད། མ་རྒྱག་ཡག་ལ། ཏོག་ཙམ་ཏོག་ཙམ་སྐྲངས་པ་ཡིན་ནའི་ཤུགས་ཆེན་པོ་སྐྲངས་གི་མ་རེད། གང་ཡིན་ཟེར་ན་འདི་གི་མོ་སི་ཀི་ཊོ་དེ་དུག་དེ་གི་གནོད་གི་ཡོད་རེད་པ། པགས་པ་ལ་སོ་རྒྱག་ཡག་དུག་དེ་གི་གཉན་ཁ་རྒྱབ་ཡོང་གི་ཡོད་རེད་པ། བྱས་ཙང་དེ་ཚོ་བྱེད་ཡག་རེད། ཨ་ནི་གཞིས་ཆགས་དང་དེ་པ་ཕེབས་པ་ཡིན་ན་དུག་སྦྲུལ་དང་དེ་འདྲ་གི་སོ་རྒྱབ་པ་ཡིན་ན་ཕྱིས་སུ་ཨ་ནི་རིན་ཆེན་མང་སྦྱོར་དང་དེའི་རིགས་དེ་བསྟེན་པ་ཡིན་ན་ཞེ་དྲག་ཕན་ཐོགས་ཆེན་པོ་འདུག་ཟེར་ནས་འདི་གསུངས་བསྡད་ཀྱི་འདུག་བ། བྱས་ཙང་དུག་རིགས་ཕལ་ཆེར་ལ་ཕན་ཐོགས་ཆེན་པོ་ཡོད་བསྡད་པ་རེད། རིན་ཆེན་མང་སྦྱོར། ད་རིན་ཆེན་མང་སྦྱོར་འགྲིག་སོང་བ། ད་རིན་ཆེན་དེ་ཡིན་ད་བྱུ་དམར་25། བྱུ་དམར་25དེ་རྩ་དཀར་ལ་ཕན་པ་རེད། ད་རྩ་དཀར་ལ་དབྱེ་བ་གཉིས་ཡོད་རེད། ད་ད་ཅི་རིན་ཆེན་རཏྣ་སམ་བྷ་དེ་རྩ་དཀར་ལ་ཕན་པ་རེད། སྙིང་ལ་ཕན་པ་རེད། ཁྲག་ལ་ཕན་པ་རེད་ཞུས་སོང་ང་། ད་རིན་ཆེན་བྱུ་དམར་25དེ་རྩ་དཀར་ལ་ག་འདྲས་ལ་ཕན་གི་རེད་ལབ་པ་ཡིན་ན། ཞུན་མར་25་དང་ར་ཎ་སེམས་དཔའ་གཉིས་ཕྲན་བུ་ཅིག་ཁྱད་པར་ཡོད་རེད། ང་རའི་ཉམས་མྱོང་ལ་ད་དེ། ཞུན་མར་25་དེ་ག་འདྲ་ཕན་པོ་འདུག་ཟེར་ན་ད་ང་ཚོ་ཏིག་ཟེར་བ་ཁ་ས། ཚན་རིག་གི་ནང་ལ་ཡང་peripheral nervous system དང་central nervous system ཟེར་ནས་དབྱེ་བ་གཉིས་ཕྱེ་གི་ཡོད་རེད། Peripheral nervous system, peripheral nervous system ཟེར་ཡ་དེ་འདུག་ཟེར་ནས་མ་ཀླད་པ་བྱས་རྒྱུངས་པ་ནས་མར་ཐོན་ཚར་ནས་དབང་པོ་ཡན་ལག་ལ་ཁྱབ་པའི་nerves དབང་རྩ་དེ་གྱད་ལ་ཟེར་གྱི་ཡོད་རེད། མཁྱེན་སོང་ང་། འོ་འདི་གྱད་ལ་ཡ་རྩ་དཀར་གྱི་རྐྱེན་བྱས་བྱས་འབེར་ཡོང་ཡ་དང་ན་ཟུག་བཏང་ཡོང་ཡ་དང་ཚབ་ཤ་རྒྱབ་ཡོང་ཡ་དང་མ་བདེ་བ་བྱེད་ཡ་དང་ཟུག་ཡོད་བསྡད་པ་ཚོར་བ་ཡོད་བསྡད་པ་ཚབ་ཤ་རྒྱབ་བསྡད་པ་འབེར་ཡོང་ཡ་དེ་འདྲས་ལ་རིན་ཆེན་ཞུན་མར་25་དེ་དཔེ་མ་སྲིད་པའི་ཕན་པོ་འདུག་འདི་ང་རའི་ཉམས་མྱོང་རང་ཡིན། དེ་དང་སྐབས་རེ་སྐབས་རེ་ག་པར་ལ་ཕན་པོ་འདུག་ཞུས་པ་ན་རིན་ཆེན་ཞུན་མར་25་དེ་མིག་དང་འབྲེལ་བ་ཡོད་པའི་དབང་རྩ། ལྷག་པར་དུ་མཇིང་པ་ན་ཡོང་ཡ་དང་ལྟག་ཁུང་དེ་ནས་ཡར་བརྐྱང་ཡོང་ཡ་དང་ཨ་ནི་མིག་གི་དཀའ་ངལ་འཕྲད་བྱས་མཇིང་པ་དང་ལྟག་ཁུང་ན་ཡོང་ཡ། ཨ་ནི་ཁྲག་ཤེད་ཀྱི་དཀའ་ངལ་འཕྲད་བྱས་མཇིང་པ་དང་ལྟག་ཁུང་ན་ཡོང་ཡ། དེ་ཚོ་ལ་རིན་ཆེན་ཞུན་མར་25་དཔེ་ཕན་པོ་ཡོད་རེད། ལྷག་པར་དུ་རྩ་དཀར་དབང་པོ་ཡན་ལག་ལ་ཡ་རྩ་དཀར་གྱི་ན་ཟུག་ཚ་ཟུག་ཚབ་ཤ་རེད་བ། Numbness, tingling། ད་ག་ནང་བཞིན་ག་ཟེར་རེད་ང་ཚོ་shooting ལབ་ཀྱི་འདུག་བ། འོ་དེ་འདྲས་ཀྱི་ད་ཨིན་ཇི་ནང་ལ་ཚོར་བ་མང་པོ་བཤད་འདུག་བ། Numbness ལབ་དུས་འབེར་བ་དང་སྦྲིད་པ་རེད་བ། ང་ཚོ་སྦྲིད་པ་དང་ཚ་འཁྱུག་རྒྱབ་པ་དང་ཚབ་ཤ་རྒྱབ་པ་དང་རྩ་དཀར་རྐྱེན་བྱས་བྱས་གཟེར་ཟུག་རྒྱབ་པ་དང་དེ་ཚོ་ལ་ཡང་ཞུན་མར་25་དེ་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། ལྷག་པར་དུ་ང་ཚོ་ལྟག་ཁུང་དང་མཇིང་པ་དེ་ནས་ཡང་ན་ཡོང་ཡ་བརྐྱང་ཡོང་ཡ་ཞིག་འདུག་བ། དེ་ལ་རིན་ཆེན་ཞུན་མར་25་དཔེ་མ་སྲིད་པའི་ཡག་པོ་ཕན་གྱི་རེད། ཨ་ནི་ཁྲག་ཤེད་ལ་ཕན་གྱི་རེད། རིན་ཆེན་ར་ཎ་སེམས་དཔའ་དང་ཏོག་ཙམ་འདྲ་པོ་ཡོད་རེད་ཁོ་གཉིས། འདུག་ཅེས་བྱོས་ཡ་ཅེས་ལྷག་པར་དུ་སྐེད་པའི་གི་རྩ་འཆུས་བསྡད་པ་སྐེ་རྩ་འཆུས་བསྡད་པ་དང་དེ་ཚོ་ལ་ཡང་རིན་ཆེན་ཞུན་མར་25་གི་ཞེ་པོ་ཅིག་ཡག་པོ་ཡོད་རེད་ཟེར་ནས་དེ་བྱས། ད་དེ་ནས་རིན་ཆེན་གཡུ་སྙིང་25་འགྲོ་གི་ཡིན། ད་རིན་ཆེན་གཡུ་སྙིང་25། རིན་ཆེན་གཡུ་སྙིང་25་དེ་ག་པར་ལ་ཕན་པོ་ཡོད་རེད་ཟེར་ན་དེ་མཆིན་པའི་སྨན་རེད། མཁྲིས་པའི་སྨན་རེད། མཆིན་པ་དང་མཁྲིས་པ་གཉིས་ལ་རིན་ཆེན་གཡུ་སྙིང་25་དེ་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། ལྷག་པར་དུ་རིན་ཆེན་གཡུ་སྙིང་25་དེ་ང་ཚོ་ཆང་དང་ཨ་རག་མཆོད་མཁན་གྱི་རིགས་དེ་ཚོ་ཟླ་བ་གཅིག་ལ་ཡང་ཐེངས་མ་གཅིག་གཉིས་དེ་འདྲ་མཆོད་ཀྱི་ཡིན་ན་ཚེས་བཟང་དུས་བཟང་དང་དེ་བྱས་དེ་མཆིན་པ་སྲུང་སྐྱོབ་བྱེད་ཡ་ལ་དཔེ་མ་སྲིད་པའི་ཡག་པོ་ཕན་གྱི་རེད། རིན་ཆེན་གཡུ་སྙིང་25། ད་ག་ནང་བཞིན་Hepatitis B, Hepatitis B ཡོད་པའི་མི་ལ་ཡང་མཆིན་པ་དེ་རྩ་བརླག་འགྲོ་ཡ་དང་མཆིན་པ་དེ་གཏོར་བརླག་འགྲོ་ཡ་གི་ཉེན་ཁ་དཔེ་མ་སྲིད་པའི་ཆེན་པོ་ཡོད་རེད། Hepatitis B ཡོད་པའི་མིའི་རིགས་དེ་མཆིན་པ་སྲུང་སྐྱོབ་བྱེད་ཡ་དེ་ཨང་ཀི་དང་པོ་རེད། ཆང་ཨ་རག་མང་པོ་མཆོད་རྒྱུ་ཡོད་མ་རེད། ཚ་ལ་སྐྱུར་བའི་ཟས་རིགས་མཆོད་རྒྱུ་ཡོད་མ་རེད། བསྙལ་བཞག་པ་དང་སི་པན་དང་སྔོ་བསྙལ་བཞག་པ་སོགས་དང་རྙིང་པ་དང་རུལ་པ་དང་རུལ་བ་དེ་འདྲའི་གི་རིགས་མང་པོ་མཆོད་སོང་དུས་ན་མཆིན་པ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། རྗེས་ལ་མཆིན་པ་ཁྲག་སྐྱུར་ཕྱིན་མཆིན་པ་མཁྲེགས་པོ་ཆགས་མཆིན་པ་ཁེན་སར་ཆགས་བྱས་ཨ་ནི་གྲོངས་འགྲོ་མཁན་མང་པོ་ཡོད་རེད། Hepatitis B གི་ནད་པ། བྱས་ཙང་ཁྱེད་རང་ཚོ་གི་མཆིན་པ་སྲུང་སྐྱོབ་བྱེད་ཡ་དེ་དང་མཉམ་དུ་ཨ་ནི་མཁྲིས་པ་དེ་ལ་ཡང་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། མཆིན་པ་ལ་དཀའ་ངལ་འཕྲད་ན་མཁྲིས་པ་ལ་རང་བཞིན་གྱི་དཀའ་ངལ་འཕྲད་ཀྱི་ཡོད་རེད། གང་ཡིན་ཟེར་ན་མཆིན་པ་དང་མཁྲིས་པ་གཉིས་དེ་ཕ་དང་བུ་ནང་བཞིན་བྱས་མཉམ་དུ་ཡོད་རེད། ལས་ཀ་མཉམ་དུ་བྱེད་དགོས་རེད། མཆིན་པའི་གི་ནང་ལོགས་ནས་ང་ཚོ་ཁ་ལག་ནང་ལ་ཟས་པའི་toxic ལབ་ཀྱི་རེད་བ། དུག་རིགས་དེ་གའི་ཐག་ཆང་ཚོ་གཙང་སེལ་བྱེད་ཡ་རེད། ལྷག་པར་དུ་ཞག་རྩི་གི་རིགས་གཟུགས་པོ་ལ་གནོད་ཡག་གི་གཞི་ཡོད་བསྡད་པ་དེ་གའི་ཆ་ཚང་ཅིག་མར་འཐེན་བྱས་མཁྲིས་པའི་ནང་ལ་མར་བཏང་གི་ཡོད་རེད། མཁྱེན་སོང་བ། མཁྲིས་པ་ཟེར་ཡ་རྡོག་རྡོག་ཞིག་འདུག་བ། དེ་ན་དེའི་ནང་ནས་སྣོད་ཀྱི་མཁྲིས་པའི་གི་སྦུ་གུ་བརྒྱུད་ནས་ཨ་ནི་ང་ཚོ་རྒྱུ་སོར་12་ཀྱི་བརྒྱུད་ནས་མར་བྱས་བྱས། རྒྱུ་མའི་གི་ནང་ལ་small intestine ལབ་ཀྱི་འདུག་བ། དེའི་ནང་ལ་མར་མཁྲིས་ཁུ་དེ་མར་བཏང་གི་ཡོད་རེད། མཁྲིས་པའི་ཁུ་བ་དེ་སེར་པོ་ཞིག་འདུག་བ། དེ་མར་བཏང་ཚར་སོང་དུས་ན་རྒྱུ་མའི་གི་ནང་ལ་ཡང་ཨ་ནི་ག་ཟེར་རེད། འཇུ་བྱེད་ལ་ཡང་རོགས་པ་བྱེད་ཀྱི་ཡོད་རེད། དེ་མཁྲིས་ཁུ་སེར་པོ་དེ། འཇུ་བྱེད་ལ་རོགས་པ་བྱས་བྱས་རྒྱུ་མའི་ནང་ལ་ཞག་རྩི་གི་རིགས་སྣུམ་རིགས་དེ་ཚོ་ཚང་མ་འཇུ་ཡག་ལ་ཡང་ཁོ་མཁྲིས་ཁུ་སེར་པོ་དེ་གི་རོགས་པ་བྱས་ནས་འཇུ་རོགས་བྱེད་ཀྱི་ཡོད་རེད། མཐའ་མ་མཐའ་མ་མཁྲིས་ཁུ་སེར་པོ་དེ་མིའི་བཙོག་པ་མཉམ་དུ་ཕྱི་ལོགས་ལ་ཐོན་ཡོང་དུས་མིའི་བཙོག་པ་སེར་པོ་ཆགས་དགོས་ཡ་རྒྱུ་མཚན་དེ་རེད། མིའི་བཙོག་པ་མང་ཆེ་སེར་པོ་རེད་དོ། གལ་སྲིད་སེར་པོ་མིན་པ་བྱས་བཙོག་པ་དཀར་པོ་དཀར་རྐྱང་སེར་པོ་ཁྱོན་ནས་མེད་མཁན་ཐོན་པ་ཡིན་ན། ཨ་ནི་ང་ཚོས་ནད་རྟགས་ཅིག་ལ་བརྩི་གི་ཡོད་རེད། གྲང་མཁྲིས་བཤང་བ་དཀར་པོ་མི་འགྱུར་རྟགས་ཟེར། གྲང་མཁྲིས། སྣོད་ཀྱི་མཁྲིས་པ་ལ་གཉན་ཁ་ཞུགས་པ། སྣོད་ཀྱི་མཁྲིས་པ་ལ་སྐྲན་ཆགས་པ། སྣོད་ཀྱི་མཁྲིས་པ་གི་མཁྲིས་ཁུ་བཙག་མ་ཐུབ་པ། དེ་འདྲ་གི་རྐྱེན་བྱས་བྱས། གྲང་མཁྲིས་ན་སོང་འདུག་ན་ཨ་ནི་བཙོག་པ་དེ་སེར་པོ་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་རེད། མ་གཏོགས་མིའི་བཙོག་པ་དེ་སེར་པོ་རེད་འདུག་བ། མིའི་བཙོག་པ་དེ་གསང་སྤྱོད་ནང་བཏང་ནས་མིག་ལྟ་སོང་ན་སེར་པོ་རེད་འདུག་བ། རེད་བ། སེར་པོ་སེར་རྐྱང་ནང་ནས་འདི་འདྲ་ནང་བཞིན་སེར་པོ། འདི་འདྲ་ནང་བཞིན་སེར་པོ་ལྟ་མཁན་དེ་ཁོ་དང་ཆུ་བ། ཁོ་ཐུག་མ་སོང་བ། འོ་ད་སེར་པོ་སེར་རྐྱང་འདི་འདྲ་ད་སེར་པོ་སེར་རྐྱང་འདི་འདྲ་རང་ད་དེ་མཁྲིས་པ་ནད་པ་རོ་ཞིག་ཡིན་ན་མ་གཏོགས་ཡོང་མ་རེད་བ། གང་ལྟར་སེར་ཤུགས་ཚུད་འདུག་བ། སེར་ཤུགས་ཚུད་ཡོང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་སྣོད་ཀྱི་མཁྲིས་པ་དེ་གི་མཁྲིས་ཁུ་དེ་རྒྱུ་མའི་གི་ནང་ལ་འཛག་རྒྱུ་མའི་ནང་ནས་ཨ་ནི་བཙོག་པ་དང་འདྲེས་ནས་མར་བཏང་ཡོང་དུས་ཨ་ནི་སེར་པོ་ཆགས་འགྲོ་གི་ཡོད་རེད། མཁྱེན་སོང་བ། བྱས་ཙང་ད་སྣོད་ཀྱི་མཁྲིས་པའི་ནང་གི་མཁྲིས་ཁུ་དེ་ག་ནས་སླེབས་ཀྱི་འདུག་མཆིན་པ་ནས་སླེབས་ཀྱི་འདུག་བ། གལ་སྲིད་མཆིན་པ་ལ་དཀའ་ངལ་འཕྲད་སོང་མཁྲིས་པ་ལ་རང་བཞིན་གྱི་དཀའ་ངལ་འཕྲད་ཡོང་གི་རེད། མཁྱེན་སོང་བ། བྱས་ཙང་མཆིན་མཁྲིས་གཉིས་དེ་ཕ་དང་བུ་ནང་བཞིན་བྱས་ནས་མཉམ་དུ་བསྡད་བསྡད་ཡོད་དེ་ལ་རེད་བ། ཕ་ལ་གནོད་སྐྱེལ་ན་བུ་སྤྲོ་ལངས་ཀྱི་རེད་བ། བུ་ལ་གནོད་སྐྱེལ་ན་ངའི་སྤུ་གུ་ལ་གཅིག་བྱས་བཞག་ཟེར་ན་ཕ་ལངས་ཡོང་གི་རེད་བ། དེ་འདྲ་པོ་ཡིན་དུས་རིན་ཆེན་གཡུ་སྙིང་25་དེ་མཆིན་པ་ལ་ཕན་པོ་ཡོད་རེད། མཁྲིས་པ་ལ་ཕན་པོ་ཡོད་རེད། མཁྲིས་པའི་རྐྱེན་བྱས་བྱས་མགོ་ན་མཁན་དང་ཁ་ལ་ཡ་ཁག་ཏིག་ཁ་ཡོང་མཁན། ཁ་ལ་ཡ་ཞེ་སྨན་ལངས་ཡོང་མཁན། ཁ་ལག་དང་ག་མེད་པ་དེ་ཚོ་ལ་ཡ་མཁྲིས་པ་ལ་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། རིན་ཆེན་གཡུ་སྙིང་25་དེ། ལྷག་པར་དུ་Hepatitis B མཆིན་པ་གཉན་ཁ་བརྒྱབ་བསྡད་པ། Liver enlargement, liver cirrhosis, liver cancer དེ་ཚོ་ཆ་ཚང་ལ་ཡང་ གཡུ་རྙིང་ཉལ་ང་དེ་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། ཁོས་མཆིན་པའི་གི་གཉན་ཁ་བཅག་གི་རེད། མཆིན་པའི་གི་ནུས་པ་མཐོ་རུ་བཏང་གི་རེད། མཆིན་པའི་གི་ནང་ལ་དུག་རིགས་ཡོད་པས་ན་དུག་རིགས་གཙང་མ་བཟོ་ཡག་གི་ནུས་པ་ཡོད་རེད། བྱས་དུས་ཙམ་པ་རིན་ཆེན་གཡུ་རྙིང་ཉལ་ང་དེ་ཡག་པོ་ཕན་གི་རེད། ད་ཡིན་ན་ཡང་ངས་དེ་གནད་འགག་ཅིག་ཞུ་གི་ཡིན་ད། རིན་ཆེན་གཡུ་རྙིང་ཉལ་ང་དེ་དཔེ་ཡག་པོ་ཡོད་རེད་ཟེར་གི་འདུག་ཨེམ་ཆི་ལགས་ཀྱིས་ད་ཉི་མ་རྟག་པར་རིན་ཆེན་གཡུ་རྙིང་ཉལ་ང་ཟ་འགྲོ་ན་ཡང་གྲང་གཤིས་ཡོད་པ་དང་མཁལ་གྲང་ཡོད་པ་མཁལ་མ་གྲང་བ་ཡོད་པའི་རིགས་ལ་ཡང་རྟག་པར་ཟ་འགྲོ་ན་རིན་ཆེན་གཡུ་རྙིང་ཉལ་ང་ཏོག་ཙམ་མཁལ་གྲང་དང་གྲང་གཤིས་ལ་གནོད་སྲིད་ཀྱི་རེད། ཁོ་སྨན་དེ་ཕྲན་བུ་ཅིག་བསིལ་བའི་རང་བཞིན་རེད། གཡུ་ཡི་དུག་དང་མཆིན་པའི་མཛེ་ནད་སེལ་ཟེར་གི་འདུག་བ། སྤྱིར་བཏང་གཡུ་ཟེར་ཡག་དེ་ཁོ་རང་གི་ནུས་པ་ལ་ཡང་དུག་དང་ཨ་ནི་མཆིན་པ་ལ་སོགས་པ་རེད། མཛེ་ནད་ཀྱི་རིགས་ལ་སོགས་པ་དེའི་རིགས་དེ་ཕན་གྱི་རེད་ཟེར་འདི་གསུང་གི་ཡོད་རེད། གཡུ་དང་ཡིན་ན་ཁོ་བསིལ་བའི་རང་བཞིན་རེད། འོ་དེ་ཐུགས་ལ་བཞག་ཡག་ཅིག་བྱས། དེ་ནི་རིན་ཆེན་གཡུ་རྙིང་ཉལ་ང་དེ་གྲོད་ཁོག་བཤལ་བ་ལ་དཔེ་མ་སྲིད་པའི་ཕན་ཐོགས་ཡོད་པ་རེད། ལྷག་པར་དུ་མཁྲིས་པའི་རྐྱེན་བྱས་ནས་གྲོད་ཁོག་བཤལ་གྱི་འདུག་ན་རེད་བ། མཁྲིས་པའི་རྐྱེན་བྱས་ནས་གྲོད་ཁོག་བཤལ་བ་དང་། མ་འཇུ་བའི་རྐྱེན་བྱས་ནས་གྲོད་ཁོག་བཤལ་བ་གཉིས་ལ་ཁྱིམ་ཕྲན་བུའི་ཁྱད་པར་ཡོད་རེད། མ་འཇུ་བའི་རྐྱེན་བྱས་ནས་གྲོད་ཁོག་བཤལ་སོང་ན་གྲོད་ཁོག་མང་པོ་སྦོས་ཡོང་ཡ། རྟུག་དྲི་མང་པོ་ཤོར་ཡོང་ཡ། དྲི་མ་མང་པོ་ཤོར་ཡོང་ཡ། ཨ་ནི་དེ་ལ་ཡ་གྲང་འབྱམས་ཟེར་གྱི་རེད། ཡང་ན་གྲང་བཤལ་རེད་བ། དེ་མ་འཇུ་བ་རེད། ཕོ་བའི་མེ་དྲོད་ཉམས་ནས་རེད། རིགས་གཅིག་ལ་མཁྲིས་པའི་གི་རྐྱེན་བྱས་བྱས་ཡང་འཇུ་མ་ཐུབ་ནས་ཞག་རྩི་འཇུ་མ་ཐུབ་ནས་བྱས་པའི་ཡོང་བ་དེ་ལ་ཡང་ག་རེ་ཡོང་གི་རེད་ཟེར་ན། ན་ཟུག་ཚ་ཟུག་མང་ང་ཡོད་རེད། གཉན་ཁ་མང་ང་ཡོད་རེད། ཁོ་ཅིག་ག་ཚོད་རེད། གྲོད་ཁོག་སྦོས་ཡ་དང་དེ་ཚོ་ཕྲན་བུ་ཉུང་ང་ཡོད་རེད། ཅིག་ག་ཚོད་རེད། ད་ག་ད་བཙོག་པ་དེ་ཚོ་མར་བཏང་ཡོང་པའི་ཁ་ཐུག་ལ་བཙོག་པ་དཔེ་གསལ་པོ་ཆགས་ཡོང་ཡ་དང་སྣབས་དུག་ནང་བཞིན་བཤལ་ཡོང་ཡ་དང་ཁྲག་ཡོད་པ་དེ་འདྲ་བཤལ་ཡོང་ཡ་དེ་འདྲ་ཡོད་ན་ང་ཚོ་མཁྲིས་པ་དང་གཉན་ཁ་གིས་གྲོད་ཁོག་འཁྲུ་བ་ཟེར་དུས་དེ་ལ་རིན་ཆེན་གཡུ་རྙིང་ཉལ་ང་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཨ་ནི་ཟས་དུག་ཕྱིན་བྱས་གྲོད་ཁོག་བཤལ་སོང་ན་རིན་ཆེན་ཁ་སང་དེ་འདྲ་མང་སྦྱོར་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། མ་འཇུ་བའི་རྐྱེན་བྱས་གྲོད་ཁོག་བཤལ་བ་དེ་འདྲ་བྱུང་ན་ཨ་ནི་ཙུ་རུ་དང་བཤལ་ཆུ་འཐུང་ན་ཡག་པོ་འདུག་ཟེར་ནས་དེ་ཞུ་ཡ་བྱས། ད་དེ་ནས་ག་རེ་ལྷག་སོང་། ང་ཚོ་རིན་ཆེན་ཚ་སྦྱོར་དེ་ལྷག་པ་རེད། ད་རིན་ཆེན་ཚ་སྦྱོར་དེ་ག་རེ་ཡོད་ཟེར་ན་གྲང་གཤིས་ཀྱི་ན་ཚ་ལ་རེད་བ། ད་གྲང་གཤིས་ཟེར་ལབ་ཡོང་དུས་ད་ང་རང་ཚོ་མང་པོ་ཅིག་གིས་ཧ་གོ་རེད་བ། གྲང་གཤིས་ཟེར་ལབ་ཡོང་དུས་གྲང་གཤིས་ཀྱི་རྐྱེན་བྱས་བྱས་ང་ཚོ་སྐེད་པ་སྐོར་ཁེབས་ན་ཡ་རེད། གཅུང་མགོ་དེ་ཚོ་ན་ཡ་རེད། རྒྱུ་ཞབས་ལ་ན་ཡ་རེད། རྒྱུ་ཞབས་ཟེར་ན་གྲོད་ཁོག་འོག་ལ་ནེ་པ་ལི་དེ་ཚོ་ཡིན་ན་ཤ་ནུ་པེར་ལབ་ཀྱི་འདུག་བ། ནེ་པ་ལི་དེ་ཚོ་སྙིང་རྗེ་པོ་འདུག་ཁོ་མིང་ལ་ཤ་ནུ་པེར་ལབ་དུས་པེར་ལབ་དུས་སྒང་དེ་བྱས་ཤ་ནུ་པེར་ལབ་དུས་འོག་ལ་ལབ་ཀྱི་འདུག་བ། ང་ཚོ་ཡིན་ན་རྒྱུ་ཞབས་བུ་སྣོད་ཀྱི་ཁ་ཐུག་ལ་ན་ཡ་རེད། ཨ་ནི་ཚང་ར་གཅུང་མགོ་གི་རུས་པའི་གི་ཚིགས་དེ་ཚོ་དང་ཨ་ནི་བུད་མེད་ཚོ་ལ་ཡིན་པ་ན་བརླ་ཤ་དང་ཨ་ནི་ཅིག་གཅིན་པ་བཏང་ས་དང་དེའི་གཡས་གཡོན་དེར་མར་ཅིག་ཚ་ཤ་རྒྱབ་ཡོང་ཡ་དང་མ་བདེ་བ་ཆགས་ཡོང་ཡ། ཨ་ནི་རྐང་པ་དེ་ཚོ་ལ་ཡ་དེ་འདྲ་ཡོང་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡོང་དུས་ཙམ་པ་དེ་ནི་དེ་ཚོ་གྲང་བའི་གཉན་ཁ་ཡོད་པ་རེད། གྲང་གཉན་UTI ལབ་ཀྱི་འདུག་བ། དེ་འདྲས་ཀྱི་རིགས་ལ་ཡང་ཨ་ནི་རིན་ཆེན་ཚ་སྦྱོར་དེ་དཔེ་ན་ཕན་ཐོགས་ཆེན་པོ་ཡོད་བསྡད་པ་རེད། ལྷག་པར་དུ་གྲང་བ་དེ་ལ་ཡང་གྲང་བ་རང་གི་ཡོད་བསྡད་པ་རིགས་གཅིག་ཡོང་གི་རེད། རིགས་གཅིག་ལ་ཡང་གྲང་བ་ཡིན་པ་ལ་གཉན་ཁ་ཡོད་བསྡད་པ་དབྱེ་བ་མང་པོ་ཡོད་རེད་བ། དེ་ཚོ་ལ་ཡང་རིན་ཆེན་ཚ་སྦྱོར་དེ་ཚོ་ཨ་ནི་ཕན་ཐོགས་ཆེན་པོ་ཡོད་བསྡད་པ་རེད་ཟེར་ནས་བྱས། ད་རིན་ཆེན་ཚ་སྦྱོར་བྱས། གྲང་སྦྱོར་བྱས། མུ་ཏིག་ཉལ་ང་ཁ་ས་དེ་འདྲ་ར་ཎ་སམ་བྷེ་བྱས། ཆུ་མང་ཉལ་ང་བྱས། རིན་ཆེན་རིལ་བུ་དེ་གའི་ཆ་ཚང་ཕལ་ཆེར་འགྲིག་སོང་། ད་ངས་མ་བཤད་པ་འདུག་ན་རྣམ་པ་ཚོས་གསུང་རོགས་གནང་། ད་བོད་ནང་ལ་རིན་ཆེན་མང་པོ་ཅིག་འདུག་ད་འདི་གས་ཅིག་ཏག་ཏག་ཞིག་ངས་ཚང་མ་ལ་ཞུ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་དགོན་པ་དང་གྲྭ་ཚང་དང་སྔགས་པ་དང་དེ་འདྲའི་མང་པོ་ཅིག་གིས་ཡང་སྒྲུབ་ཞག་བྱས་པའི་རིན་ཆེན་གྱི་རིགས་ཅིག་ཡོད་རེད། དེ་ཚོ་དམིགས་བསལ་རེད། དེ་ཚོ་ཁོ་ག་ཚོད་རེད། སྤྱིར་བཏང་འདི་ན་རྫས་ང་ཚོ་ནུས་པ་ལ་ཡང་ནུས་པ་མི་འདྲ་བ་གསུམ་བཤད་ཀྱི་ཡོད་རེད། རྫས་སྔགས་ཏིང་ངེ་འཛིན་གྱི་ནུས་པ་ཟེར་ནས་མི་འདྲ་བ་གསུམ། རྫས་ཀྱི་ནུས་པ། སྔགས་ཀྱི་ནུས་པ། ཏིང་ངེ་འཛིན་གྱི་ནུས་པ་ཟེར་ན་རྟོགས་པའི་གི་ནུས་པ། འོ་འདི་གསུམ་བཤད་ཡོང་གི་ཡོད་རེད་པ། ད་དགོན་པ་དང་གྲྭ་ཚང་དང་དེ་འདྲ་ནས་སྒྲུབ་ཞག་བྱས་བཞག་པ་དེ་ཚོ་ནང་རྫས་ཀྱི་ནུས་པ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ཚོ་གིས་གཅིག་གཟུགས་པོའི་ནང་ལ་གཉན་ཁ་བཅག་ཡག་དང་རྫས་ཀྱི་རིགས་རྫས་སྨན་རྫས་ཀྱི་རིགས་མང་པོ་ཞིག་དེ་ནང་ལ་ཏན་ཏན་སྤྲད་ཀྱི་ཡོད་ཀྱི་རེད། ཕལ་ཆེ་བ་དེ་ཨ་ནི་སྔགས་ཀྱི་ནུས་པ་སྔགས་བསགས་བྱས་སྒྲུབ་ཞག་བྱེད་ཡག་དང་དེ་འདྲ་བྱེད་རེད་པ། ཨ་ནི་སྔགས་དངོས་གནས་དྲང་གནས་ཀྱི་སྔགས་བསགས་བྱས་སྨན་ལ་ཡང་བྱིན་གྱིས་བརླབས་མཁན་དེ་ལ་ཡང་རྟོགས་པ་ཏིང་ངེ་འཛིན་གྱི་ནུས་པ་ཡོད་བསྡད་པ་རྟོགས་པའི་གི་ནུས་པ་ཡོད་བསྡད་པ་དེ་འདྲ་ཡིན་ན་ཨ་ནི་ཡང་ཁོ་རང་ལ་ཡང་རྟོགས་པ་ཏིང་ངེ་འཛིན་གྱི་སྒོ་ནས་ནུས་པ་རྫས་སྔགས་ཏིང་ངེ་འཛིན་གྱི་ནུས་པ་གསུམ་ཟེར་ནས་ནུས་པ་གསུམ་དེ་གས་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ཚོ་སོ་སོའི་དད་པ་དང་ཡིད་ཆེས་སོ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 ས་དེ་བྱེད་ཡག་རེད། དེ་ངས་ཞུ་ཐུབ་ཀྱི་མ་རེད། སྨན་པ་ཞིག་དེ་ན་ང་ཚོས་ཀྱི་སྨན་གཞུང་གཞི་བཞག་བྱས་བཟོས་པའི་གི་ཨ་ནི་གསོ་བ་རིག་པ་གཞི་བཞག་བྱས་བཟོས་པའི་གི་རིན་ཆེན་རིལ་བུ་འདི་གས་ཀྱི་ཕན་ཡོན་དང་གཏོང་ཐབས་འདྲ་བོ་དེ་དེ་འདྲ་ངས་ཞུས་པ་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་འདི་རྣམ་པ་ཚོའི་ཐུགས་ལ་བཞག་ཡག་བྱས། ད་ཕལ་ཆེར་རིན་ཆེན་རིལ་བུ་རྒྱས་ཙམ་ཅིག་གི་འདི་འགྲོ་སོང་བསམ་ཚུལ་བྱུང་མ་ཉན་ང་དྲན་སོང་ཕལ་ཆེར་འགྲོ་སོང་ད། བྱས་ཙང་རིན་ཆེན་རིལ་བུ་གི་ཕན་ཡོན་དེ་ད་ད་རིང་དེ་ཙམ་བྱས། དྲི་བ་ཡོད་ན་རྣམ་པ་ཚོས་དྲི་བ་བཏང་བཞག་རོགས་གནང་། རིན་ཆེན་རིལ་བུ་མཆོད་སྟངས་མཆོད་ལུགས་རེད། རིན་ཆེན་རིལ་བུ་ཕན་ཡོན་རེད། ངས་དེ་འདྲ་དྲི་བ་ལ་ལན་རྒྱག་ཡག་བྱས། དེ་ནས་དེའི་རྗེས་ལ། དམིགས་བསལ་ད་ད་རེས་དུས་ཚོད་དགའ་རོགས་འགྲོ་ཚར་སོང་། ད་ངས་ཤེས་དངོས་གནས་བྱས་པ་ཡིན་ན་དང་པོའི་འཆར་གཞི་བྱས་པ་ཡིན་ན། ཕོ་བ་དང་མཁྲིས་པའི་གི་ན་ཚའི་སྐོར་ལ་ཏོག་ཙམ་བཤད་དགོས་བསམ་བྱུང་། ད་འདི་ད་རེས་དུས་ཚོད་ཡོང་ས་མ་རེད་ཟེར་ཡ་ཡིན། རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ངས་དྲི་བ་དེ་ལ་ལན་གཅིག་གཉིས་ཅིག་རྒྱབ་ན་མ་གཏོགས་ཡང་། བློ་བཟང་ནོར་བུ་ལགས་ཀྱིས་ཐུགས་རྗེ་གནང་གསུངས་ཤག་ད་དེ་ནི་མ་ད་དྲི་བ་ཡོད་ས་མ་རེད། ཚང་མ་མཁྱེན་མཁན་རྐྱང་རྐྱང་ཡིན་ཟེར་རོ་གོ། ཕལ་ཆེར། ཚང་མ། ད་དྲི་བ་ཁྱོན་ནས་མི་འདུག་དྲི་བ་མེད་པ་ཡིན་ན་ད་ཐམས་ཅད་མཁྱེན་པ་རྐྱང་རྐྱང་རྩིས་བཞག་ཡིན། ད་རྣམ་པ་ཚང་མ། དྲི་བ་མི་འདུག་དྲི་བ་མེད་པ་བྱས་ཤོག་ད་དྲི་བ་མེད་པ་ཡིན་ན་མེད་པ་རང་བྱས། ད་ད་ཅི་ངས་ཞུ་ཡ་ནང་བཞིན་ད་ཕལ་ཆེར་ད་རེས་རིན་ཆེན་རིལ་བུ་ད་ག་རང་སྒང་ལ་བཞག་བཞག་ན་དགའ་མེད་འགྲོ། བརྗོད་གཞི་གཅིག་སྒང་ལ་བཞག་བཞག་ན། འདུག། རིན་ཆེན་རིལ་བུ་དང་འབྲེལ་བ་ཡོད་པའི་ཐོག་ལ་དྲི་བ་ཡོད་ན་རྣམ་པ་ཚོས་གསུང་རོགས་གནང་། རིན་ཆེན་རིལ་བུ་དང་འབྲེལ་བ་ཡོད་ན་གསུང་རོགས་གནང་། ཨ་ནི་མེད་ན་དམིགས་བསལ་གྱི་ཞུ་ཡག་གི་དེ་མི་འདུག། ཨ་ནི་ང་འདི་ལ་ཡ་སྔན་མ་ད་ང་དེབ་ཅིག་དེབ་ཆེན་པོ་ཅིག་ཡོད། དབྱིན་ཇི་ཅིག་གིས་རིན་ཆེན་རིལ་བུ་གི་ཐོག་ལ་ཡང་ཉམས་ཞིབ་བྱས་བྱས། བཙོ་ཐལ་གྱིས་ཨ་ནི་གཟུགས་པོ་ལ་ག་འདྲས་ཕན་གྱི་ཡོད་མེད། ག་འདྲས་གནོད་ཀྱི་ཡོད་མེད་དེ་ཞིབ་ཉམས་ཞིབ་བྱས་བཞིན་གྱི་དེབ་མཐུག་པོ་ཞེ་པོ་ཅིག་ཡོད། ཕལ་ཆེར་པོ་ལན་ཌི་ཡིན་ན་དེ་བ་ཅིག་ལ་ཡུ་ནི་ཝར་སི་ཊི་ཅིག་མཉམ་དུ་བྱས་བྱས་དཔེ་མ་སྲིད་པའི་ནུས་པ་ཡག་པོ་ཐོན་གྱི་ཡོད་པ་དང་། ཡག་པོ་ཡོད་བསྡད་པ་དང་། གཟུགས་པོ་ལ་གནོད་ཤས་མེད་བསྡད་པ་དང་། དེ་འདྲ་གི་དཔེ་དེབ་ཡག་པོ་ཅིག་འདུག། མཆེར་པའི་སྐོར་ལ་ཅིག་གསུང་རོགས་ལགས་སོ། ཨོ་ཕྱི་རོལ་པའི་ནོར་བུ་གསུངས་ཤག། ཨོ་ཕལ་ཆེར་སོག་རིགས་ཡིན་ས། ཁྱེད་མིང་དེར་སོག་རིགས་ཡིན་ན་ཁལ་མིག་ཡིན་ན་སོག་པོ་ཡིན་ན་ཅིག་ཡིན་ས་རེད། མིང་དེར་ལྟ་ན། ད་མཆེར་པའི་གི་སྐོར་ལ་ཅིག་གསུང་རོགས་གསུངས་ཤག་ད། ད་མཆེར་པའི་གི་སྐོར་ལ་ཡང་ཤུགས་ཆེ་ཤོས་བྱས། མཆེར་པའི་སྐོར་ལ་ཡང་འདི་ཡང་རྣམ་པ་ཚོ་ད་ག་ཚོད་ཞོར་ལ་ཞུ་ཡ། མཆེར་པའི་སྐོར་ལ་རྒྱ་ཡི་སྨན་ཅིག་ཡོད་རེད་པ། ཀྲུང་ཡི་ཟེར་ད་ཁོང་ཚོ་ཞེ་པོ་ཅིག་བཤད་རེད། ད་འདི་མཆེར་པ་དེ་རེད་རྐྱང་རྐྱང་ཟེར་གི་རེད། ན་ཚ་ག་འདྲ་ཞིག་ནས་འཇུ་བྱེད་ཀྱི། ང་ཚོས་བཤད་ཡག་གི་ཕོ་བ་གི་དང་མཆིན་པའི་གི་ན་ཚ་ཕལ་ཆེར་ཅིག་ཁོང་ཚོ་མཆེར་པའི་རེད་བཤད་གི་འདུག་བ། ད་ཕལ་ཆེར་དེ་འདྲ་མཁས་པ་མང་པོ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། དེའི་ཁ་ཐུག་ལ་མཆེར་པའི་གི་ནུས་པ་དང་དེ་འདྲ་པེན་ཀྲི་ཡ་སི་ཟེར་ཡག་ཅིག་འདུག་བ། པེན་ཀྲི་ཡ་སི་ཟེར་ཡག་ཅིག་ཡོད་རེད། ད་འདི་སྔ་མོའི་གི་སྨན་གཞུང་རྙིང་པ་མང་ཆེ་ནང་ཡོད་མ་རེད། རྒྱ་ཡི་སྨན་གྱི་སྨན་གཞུང་ནང་ལ་ཤུགས་ཆེན་པོ་བཤད་ཡོད་མ་རེད། ཨ་ཡུར་ཝེ་ད་ནང་ལ་ཡང་ཤུགས་ཆེན་པོ་བཤད་ཡོད་མ་རེད། བོད་ཀྱི་གསོ་བ་རིག་པའི་ནང་ལ་ཤུགས་ཆེན་པོ་གསུངས་ཡོད་མ་རེད། དེ་པེན་ཀྲི་ཡ་སི། ཁ་ཤས་ཀྱིས་ཤ་ཤ་སྨན་སྨན་ཟེར་ཟེར་གི་འདུག་བ། འབྲོག་པ་དེ་ཚོས་རེད་བ། ང་ཚོ་མཆེར་པའི་གི་འོག་དེ་དེ་འདྲའི་ཚི་ལུ་ཡིན་པའི་བཟོ་འདྲ་བྱས་ནས་ལྕེ་ལེ་ཡིན་པའི་བཟོ་འདྲ་བྱས་ལེབ་ལེབ་འདུག་སེ་རིང་པོ་ལྷེབ་ལྷེབ་ཅིག་ཡོད་རེད། དེ་ཤ་ཤ་སྨན་སྨན་ལབ་ཀྱི་འདུག་བ། ཁ་ཤས་འོ་འདི་དང་ནོར་ཡོད་ས་རེད་ཟེར་མཁན་དེ་འདྲ་བཤད་ཡ་ཡོད་རེད། རྒྱ་ཡི་གསོ་བ་རིག་པ་ཁ་ཤས་འདིའི་ནུས་པ་དེ་ནང་བཞིན་ཁོ་ཚོས་དེ་བཤད་ཀྱི་འདུག་བ། ད་མཆེར་པ་ཟེར་ཡ་དེ་སྤྱིར་བཏང་ས་ཁམས་ཀྱི་རང་བཞིན་རེད་ཟེར་གྱི་རེད། མཆེར་པ་ས་ཁམས་ཀྱི་རང་བཞིན་ཡིན་པ་ལ། མཆེར་པ་ལ་ཡང་ཨ་ནི་ནད་དང་ན་ཚ་དེ་འདྲ་ཕོག་པ་ཡིན་ན། ཨ་ནི་གཟུགས་པོ་ལ་ཡང་པགས་པ་ལ་ཡང་ཅིག་དྲོ་ཆ་མང་པོ་སླེབས་ཡོང་ཡ། ཨ་ནི་ཤིག་དང་དེ་འདྲ་མང་པོ་བརྒྱབ་ཡོང་ཡ། འོ་དེ་འདྲ་བྱས་ནས་སྙིང་རྗེ་པོ་ཞིག་ཡོད་རེད། ཡང་ཁོ་རང་ནད་རྟགས་དང་ཨ་ནི་གལ་ཆེ་ཤོས་ཅིག་མཆུ་ཏོ། མཆུ་ཏོ་དེ་ལ་ཡང་ཨ་ནི་མཆུ་ཏོ་གི་དམར་མདངས་དང་བཀྲག་མདངས་དེ་ཚོ་ཉམས་འགྲོ་ཡ་དང་རེད་བ། ཨ་ནི་སོ་དང་དེ་འདྲའི་གི་དམར་མདངས་དང་བཀྲག་མདངས་ཉམས་འགྲོ་ཡ། ག་ཟེར་ན་མཆེར་པ་ཟེར་ཡ་དེ་ཡང་ཁྲག་དང་འབྲེལ་བ་ཤུགས་ཆེན་པོ་བཟོས་ཟེར་གི་དེ་བཤད་ཀྱི་ཡོད་རེད་བ། དེ་འདྲ་ཅིག་རེད། ད་མཆེར་པའི་སྐོར་ལ་དམིགས་བསལ་གྱི་ཞེ་པོ་ཞེ་པོ་ཞུ་ཡ་མི་འདུག། ང་ཚོ་མཆེར་པའི་གི་ན་ཚ་འདི་རེད་ཟེར་ཡ་གི་མངོན་གསལ་དོད་པོ་མང་པོ་ཞེ་པོ་ཅིག་དེ་མི་འདུག། ཡིན་ན་ཡང་ད་མཆེར་པའི་གི་སྨན་ལ་ཡང་བོད་སྨན་གྱི་ནང་ལ་རིགས་ཁ་ཤས་ཅིག་ཡོད་རེད། དཔེར་ན་ཨ་རུ་བདུན་པ་གི་སོ་རོ་དེ་འདྲ་རེད། ཀོ་ལ་11་གི་སོ་རོ་དེ་འདྲ་རེད། ད་ག་ནང་བཞིན་སྨན་ག་རོ་ཅིག་ཡོད་རེད། བྱེད་དུས་ཙམ་པ་དེ་རེད། ད་ཤུགས་ཆེ་ཅིག་ང་རང་ཚོའི་ནང་ལ་ཤུགས་ཆེ་དེ་མཆིན་པ་དང་ཨ་ནི་མཁྲིས་པ་དང་མཆིན་པ་ཕོ་བ་དེ་ཤུགས་ཆེ་འདུག་ཨ། མཆེར་པའི་གི་ན་ཚ་དེ་ཕྲན་བུ་ཅིག་ཉུང་བ་འདྲ་པོ་ཅིག་འདུག། འོ་དེ་འདྲས་ཅིག་ཞུ་ཡ་ཡིན། མཆེར་པ་ཁོ་རང་གི་སྐོར་ལ་ད་ཅིག་བཤད་ད་སོང་ན་ང་དམིགས་བསལ་གྱི་གས་ཞུ་ཡ་གས་མི་འདུག། ག་རེ་ད་དོན་དག་འདྲ་པོ་དེ་གས་མགོ་ཚོས་མ་སོང་། དེ་ཅིག་བྱས། མཆེར་པ་ལ་ཡ་ན་ཚ་ཡོད་པ་ཡིན་ན་ནད་རྟགས་མངོན་ཚུལ་དེ་ཚོ་དེ་འདྲས་འདྲ་པོ་ཅིག་རེད་ཟེར་ན་དམིགས་བསལ་ད་དེ་འདྲས་འདྲ་པོ་ཅིག་མེད་འགྲོ། རེད་རེད་རེད། སྒྲོལ་མ་ཆོས་འཛོམས་ལགས་ཀྱིས་དྲི་བ་ཞིག་བཏང་ཤག། རིན་ཆེན་རིལ་བུ་སྒང་ལ་ཨེགས་པི་རེ་ཤན་ཌེཊ་མི་འདུག་ཝའི་གསུངས་ཤག། ད་དེ་ཨེགས་པི་རེ་ཤན་ཌེཊ་དེ་ཨེ་འདྲ་རེད་བ། ངས་རྣམ་པ་ཚོ་ལ་ཡང་སྐབས་རེ་སྐབས་རེ་གཅིག་ཞུ་ཡ་འདུག། སྔ་མོ་ང་ཚོ་བོད་ལ་ཡིན་པ་ཡིན་ན་རྩམ་པ་ཟ་གི་རེད་བ། ང་ཚོ་རྩམ་པ་ཟ་གི་རེད་བ། རྩམ་པ་དེ་ད་མི་ཐོག་ནས་མི་ཐོག་རེད་བ། ང་ཚོ་རྩམ་ཟན་བོད་པ་ཟེར་གི་འདུག་བ། མིང་ཁོ་རང་རེད་བ། ང་ཚོ་བོད་པའི་མིང་གཅིག་ལ་ཡང་རྩམ་ཟན་པ་ཟེར་གི་རེད། བོད་མི་རྩམ་ཟན་པ་ཟེར་གི་རེད། རྩམ་ཟན་པ་ཟེར་ན་བོད་པ་ཟེར་གི་ཡོད་རེད། ད་རྩམ་པ་ཟ་མཁན་ཟེར་གི་ཡོད་རེད། རྩམ་པ་ཟ་མཁན་ཟེར་དུས་ཙམ་པ་བོད་མི་རིགས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་ད། ད་ང་ཚོ་ཆོལ་ཁ་གི་སྐད་ཆ་ཡོད་མ་རེད། ཆོས་ལུགས་ཀྱི་སྐད་ཆ་ཡོད་མ་རེད། རྩམ་པ་ཟ་མཁན་ཡིན་ན་ཡར་ལོངས་ཤོག་ཟེར་དུས་བོད་རིགས་ཚང་མ་ཡར་ལངས་ཤོག་ཟེར་གི་ཡོད་རེད་ད། ང་ཚོ་ཚང་མ་རྩམ་པ་ཟ་མཁན་རེད་བ། རྩམ་པ་ག་ཚོད་ལོ་ངོ་སྟོང་ཕྲག་མང་པོ་ཟ་རེད། ཡིན་ནའི་རྩམ་པའི་སྒང་ལ་ཨེགས་པི་རེ་ཤན་ཁྱོན་ནས་ཡོད་མ་རེད། ཨེགས་པི་རེ་ཤན་ཌེཊ། ད་ཡིན་ནའི་དེང་སང་ད་མར་ཀེ་ཊིང་བྱེད་སྟངས་ཟེར་གི་རེད་བ། ད་གང་ལྟར་ཚོང་འབྲེལ་གྱི་ཨ་ནི་ཅིག་འཛམ་བུ་གླིང་སྤྱི་ཡོངས་ཁོ་རང་དཔལ་འབྱོར་གྱི་གང་ཁྲོམ་རའི་གི་གནས་བབ་མང་པོ་ཅིག་ལ་འགྱུར་བ་འགྲོ་དུས་རྩམ་པའི་སྒང་ལ་ད་ཨེགས་པི་རེ་ཤན་ཌེཊ་རྒྱག་ཡག་གི་འགོ་ཚུགས་ཡོད་རེད། རྒྱག་དགོས་ཀྱི་ཡོད་རེད། མ་བརྒྱབ་ན་ཕར་ཚུར་དབོར་ཐུབ་ཀྱི་མ་རེད། མིས་ཉོ་གི་མ་རེད། དབོར་ག་ཕྱིན་པ་ཡིན་ནའི་ཕ་གི་ལ་དོ་དམ་བྱེད་མཁན་གྱི་འདི་སྒང་ལ་ཨེགས་པི་རེ་ཤན་ཌེཊ་མི་འདུག། བཟོ་མཁན་ག་ནས་བཟོས་པ་དེ་མི་འདུག། དེའི་ནང་ལ་ཨིན་གྷི་རི་ཌི་ཡེན་ཊི་ལབ་ཀྱི་རེད་བ། དེའི་ནང་ལ་སྦྱོར་སྡེ་ག་རེ་ཡོད་པ་དེ་གས་མི་འདུག། བཏང་གི་མེད་ལབ་ནས་བཀག་བཞག། དེང་སང་གི་ཁྲིམས་ལུགས་གཅིག་པ་རེད། འོ་དེ་ནང་བཞིན་བྱས་རིན་ཆེན་རིལ་བུ་ལ་ཡིན་ན་གནའ་སྔ་མོ་ཨེགས་པི་རེ་ཤན་ཌེཊ་ཡོད་མ་རེད། ད་དྲང་པོ་ཞུས་ན། ད་འདི་ངས་འདི་དང་འབྲེལ་བའི་ཨེགས་པི་རེ་ཤན་མེད་པའི་རྒྱུ་མཚན་ག་རེ་ག་ཚོད་ནས་ཡོད་མ་རེད་པས་ཟེར་འདི་ངས་ཞུ་ཐུབ་ཀྱི་མི་འདུག། འདི་ག་རེ་ཟེར་དེ་འདྲ་ངས་རྩམ་པ་དང་གཅིག་པ་རེད། ད་ནང་ང་རང་ཚོ་སྤོ་བོ་རྨོ་མོ་དེ་གས་སྐད་ཆ་དྲིས་བྱས་རྩམ་པ་འཐག་དུས་ཁྱོད་ཚོ་ཆུ་ཁོལ་ལ་ཕྱིན་སྒྱེ་མོའི་ནང་ལ་བླུགས། འབོག་རའི་ནང་ལ་བླུགས་ནས་ཡི་གེ་ལ་ཡ་སྙེ་ཚང་ནང་བཞག་བཞག་མ་འདི་ཨེགས་པི་རེ་ཤན་ཌེཊ་མི་འདུག་ག་ག་ཚོད་ནས་བརྒྱབ་མེད་པས་ཟེར་ལབ་པ་འདྲ་བོ་འདྲ་ཅིག་ངས་མཐོང་གི་འདུག་རེད་བ། ཡིན་ན་ཡང་ཟེར་བ། དེང་དུས་ཀྱི་ཡིན་པ་ཡིན་ན། ད་ཁྱེད་རང་དྲི་བ་དེ་ནས་འཕྲོས་པ་རེད་ད། གསོ་བ་རིག་པའི་སྡེ་ཚན་ཁག་ཆེན་པོ་བོད་ཀྱི་སྨན་རྩིས་ཁང་ཡིན་པ་ཡིན་ནའི་རེད། མཚོ་སྔོན་གྱི་སྨན་རྩིས་ཁང་ཡིན་པ་ཡིན་ནའི་རེད། ཀན་སུའུ་གི་སྨན་རྩིས་ཁང་ཡིན་པ་ཡིན་ནའི་རེད། ང་ཚོ་ཕྱི་རྒྱལ་ལ་ཡ་ རྡ་རམ་ས་ལའི་སྨན་རྩིས་ཁང་ཡིན་པ་ཡིན་ནའི་རེད། ཅོག་པོ་རེད། ཝ་ར་ཎ་སི་ཡིན་པ་ཡིན་ནའི་རེད། སྨན་ལ་ཡང་ཨེག་སི་པི་རེ་ཤན་ཌེ་ཊི་རྒྱག་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ངས་མཐོང་བསྡད་ཀྱི་འདུག་ལྷག་པར་དུ་ཕྱི་རྒྱལ་ཁག་ལ་ཕར་ཚུར་གཏོང་ལེན་བྱེད་ཡ་དང་དེ་རིགས་ཡིན་ན་ཨེག་སི་པི་རེ་ཤན་ཌེ་ཊི་རྒྱབ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདུག་རྒྱབ་པའི་ཁ་ཐུག་ལ་ད་ག་ཚོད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 ་ན་རྩ་བ་ཉིད་ནས་རྒྱག་གི་མ་རེད་པ། དཔེར་ན་ང་ལ་ཨེག་སི་པི་རེ་ཤན་ཌེ་ཊི་ཡོད་པ་དེ་ངས་ཁྱེད་རང་ལ་དཔང་རྟགས་དེ་སྟོན་སོང་བ། ངས་སྨན་འདི་གའི་རྩ་བ་ཉིད་ནས་བེད་སྤྱོད་བྱེད་ཀྱི་མེད། འདི་ན་བླུགས་བཞག་པའི་རིགས་ཅིག་འདུག་བ་དེ། འདི་ཧ་ལམ་ཧ་ལམ་ལོ་20་འགྲོ་གི་ཡོད་རེད་ཞུས་པ་ཡིན་ན་ཕལ་ཆེར་མ་འགྲིག་གི་ཡོད་མ་རེད། ད་འདི་བཟོ་ཡ་མཚམས་ཆད་བྱས། འདི་སྨན་རྩིས་ཁང་གི་རྙིང་པ་རྙིང་ནག་གི་གྲས་རེད། བྱས་ཙང་ངས་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་ང་ལ་ཨེག་སི་པི་རེ་ཤན་ཌེ་ཊི་ཡོད་རེད། ངས་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ངས་བལྟས་པ་ཡིན་ན་སྨན་ཚོ་ཁ་ཕྱེ་ནས་བལྟས་པ་ཡིན་ན་དཔེ་ཡག་པོ་བསྡད་ཡོད་རེད། དེ་ཡང་འདི་ཚོ་ནང་བཞིན་ད་ཧམ་བུ་འདྲ་པོ་དེ་འདྲ་དེ་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་ངས་ང་རང་སྨན་པ་ཅིག་ཡིན་དུས་འགན་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མི་སྲོག་ཚོད་ལེན་མ་བྱེད་གདེང་ལྡན་སློབས་གསུངས་ཡོད་རེད། མི་ལ་སྤྲད་ཡ་ཡིན་དུས་དེ་ཡང་ནད་པ་ཅིག་ལ་སྤྲད་ཡ་ཡིན་དུས་འདི་གི་འགན་ལེན་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཡིན་དུས་ངས་འདི་སྤྲད་ཀྱི་ཡོད་མ་རེད་ཁྱོན་ནས། ད་ཡིན་ན་ཡང་རྣམ་པ་ཚོ་མང་པོ་ཅིག་ནང་ལ་ཡང་དེ་འདྲ་ཡོད་རེད་པ། རྙིང་པ་བྱས། ད་རིན་ཆེན་རིལ་བུ་དེ་གའི་གཡུག་ན་ནི་འགྲིག་གི་མི་འདུག་ད་དེ་རྙིང་པ་ཟ་ན་འགྲིག་གི་ཡོད་ན་མེད་ན་དགོངས་ཀྱི་ཡོད་ན། ངས་ཐབས་ལམ་ཡག་ཤོས་ཤིག་ག་རེ་ལབ་ཀྱི་ཡོད་ཞུས་པ་ན་རྩ་བ་ཉིད་ནས་གཡུག་མ་གནང་། གང་ཡིན་ཟེར་ན་ག་རེ་ཡིན་ན་མེད་ན་དེ་རིན་ཆེན་ནང་ནས་གསེར་དངུལ་ཟངས་ལྕགས་གཡུ་བྱུ་རུ་མུ་ཏིག་ཟེར་ཡག་གི་ཨ་ནི་ས་སྨན་དང་རྡོ་སྨན་གྱི་རིགས། ལྷག་པར་དུ་མི་ནེ་རལ་སི་གི་རིགས་འདི་ཚོ་ལ་ཡང་རྙིང་པ་ཆགས་ནས་ཧ་ལམ་མེད་བསྡད་པ་འདྲ་པོ་ཅིག་རེད། རྙིང་པ་ཆགས་འགྲོ་གི་མ་རེད། ལོ་10 15 20 30་ཕྱིན་པ་ནས་རྙིང་པ་ཆགས་གི་མ་རེད། ས་སྨན་རྡོ་སྨན་དང་དེ་རེད། ཡིན་ན་ཡང་རིན་ཆེན་གྱི་ནང་ལ་ཡང་རྩི་སྨན་དང་ཐང་སྨན་དང་སྔོ་སྨན་དང་སྲོག་ཆགས་ཀྱི་སྨན་ལ་སོགས་པ་ཡོད་བསྡད་པ་དེ་གས་རྙིང་པ་100%་ཆགས་ཀྱི་རེད། རིགས་གཅིག་རྙིང་པ་ཆགས་ཀྱི་རེད། རིགས་གཅིག་རྙིང་པ་ཆགས། ད་ཡིན་ནའི་མཆོད་ཡ་དང་མ་མཆོད་པ་བྱས་ཉར་བཅུག་བྱས་བེད་སྤྱོད་ག་རེ་ཡོད་རེད་ཟེར་བ་ཡིན་ན། དཔེར་ན་རྣམ་པ་ཚོ་གི་སྐུ་དང་དེ་འདྲ་ལ་གཟུངས་ཕུལ་བའི་སྐབས་དུ་རིན་ཆེན་སྣ་ལྔ་ཁྱེར་ཤོག་རིན་ཆེན་སྣ་ལྔ་མེད་པ་ཡིན་ན་རིན་ཆེན་རིལ་བུ་ཕུལ་བཞག་པ་ཡིན་ན། རིན་ཆེན་རིལ་བུ་གི་ནང་ལ་རིན་ཆེན་མང་པོ་ཞེ་པོ་ཅིག་རང་བཞིན་གྱིས་ཚང་འགྲོ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་གཡང་འགུགས་གཡང་འགུགས་ཡ་དང་དེ་འདྲ་ཞིག་འདུག་གཡང་བུམ་དང་དེ་འདྲ་བྱེད་ཡོང་དུས་ཙམ་པ་དེ་འདྲའི་ནང་ལ་བླུགས་བཞག་པ་ཡིན་ན་རིན་ཆེན་གྱི་རིགས་དེ་ཚོ་ལ་གཡང་འཁོར་གྱི་ཡོད་ཟེར་ངས་ད་ཅི་ཞུས་སོང་ང་། ད་དེ་འདྲའི་གནང་གི་མེད་པ་ཡིན་ན་ཁྱེད་རང་གི་སྨན་རིལ་བུ་དེ་གས་ཚང་མ་དེ་འདྲའི་པོཊ་ཟེར་གྱི་རེད་པ། དེ་འདྲའི་སྙིང་རྗེ་པོ་ཉོས་བུམ་པ་དེའི་ནང་དུ་རིན་ཆེན་རིལ་བུ་དང་དེ་གས་ཚང་མ་བླུགས། ཨ་ནི་ནང་གི་ང་ཚོ་བོད་ལ་ཡིན་པ་ཡིན་ན་ཡི་གེ་གི་ལྷ་བཙུགས་ཟེར་ས་དེ་ལ་བཞག་གི་རེད། གཡང་བུམ་དེ་ལྷ་བཙུགས་ཐོག་ཁ་དེ་ལ་རེད་པ། ད་དེང་སང་དེ་བ་ལྷ་བཙུགས་ཡོད་མ་རེད་པ། རྒྱ་གར་བལ་ཡུལ་བོད་དང་ཚོ་མེད་པ་ཡིན་ན་ནང་གི་ཁུག་ཁུག་ཅིག་ལ་བླུགས་བཞག་པ་ཡིན་ན་དེ་གཡང་འཁོར་ས། རིན་ཆེན་སྣ་ལྔ་ལ་སོགས་པ་ཡོད་དུས་གཡང་འཁོར་བ་ཡིན་ན། ནང་ལ་རིན་ཆེན་སྣ་ལྔ་ལ་སོགས་པ་ཡོད་པ་ཡིན་ན། ཨ་ནི་ཅིག་གདོན་དང་མི་མ་ཡིན་གྱི་གནོད་པ་ལ་སོགས་པ་རེད། ཨ་ནི་ས་བདག་ཀླུ་གཉན་ལ་སོགས་པ་དེ་འདྲས་ཀྱིས་གནོད་ཀྱི་མ་རེད་ཟེར་ནས་ང་ཚོས་ཡིད་ཆེས་བྱེད་དགོས་རེད་ཟེར་ངས་ད་ཞུས་སོང་ང་། དེ་ཕན་གྱི་རེད། གཡུག་མ་གནང་ཟེར་ནས། འོ་དེ་རེད། མཁྱེན་སོང་ང་། དེ། ད་ད་ཅིག་གི་དེ་ནས་ངས་གཅིག་བཏོན་སོང་ང་། ཡང་དཔེ་མཚོན་གཅིག་གལ་སྲིད་ཁྱེད་རང་རིན་ཆེན་རིལ་བུ་དེང་སང་སྨན་རྩིས་ཁང་བཟོས་པའི་གསར་པ་དེ་ཡིན་པ་ཡིན་ན་ཡང་ཁེབ་སུལ་རེད་པ། དེ་འདི་ཡིན་པ་ཡིན་ན་འདི་སིལ་དེ་རལ་ཚར་འདུག་ན། ཨ་ནི་སིལ་རལ་ཚར་དུས་ཙམ་པ་སྨན་དེ་གསོད་པ་བསྡད་ཡ་ཁོ་རང་ཡོད་མ་རེད། སྨན་དེ་གསོད་པ་བསྡད་ཀྱི་མ་རེད། སིལ་རལ་ཚར་འདུག་ན་ཨ་ནི་ཁྱེད་རང་བེད་སྤྱོད་བྱེད་ཡ་ཡོད་མ་རེད། མཆོད་ཡ་ཡོད་མ་རེད། ད་ཅི་ནང་བཞིན་ཡང་བུམ་པའི་ནང་ལ་བླུགས་བཞག་ན་མ་འགྲིག་ག་གང་ཡང་ཡོད་མ་རེད། མིས་ཟ་ཡ་མ་རེད་བ། འདི་རྣམ་པ་ཚོ་གིས་ད་ཕན་ཐོགས་ཡོད་པའི་གི་བསླབ་བྱ་ཟེར་ནས་འདི་གཅིག་ཞུ་ཡ་བྱས། ད་དེ་ནས་སྨན་འདི་རིགས་གཅིག་གིས་ཟེར་སྲིད་གི། རིན་ཆེན་རིལ་བུ་རྙིང་པ་ཁོ་རང་ཆགས་ཡ་ཡོད་མ་རེད་ཟེར་བ། ལོ་10་ཕྱིན་ནས་20་ཕྱིན་ནས་30 40 50 100་ཐམ་པ་ཕྱིན་ནས་རྙིང་པ་ཆགས་ཡ་ཡོད་མ་རེད། ཟ་བཞག་ན་འགྲིག་གི་རེད་གསུངས་སུ་འདུག་ན། ངས་ལྟ་ན་འདི་ནོར་འཁྲུལ་མཐོང་གི་ཡོད་རེད། གང་ཡིན་ཟེར་ན་ང་རང་རང་གི་ཉམས་མྱོང་ལ་ཡ་སྔ་མོ་ང་གཞིས་ཆགས་ཁག་ལ་བསྡད་པའི་ཁ་ཐུག་ལ་ཡ་སྐབས་རེ་སྐབས་རེ་སྨན་རྩ་བ་ཉིད་ནས་འཇོག་རོགས་བྱེད་ཀྱི་མ་རེད། ཨ་ནི་སྨན་ཏོག་ཙམ་རྙིང་པ་ཆགས་བསྡད་པ་དེ་ཚོ་སྤྲད་ཡོང་དུས་ནད་པ་དེ་ཚོ་ཨེམ་ཆི་ལགས་ཁྱོན་ནས་ད་རེས་སྨན་དེ་ཕན་མ་སོང་ཟེར་མང་པོ་སླེབས། ད་སང་ཉིན་གནངས་ཉིན་སྨན་གསར་པ་གསར་རྐྱང་སླེབས་ཀྱི་རེད། སྨན་གསར་པ་སླེབས་སོང་། སྨན་ལེན་ག་ཤོག་ཨ་ཟེར་ལབ། ནད་པ་དེ་ཚོ་སྨན་གཅིག་པ་གཅིག་རྐྱང་རེད་ད། ད་ཟླ་ཤས་37་ཡིན་པ་ཡིན་ན་སྨན་གསར་པ་སླེབས་པའི་ཟླ་ཤས་37་གཅིག་སྤྲད་གཅིག་ནད་པ་ལ་གང་ཡང་མ་ལབ་ད་བརྗེད་བསྡད་ཡོང་དུས་ཨེམ་ཆི་ལགས་ད་རེས་སྨན་དེ་ཞེ་པོ་ཅིག་ཕན་སོང་། ཨ་ནི་སྨན་བརྗེ་པོ་སྐྱོན་ཡོད་ན་ཁ་སང་སྨན་བརྗེ་པོ་བརྒྱབ་མེད། ཡག་པོ་ཅིག་ཞིབ་འཇུག་ལྟ་དང་། སྨན་གསར་པ་སླེབས་ཡོད་དེ་ག་རེད། སྨན་ག་དུས་ཡིན་ནའི་གསར་པ་གི་ནུས་པ་ཆེ་དང་ཕན་གྱི་ཡོད་པ་འདི་ང་རང་རང་ལ་ར་འཕྲོད་ཡོད། འདི་ང་རང་སྒེར་གྱི་ཉམས་མྱོང་རེད། ལྷག་པར་དུ་གསོ་བ་རིག་པའི་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྐྱེ་སར་སྐྱེས་དང་དུས་སུ་བཏུས་པ་དང་། སྐམ་གསེག་ལེགས་དང་སོ་མ་རྙིང་པ་དང་། དུག་འདོན་འཇམ་རྩི་འཕྲོད་པར་སྦྱར་བའོ་གསུངས་ཡོད་རེད། ལྷག་པར་དུ་སྔོ་སྨན་གྱི་རིགས་སྦྱོར་སྡེ་བྱེད་པའི་ཁ་ཐུག་ལ་སྐྱེ་སར་སྐྱེས་པ་ཟེར་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་གསུངས་ཡོད་རེད། སྐྱེ་ས་ལ་སྐྱེས་པ་ཟེར་དུས་ཙམ་པ་སྐྱེ་ས་ལ་དེ་སྐྱེ་གི་ཡོད་རེད་པ། དེ་སྐད་ཆ་ལ་ཆོ་མི་འདུག་ག་ཟེར་ལབ་པ་ཡིན་ན། སྐྱེ་སར་ཟེར་དུས་གསོ་བ་རིག་པའི་སྨན་གཞུང་གི་ནང་ལ་གསུངས་པའི་གི་དྭགས་ལ་སྐྱེ་ཡག་གི་སྨན་དེ་དྭགས་ལ་སྐྱེས་པ། སྲིབ་ལ་སྐྱེ་ཡག་གི་སྨན་དེ་སྲིབ་ལ་སྐྱེས་པ་ཟེར་གྱི་ཡོད་རེད། དྭགས་ལབ་པ་ཡིན་ན་ཉི་མ་ཤར་ས། ལྷོ་གཏད་རི་ལྷོ་ཁ་ལ་གཏད་བསྡད་པ་དེ་འདྲ་ཉི་མ་མང་པོ་ཤར་བསྡད་ས་དེ་འདྲ་ལ་སྐྱེ་དགོས་ཀྱི་རེད་གསུངས་པའི་སྨན་སྦྱོར་སྨན་ཅིག་ཡིན་པ་ཡིན་ན་ད་ག་རང་ལ་སྐྱེ་དགོས་ཀྱི་རེད་མ་གཏོགས་གྲིབ་དོང་ནང་ལ་སྐྱེ་མགྱོགས་གྲིབ་ནག་ནང་ལ་སྐྱེ་མགྱོགས་དེ་གིས་ཕན་གྱི་མ་རེད། སྨན་གཅིག་པ་ཡིན་ན་ཡང་གྲིབ་ནག་ནང་ལ་སྐྱེས་ཡོད་ན་ཁོ་དྭགས་ལ་སྐྱེ་དགོས་ཀྱི་ཡོད་ན། སྨན་གཞུང་ནང་ནས་དྭགས་ལ་སྐྱེས་པ་གསུངས་ཡོད་ན་དྭགས་ལ་སྐྱེས་པ་རང་དགོས་ཀྱི་རེད་མ་གཏོགས་སྲིབ་ལ་སྐྱེས་པ་དེ་སྨན་དེ་བཀོག་ནས་སྨན་བཅོས་བྱས་པ་ཡིན་ན་དེ་ཕན་གྱི་མ་རེད་གསུངས་ཀྱི་ཡོད་རེད། Altitude, high altitude ལབ་ཀྱི་འདུག Altitude མཐོ་ལྷོད། ས་ཁམས་ཀྱི་མཐོ་ལྷོད། དེ་འདྲས་དེ་འདྲས་ཅིག་ལ་སྐྱེ་གི་རེད་གསུངས་ཡོད་ན་ད་ག་རང་ལ་སྐྱེས་པ་དེ་བེད་སྤྱོད་བྱས་ན་མ་གཏོགས་ས་ཆ་གཞན་པ་ཅིག་ལ་སྐྱེས་པ་དེ་འཁྱེར་བྱས་བེད་སྤྱོད་བྱས་ན་ཕན་གི་མ་རེད། སྐྱེ་སར་སྐྱེས་པ་ཟེར་དུས་ཙམ་པ། སྨན་གཞུང་ནང་ནས་གསུངས་པའི་གི་སྐྱེ་ས་ས་ཆ་དེ་འདྲས་ཅིག་ལ་སྐྱེ་དགོས་ཀྱི་རེད། ས་ཆ་དེ་འདྲས་ཅིག་ལ་སྐྱེས་ཡོད་རེད་གསུངས་པ་དེ་འདྲས་ཅིག་ལ་སྐྱེས་པའི་སྨན་དེ་མ་གཏོགས་སྨན་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ས་ཆ་དེ་མ་ཡིན་པའི་དེ་དང་ལྡོག་ཕྱོགས་ཅིག་ལ་སྐྱེས་པ་ཡིན་ན་སྨན་དེ་ནུས་པ་ལྡོག་ཕྱོགས་ཆགས་འགྲོ་གི་རེད། བྱས་ཙང་འདི་ཕན་གི་མ་རེད་གསུངས་པ་རེད། སྐྱེ་སར་སྐྱེས་དང་། དུས་སུ་བཏུས་པ་ཟེར་དུས་སྨན་བཀོག་པའི་དུས་ཚོད་ལ་སྨན་ག་དུས་བྱུང་བྱུང་བཀོག་ཡ་ཡོད་མ་རེད། སྨན་རིགས་གཅིག་དབྱར་ཁ་བཀོག་དགོས་ཀྱི་ཡོད་རེད། སྨན་རིགས་གཅིག་སྟོན་ཁ་བཀོག་དགོས་ཡོད་རེད། སྨན་རིགས་གཅིག་དཔྱིད་ཀ་བཀོག་དགོས་ཀྱི་ཡོད་རེད། མཁྱེན་སོང་ང་། སྟོན་ཁ་དཔྱིད་ཀ་དབྱར་ཁ་སྨན་བཀོག་ཡག་གི་དུས་ཚོད་ལོགས་ཀ་གསུངས་ཡོད་རེད། དུས་སུ་བཏུས་པ་ཟེར་སོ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 འི་དུས་ཚོད་ལ་ཡིན་གཅིག་མིན་གཅིག་collecting medicinal plants ལབ་འདུག་འོ་འདི་བྱེད་དགོས་ཀྱི་ཡོད་རེད། སྐམ་སྲེག་ལེགས་པ་ཟེར་དུས་སྨན་ཁ་ཤས་ཉི་མ་ལ་སྐམ་དགོས་ཀྱི་རེད། སྨན་ཁ་ཤས་གྲིབ་སྐམ་བྱེད་དགོས་རེད། སྨན་ཁ་ཤས་མེ་ལ་སྐམ་དགོས་ཀྱི་རེད། སྨན་ཁ་ཤས་སྲེག་དགོས་ཀྱི་ཡོད་རེད། སྨན་ཁ་ཤས་ཚིག་རིས་བཏང་དགོས་རེད། སྐམ་པ་དང་སྲེག་པ་དེ་ཚོ་གང་སྨན་གཞུང་ནས་གསུངས་པ་ནང་བཞིན་ལེགས་པོ་བྱས་ནས་བྱེད་དགོས་ཀྱི་རེད་མ་གཏོགས་ཉི་མ་ལ་སྐམ་ཡག་དེ་སྲིབ་ལ་སྐམ་སྲིབ་ལ་སྐམ་དགོས་རེད་ཟེར་ཡག་དེ་ཉི་མ་ལ་སྐམ་ཨེ་འདྲ་བྱས་ན་ཕན་གྱི་མ་རེད་གསུངས་པ་རེད། སྐམ་སྲེག་སོ་མ་རྙིང་པ་ཟེར་དུས་ད་ག་རེ་གསུངས་པ་རེད་ཟེར་ན་སྨན་དེ་རྙིང་པ་མ་ཆགས་པ་གསུངས་པ་རེད། སོ་མ་རྙིང་པ་ཟེར་དུས་སྨན་སོས་པ་དགོས་རེད་གསུངས་པ་རེད། མཁྱེན་སོང་ང་། ད་དེ་དོན་སོང་ང་། རེད་བ། སྐྱེ་སར་སྐྱེས་དང་དུས་སུ་བཏུས་པ་དང་སྐམ་སྲེག་ལེགས་དང་སོ་མ་རྙིང་པ་དང་དུག་འདོན་འཇམ་རྩི་འཕྲོད་པར་སྦྱར་བའོ། ད་དུག་འདོན་འཇམ་རྩི་འཕྲོད་པར་སྦྱར་བའོ་ཟེར་ཡ་དེ་རྣམ་པ་ཚོ་ཞུ་གིན་ད་ངས། དེང་སང་ནད་པ་མང་པོ་ཞེ་པོ་ཅིག་གིས་འདི་ཡོང་གི་འདུག་ཨ། ཨོ་ཨེམ་ཆི་ལགས་ང་མཁྲིས་པ་ན་གི་འདུག་ང་ཏིག་ཏ་ཅིག་བཀོག་བྱས་ཅིག་འཐུང་གི་ཡིན། ཏིག་ཏ་དེ་འཐུང་བྱས་ན་སྨན་ལས་ཕན་པ་ཡོད་རེད་ཟེར་གི་འདུག་སྨན་ལས་ཕན་པ་ཡོད་མ་རེད། དེ་ངས་ཐག་བཅད་ནས་ཞུ་ཆོག་གི་རེད། འདི་ད་ག་སེ་ད་ཡང་ད་ག་སེ་ཟེར་ནས་ད་འགྲིག་གི་མི་འདུག་ད་ཡང་སོ་སོ་ལུང་པའི་ནང་ལ་ཅིག་མི་རྒན་པ་དག་དེ་ཚོ་ཏིག་ཏའི་མཁྲིས་པ་ལ་ཕན་གི་རེད་བཏུང་དགོས་རེད་ཟེར་ཡ་དེ་འདྲ་བྱས་ནས་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་ན་གསོ་བ་རིག་པའི་ནང་ལ་འཕྲོད་པར་སྦྱར་བ་ཟེར་ཡ་དེ་བེད་སྤྱོད་མེད་པ་ཆགས་ཚར། འཕྲོད་པར་སྦྱར་བ་ཟེར་ན་སྨན་སྔ་མ་སྔ་མས་སྨན་རྗེས་མ་རྗེས་མ་གི་ནུས་པ་མ་སད་པ། སྨན་གཅིག་ཟོས་ཡོང་པའི་ཁ་ཐུག་ལ་དེའི་སྨན་དེ་གི་ཟུར་ཕོག་ཟེར་གི་རེད་པ། ཡང་ན་side effect འདི་གི་ཕོ་བ་ལ་སོགས་པ་དེ་འདྲ་མི་འཕྲོད་པ་མ་བྱུང་བ། འཕྲོད་པ་ཅིག་སྦྱར་དགོས་རེད་གསུང་དགོས་རེད། སྔ་མ་སྔ་མའི་ནུས་པ་དེ་ཕྱི་མ་ཕྱི་མས་སད་པ་མ་ཡིན་པ། ཕོ་བའི་སྨན་ཟ་སོང་ན་མཆིན་པ་ལ་གནོད་པ་མ་ཡིན་པ། མཆིན་པའི་སྨན་ཟ་སོང་ན་ཕོ་བ་ལ་གནོད་པ་མ་ཡིན་པ། འཕྲོད་པ་ཅིག་གཟུགས་པོ་ལ་སྨན་ཟས་པ་གང་ལ་འཕྲོད་པ་ཅིག་དེ་སོང་ཙང་བོད་སྨན་ལ་ཡང་side effect མི་འདུག་གསུང་ཡ་རྒྱུ་མཚན་འདི་རེད། ད་ངས་འདི་ལ་མང་པོ་ཅིག་ག་རེ་ཡོང་གི་འདུག་ཟེར་ན་ཏིག་ཏ་བཏུང་གི་ཡོད་ཟེར་མཁན་ད་མི་འདུག་ང་ནིའུ་ཡོག་ལ་ཡོད་རེད་པ། ཏིག་ཏ་རག་གི་ཡོད་ཀྱི་མ་རེད། ད་ཡང་རིགས་ཅིག་བསྡད་ཡོང་ཅིག་ཨེམ་ཆི་ལགས་རྒྱ་མཚལ་ཅོག་ལ་བཙོང་ཡ་ཡོད་པས་ཟེར་ཡོང་གི་འདུག་རྒྱ་མཚལ་ཅོག་ལ་ཟེར་ཡ་དེ་ཁོ་རྡོ་སྨན་ཅིག་ཡོད་རེད། ད་དམར་སང་སང་ཅིག་རྡོག་རྡོག་ཅིག་ཡོད་རེད། ག་རེ་གནང་གི་ཡིན་པས་ལ་རྒྱ་མཚལ་ཅོག་ལ་དར་ཅིག་བཏུང་གི་ཡིན། དེ་བཏུང་པ་ཡིན་ན་རུས་ཁོག་ལ་ཞེ་པོ་ཅིག་ཕན་གི་རེད་ཟེར་ནས་ཟེར་གི་འདུག་དེ་བཏུང་དགོས་རེད་ཟེར་ནས་ཟེར་གི་འདུག་རྒྱ་མཚལ་ཅོག་ལ་ཁོ་རང་ཐད་ཀར་འདུག་སེ་བཏུང་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། ངའི་བསམ་ཚུལ་བྱས་པ་ཡིན་ན་ད་གནའ་སྔ་མོ་བོད་ལ་ཡིན་བཏུང་ཡ་རེད། ཞིང་པ་དང་འབྲོག་པའི་ས་ཁུལ་ལ་བཏུང་ཡོད་ཀྱི་རེད། དེའི་ཚེ་དེའི་དུས་ན་རེད་ཡང་། དེ་དུས་ང་ཚོ་ཤེས་ཡོན་གྱི་གནས་ཚད་ཤུགས་ཆེན་པོ་ཡོད་མ་རེད། དེ་དུས་ང་ཚོ་side effect ཟེར་ཡ་དེ་བསམ་བློ་བཏང་གི་ཡོད་མ་རེད། དེ་དུས་ང་ཚོ་རྦད་དེ་ག་ཚོད་རེད། དེ་འདྲའི་གི་མཐུན་རྐྱེན་དང་ཆ་རྐྱེན་ནང་བཞིན་ཡོད་མ་རེད་བ། རེད་བ། ད་དེ་འདྲའི་དུས་ཚོད་ལ་རྒྱ་མཚལ་ཅོག་ལ་ནང་བཞིན་བྱས་ནས་རུས་པ་ལ་ཕན་པ་དགོས་ཀྱི་ཡོད་ན་བྱ་རྒོད་བདུད་རྩི་གསུམ་སྦྱོར་ཟེར་ཡ་སྨན་བཟོས་བཟོས་པ་བྱོས་རེད། དེ་མཆོད་དགོས་རེད། བྱ་བདུད་གསུམ་སྦྱོར། དེའི་ནང་ལ་ཨ་ནི་རུས་པ་སྦྱོར་ཡག་གི་སྨན་གྱི་སྦྱོར་སྡེ་ཆ་ཚང་ཡོད་རེད། ད་ག་ནང་བཞིན་རྒྱ་མཚལ་ཅོག་ལ་རྡོག་རྡོག་མ། རྡོག་རྡོག་ཞིབ་ཞིབ་བཟོས་བྱས་མཆོད་བཞག་པ་དང་ཁོ་མཆོད་པ་བྱས་པ་ཡིན་ན་ཕོ་བ་ལ་རྦད་དེ་འདི་འཕྲོད་པ་ཡོད་རེད། འཕྲོད་པར་སྦྱར་ཡོད་རེད། སྨན་བཟོས་པའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་འཕྲོད་པར་སྦྱར་གྱི་ཡོད་རེད། སྨན་རྩུབ་པོ། ནུས་པ་རྩུབ་པོ་ཤུགས་ཆེན་པོ་ཕོ་བ་ལ་གནོད་སྐྱོན་ཅིག་ཡིན་པས་ན་དེའི་སྒང་ལ་ཕོ་བ་ལ་མ་གནོད་ཡག་གི་སྨན་ཅིག་བསྣན་བྱས་འཇམ་པོ་བཟོས་བཞག་དགོས་རེད། སྨན་འདི་གི་ན་ཚ་དེ་ལ་ཕན་པ་ལ་གནོད་ཡག་གི་རིགས་དེ་མར་བཅག་ནས་རེད་བ། ཕོ་བ་ལ་མི་གནོད་པ། མེ་དྲོད་ལ་མི་གནོད་པ། མཁལ་མ་ལ་མི་གནོད་པ་དེ་འདྲ་བཟོས་བྱས་སྨན་དེ་བསམ་བློ་མང་པོ་བཏང་བྱས་བཟོས་ཡོང་དུས་ཙམ་པ་ད་བོད་སྨན་གྱི་side effect མི་འདུག་ཟེར་བའི་རྒྱུ་མཚན་དེ་རེད། གཞན་པ་ང་ཚོ་བོད་སྨན་མང་ཆེ་ས་དང་རྡོ་དང་ཤིང་དང་སྔོ་དང་ཨ་ནི་ཚེར་མ་དང་མེ་ཏོག་དང་དེ་འདྲ་རེད། ཨ་ནི་ས་དང་རྡོ་དང་ཚང་མ་སྒྲུག་བྱས་རྡོག་རྡོག་བྱས་ནས་ཟ་བཞག་ན་མར་ཞིབ་ཞིབ་བཟོས་འཐག་ནས་ཟ་བཞག་ན་འགྲིག་གི་རེད་པས། འགྲིག་གི་མ་རེད། འདུག་སེ་ཟ་ན་ཕོ་བ་འཕྲོ་བརླག་བཏང་གི་རེད། ཕོ་བ་མ་འཇུ་བ་ཆགས་སྲིད་གི་རེད། མཆིན་པ་ལ་གནོད་སྲིད་གི་རེད། མཁལ་མ་ལ་གནོད་སྲིད་གི་རེད། ད་གནོད་ཡག་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར་ཡ་དེ་raw medicinal plants ཟ་ཉེན་ཡོད་མ་རེད། བྱས་ཙང་སྨན་བཟོས་པའི་ཁ་ཐུག་ལ་ཡ་འཕྲོད་པར་སྦྱར་བ། དུག་འདོན་ལབ་ཀྱི་འདུག་སྨན་ལ་ཡིན་པ་ཡིན་ན་སྨན་རིགས་གཅིག་སྨན་ཁོ་རང་གི་འདུག་སེ་སྡོང་པོ་ཅིག་ཡོད་པ་ཡིན་ན། སྡོང་པོ་དེ་གི་པགས་པ་དེ་སྨན་ཡིན་པ་ཡིན་ན་ནང་ལོགས་ཀྱི་རྒྱུག་པ་དེ་གཟུགས་པོ་ལ་གནོད་ཡག་དེ་འདྲ་རེད། དུག་ཟེར་ལབ་ཀྱི་རེད། དུག་ལབ་དུས་མི་ཤི་ཡག་དུག་དེ་མ་རེད་ད། རེད་བ། ཡང་པགས་པ་དེ་སྨན་ཡིན་པ་ཡིན་ན་ནང་ལོགས་དེ་སྐྱི་ཟེར་ཡག་ཅིག་ཡོད་རེད། པགས་པ་དང་ནང་ལོགས་ཀྱི་སྡོང་པོ་དེ་དཀྱིལ་མ་དེ་ལ་ཡང་ཀྲབ་ཀྲབ་ཅིག་དཀར་པོ་ཅིག་སྐྱི་པགས་ལབ་ཀྱི་འདུག་བ། སྐྱི་ཟེར་ཡག་འདི་དུག་ཡིན་པ་དེ་འདྲ་ཡོད་རེད། དུག་ཟེར་ན་མི་ལམ་སང་ཤི་འགྲོ་མཁན་དེ་འདྲ་མ་རེད་ད། གཟུགས་པོ་ལ་གནོད་པ། བྱས་ཙང་སྨན་བཟོས་པའི་ཁ་ཐུག་ལ་ཁོ་རང་ཕན་པ་དེ་གཅིག་པོ་ཚུར་དབྱེ་བ་བྱས་གནོད་པ་ཆ་ཚང་ཕར་བཏོན་གྱི་ཡོད་རེད། སྨན་ཁ་ཤས་ཚིག་རིས་བཏང་ནས་ཁོ་གནོད་ཡག་གི་ནུས་པ་དེ་མེད་པ་བཟོ་དགོས་པ་རེད། སྨན་ཁ་ཤས་ལ་སྨན་གཞན་པ་སྦྱོར་སྡེ་བརྒྱབ་བྱས་གནོད་ཡག་ནུས་པ་ཅིག་ཡོད་རེད་བ། side effect འདི་གང་ཚང་མེད་པ་བཟོ་དགོས་པ་རེད། མཁྱེན་སོང་ང་། འཕྲོད་པར་སྦྱར་བ་ཟེར་གྱི་འདུག་བ། སྨན་ཁ་ཤས་སྨན་མང་པོ་མཉམ་དུ་ཚིག་བྱས་ཏེ་དཔེར་ན་ང་ཚོ་སྨན་ཅིག་བྱས་པ་ཡིན་ན་ད་ཨ་རུ་བཅུ་པ་འདྲ་པོ་ཞིག་ལབ་པ་ཡིན་ན་སྨན་སྦྱོར་སྡེ་མི་འདྲ་བ་10་ཙམ་ཅིག་དེ་ནང་ལ་ཡོད་ཙང་ཨ་རུ་བཅུ་པ་ཟེར་ལབ་པ་རེད་བ། ད་སྨན་སྦྱོར་སྡེ་མི་འདྲ་བ་གང་བྱུང་མང་བྱུང་འདུག་སེ་བླུགས་བཞག་པ་ཡིན་ན་གཅིག་གི་ནུས་པ་གཅིག་གིས་བསད། གཅིག་གི་ནུས་པ་གཅིག་གིས་བསད། གཅིག་གི་ནུས་པ་གཅིག་གིས་བསད། ཐ་མ་ཐ་མ་དེ་ལ་སྨན་གཅིག་གི་ནུས་པ་མ་གཏོགས་མེད་པ་ཆགས་འགྲོ་རེད། བྱས་ཙང་འདི་རིག་པ་བཏང་བྱས་འདིའི་ནུས་པ་འདིས་མ་བསད་པ་བྱེད་ཡ། འདིའི་ནུས་པ་འདིས་མ་བསད་པ་བྱེད་ཡ། འདིའི་ནུས་པ་འདིས་མ་བསད་པ་བྱེད་ཡ། སྨན་གྱི་ནུས་པ་ཆ་ཚང་བསྡད་པ་བཟོ་ཡག་ཐབས་ལམ་ཡོད་རེད། འཕྲོད་པར་སྦྱར་བ་ཟེར་ཡ་དེ་རེད། རེད་བ། དུག་བཏོན་པ་དང་འཇམ་པར་བསལ་བ། འཇམ་པར་བསལ་བ་ཟེར་ན་ཕོ་བ་ལ་ཡང་འཇམ་པོ་ཡོང་ཡ། གཟུགས་པོ་ལ་འཇམ་པོ་ཡོང་ཡ། རྩུབ་པོ་མ་ཡོང་ཡ། སའིཌ་ཨི་ཕེཀཊ་མ་ཡོང་ཡ། འོ་བྱེད་དུས་ཙམ་པ་སྨན་བཟོ་བའི་སྒང་དུ་ལ་བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཐབས་ལམ་ཧང་སང་ཡ་ཡག་པོ་ཡོད་རེད། མི་ཁ་ཤས་ཀྱིས་བསམ་གྱི་འདུག་བོད་ཀྱི་གསོ་བ་རིག་པ་ཟེར་ན། Oh, it's natural medicine. རེད་བ། Natural medicine, herbs དེ་འདྲས་ཚང་མ་རེད། བོད་པའི་སྨན་པ་ཚོ་ཚང་མ་རིའི་སྒང་ལ་ཕྱིན་རྩྭ་བཏབ་སྟེ་གང་བྱུང་མང་བྱུང་བཀོག་ནས་འཁྱེར་ཡོང་། དེ་ནས་མར་ཡོང་རྗེས་ཕུར་བུ་བཏང་ཕར་འཐག་ཨ་ནི་མི་ཁ་ནང་ལ་བ་ཕྱུགས་བླུགས་པ་ནང་བཞིན། བ་ཕྱུགས་ཁ་ལ་རྩྭ་སྤྲད་པ་ནང་བཞིན་སྤྲད་ཀྱི་ཡོད་རེད་བསམ། རྩ་བ་ཉིད་ནས་མ་རེད་ད། དེ་འདྲ་ཕར་མ་ཀོ་ལོ་ཇི་ལབ་ཀྱི་འདུག་ཨ། སྨན་སྦྱོར་གྱི་སྦྱོར་སྡེ་བྱེད་ཡག་གི་དཔེ་ཆ་དཔེ་མ་སྲིད་པའི་མང་པོ། སྦྱོར་སྡེ་བྱེད་ལུགས་བྱེད་སྟངས་ལ་ཧང་སང་ཡ་མང་པོ་ཡོད་རེད་ད། བྱེད་དུས་དེ་ང་ཚོ་ཡི་གེ་ལ་རྩྭ་གང་བྱུང་མང་བྱུང་བཀོག་ཡོང་འཐག་དེ་ནས་ཞིབ་ཞིབ་བྱས་བྱས་དེ་ནི་ཁ་ནང་ལ་བླུགས་རྐྱང་བྱས་བཞག་པ་དེ་འདྲ་མ་རེད། སྨན་མར་བཀོག་ཡོང་ཆག་ན་ཞིག་འདིར་ཚང་མ་ཁུ་བ་བཟོས་ནས་བཏང་མཁན་དེ་འདྲས་མ་རེད། སྦྱོར་སྡེ་བྱེད་པའི་ཁ་ཐུག་ལ་ཡང་སྦྱོར་སྡེ་ཧང་སང་ཡག་གི་ནུས་པ་ལྡན་པ། ཉམས་མྱོང་ལྡན་པ། ལོ་མང་པོ་གི་ཉམས་མྱོང་། དཔེར་ན་ང་ཚོ་ཆ་བཞག་ན། འདི་ག་རེ་ཟེར་དགོས་རེད། ཅིག་མཁལ་མའི་གི་ག་རེ་ཟེར། མཁལ་མ་རེད། ཕོ་བ་དང་མཆིན་པའི་གི་སྨན་ཞིག་བཏང་གི་ཡོད་ན། ཕོ་བ་དང་མཆིན་པ་དེ་སྨན་དེ་ནང་ལ་མཁལ་མ་ལ་གནོད་མཁན་ག་ཚོད་འདུག་འདི་བརྟག་དཔྱད་བྱེད་ཀྱི་རེད། ད་མཁལ་མ་ལ་གནོད་མཁན་སྨན་ཅིག་ཡོད་པ་ཡིན་ན་དེའི་ཁ་སྣོན་གྱི་སྨན་གཞན་པ་ཞིག་བརྒྱབ་ཡོང་དགོས། དེ་ག་ད་ཁོའི་གི་མཁལ་མ་ལ་གནོད་ཡ་དེ་མེད་པ་བཟོ་ཡ། མཁྱེན་སོང་ངས། མཁལ་མ་ལ་གནོད་ཡ་ནུས་པ་དེ་མེད་པ་བཟོས། ཕོ་བ་དང་མཆིན་པ་ལ་རང་ཅག་ཕན་བདེ་ཡ་ཅིག་འོ་འདི་འདྲ་ཞིག་བཟོ་དགོས། ད་ག་ནང་བཞིན་ང་ཚོ་མཁལ་མའི་སྨན་ཅིག་སྤྲད་ཡོང་པའི་ཁ་ཐུག་ལ་མཁལ་མའི་སྨན་ཞིག་བཟོས་སོང་ན་དེ་ཕོ་བ་ལ་གནོད་ཀྱི་ཡོད་ན་ཕོ་བའི་དེ་སྒང་ལ་ཁ་གསར་བཏབ་བྱས་ཕོ་བའི་མེ་དྲོད་ཡར་གསོ་ཡག་གི་སྨན། ཕྱོགས་གཅིག་གི་ཏོག་ཙམ་གནོད་ཡོང་གི་རེད་བ། གསོ་ཡག་སྨན། དེ་འདྲའི་བྱས་ནས་སྦྱོར་སྡེ་བྱས་བྱས་གང་ཚོ་གཟུགས་པོ་སྤྱི་ཡོངས་ལ་ཕན་པ་མ་གཏོགས་གནོད་པ་མེད་པ་བཟོ་ཡག་གི་འབད་བརྩོན་དེ་གསོ་བ་རིག་པའི་ནང་དཔེ་མ་སྲིད་པའི་ཤུགས་ཆེན་པོ་རེད། བྱས་ཙང་བོད་ཀྱི་གསོ་བ་རིག་པའི་སྨན་སྤྲད་ཡོང་དུས་ལམ་སང་ནུས་པ་ཆེན་པོ་ཐོན་གྱི་མི་འདུག་དུས་ཚོད་མང་པོ་ཟ་དགོས་ཀྱི་འདུག་རྒྱུན་རིང་པོ་ཟ་དགོས་ཀྱི་འདུག་ཟེར་བའི་རྒྱུ་མཚན་དེ་རེད། སྨན་དེ་རྦད་དེ་འཇམ་པོ་བཟོས་བཞག་ཡོད་རེད། གཟུགས་པོ་ལ་མ་གནོད་ཡ། སའིཌ་ཨི་ཕེཀཊ་མ་ཡོང་ཡ། དེ་འདྲ་ཁྱེད་རང་གིས་ད་ཕྱི་ལུགས་ཀྱི་གསོ་བ་རིག་པ་མང་པོ་ཞེ་པོ་ཅིག་ག་རེ་རེད་ཟེར་ན། ཁོ་ཚོས་ཀྱི་ན་ཚ་གཅིག་ལ་ཊར་གེཊ་བྱེད་ཀྱི་ཡོད་ན། ཁྱེད་རང་གིས་དཔེར་ན་ཆ་བཞག་ན་ཁྲག་ཤེད་ཀྱི་ན་ཚ་ཊར་གེཊ་བྱེད་ཀྱི་ཡོད་ན། ཁྲག་ཤེད་ཁོ་རང་སྒང་ལ་ཤུགས་ཆེན་པོ་ཊར་གེཊ་བྱས་པ་མ་གཏོགས། ཊར་གེཊ་ཟེར་ན་ཕ་གི་ལ་འབེན་ཏེ་བྱས་པ་མ་གཏོགས་གཞན་པ་སའིཌ་ཨི་ཕེཀཊ་ལ་དེ་ཙམ་གྱི་བསམ་བློ་བཏང་གི་ཡོད་མ་རེད། དེ་བཏང་ཡོང་དུས་སྨན་དེ་བཏང་ཡོང་པའི་སྐབས་དུ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་སའིཌ་ཨི་ཕེཀཊ་ལུང་པ་གང་ཡོང་གི་འདུག་བ། ཁེ་མི་ཀལ་མེ་ཌི་སིན་ཡོང་དགོས་ཡ་རྒྱུ་མཚན་དེ་རེད། ཡིན་ན་ཡང་ཁོ་ཚོ་ཡག་ཤོས་ཅིག་ག་རེ་ཡོད་ཟེར་ན། སྨན་ག་འདྲས་ཅིག་མིན་ན་དེའི་སྒང་ལ་སའིཌ་ཨི་ཕེཀཊ་འདི་འདི་ཡོད། འདི་འདི་ཡོད། འདི་འདི་ཡོད། སྙིང་ལ་གནོད་ཀྱི་ཡོད། མཁལ་མ་ལ་གནོད་ཀྱི་ཡོད། མཆིན་པ་ལ་གནོད་ཀྱི་ཡོད། ཁྲག་ཤེད་གནོད་ཀྱི་ཡོད། བྲིས་ཡོད་རེད། དེ་ཡག་པོ་རེད། བྲིས་འདུག་བ། བྱས་ཙང་སྨན་དེ་ཧ་ཅང་གི་ནུས་པ་རྩུབ་པོ། ན་ཚ་ཁོ་རང་ལ་དམིགས་བཏང་ནས་བཟོས་པ་ཡིན་ན། གཞན་པ་ལ་བསམ་བློ་ཁྱོན་ནས་མ་བཏང་པ་ཡིན་ན་ཁོ་ལ་ཕན་གྱི་ཡོད་རེད་དེ། ཕྱོགས་གཞན་པ་ནས་མང་པོ་ལ་གནོད་འགྲོ་གི་ཡོད་རེད། བྱས་ཙང་བོད་ཀྱི་གསོ་བ་རིག་པའི་སྨན་དེ་འཇམ་པོ། ཟས་ན་ག་ལེ་ག་ལེ་ག་ལེ་ཟས་བྱས་མུ་མཐུད་ནས་ཨ་ནི་ཕན་ཡག་དང་། མུ་མཐུད་ནས་ཨ་ནི་ཅིག་གི་ག་ཚོད་རེད། ན་ཚ་དང་དེ་ཚོ་ཚང་མ་ཡར་རྒྱས་འགྲོ་ཡག་དང་། དེ་ཚོ་ཚང་མ་ཡོང་ཡག་བྱས། ཨ་ནི་དུས་ཚོད་མང་པོ་འགོར་ཡག་རྒྱུ་མཚན་དེ། སྨན་འཇམ་པོ་བཟོས་ནས་གཟུགས་པོ་གཞན་པ་ལ་མ་ཕོག་པ་ལ་ན་ཚ་དེ་ལ་ཕན་པ་བཟོས་དུས་ག་ལེ་ག་ལེ་སོག་ལེ་དེ་མ་བཟོས་ནས་ག་ལེ་ག་ལེ་རྒྱག་གི་ཡོད་འདུག་སྟ་རེ་གཞུ་གི་མ་འདུག་རེད་བ། ང་ཚོས་སྟ་རེ་ཤིང་གི་རྩ་ལ་གཞུས་སོང་ན་སྒང་དེ་ལ་གཅིག་གཞུས། འོག་དེ་ལ་གཅིག་གཞུས། གཡས་དེ་ལ་གཅིག་གཞུས། ཤིང་ཚང་མ་དཔེ་རྩབ་རྡིབ་པ་དེ་བཏང་བཞག་གི་འདུག་བ། དེ་འདྲ་མེད་པ་བྱས། སོག་ལེ་ག་ལེ་ག་ལེ་རྒྱག་གི་ཡོད་རེད་ད། རྣམ་པ་ཚོ་སྐུ་མཁྱེན་ཞུས་པ་ཡིན། ང་ག་རུ་ག་འདྲ་པོ་རེད། དེ་འདྲ་པོ་རེད། འཇམ་པོ་ཞུ་གི་ཡོད་རེད། གཟུགས་པོ་ལ་ཡང་ཟུར་ཕོག་ཡོད་མ་རེད། གནོད་གི་མ་རེད། བྱས་ཙང་ང་དབྱིན་ཇི་དེ་ཚོ་སྐབས་རེ་སྐབས་རེ་འགྲེལ་བཤད་དཔེ་ཡག་པོ་ཞིག་རྒྱག་གི་འདུག་ཁོ་རང་ཚོས་བསམ་བློ་བཏང་བྱས་རེད་བ། ང་བོད་སྨན་དེ་ fundamental treatment ཡིན། Fundamental treatment ལབ་དུས་ག་ཟེར་ན་གཞི་རིམ་ཁོ་རང་གི་གཟུགས་པོ་ཡར་གསོ་སྐྱོང་བྱེད་ཡག་ཆེད་དུ་ཟ་གི་ཡོད་ཟེར་གོ། ད་དེ་ངས་དངོས་གནས་དབྱིན་ཇི་དེ་ཚོ་སྤྱིར་བཏང་བལྟས་ཚེ་བསམ་བློ་བཏང་སྟངས་མ་འདྲ་ཞིག་འདུག་ད་དེ་ཁོ་ཡང་ངས་དབྱིན་ཇི་བསྟོད་པ་བྱས་པ་མིན་ད། ཁོ་ཚོས་ཟེར་གི་འདུག་བསམ་བློ་བཏང་གི་བར་དེ། བོད་སྨན་དེ་འཇམ་པོ་རེད་ཤག་བོད་སྨན་དེ་གཞི་རིམ་གྱི་ཐོག་ནས་གཟུགས་པོ་གི་འདུ་བ་སྙོམས་སྒྲིག་བྱེད་ཡག་དང་། གཞི་རིམ་གྱི་ཐོག་ནས་གཟུགས་པོ་དེ་ཡར་ཡར་རྒྱས་བཏང་ཡག་རྒྱུན་རིང་པོ་ཟ་བྱས་གཟུགས་པོ་གཞི་རིམ་གྱི་ཐོག་ནས། གཞི་རིམ་ཟེར་ན་རྨང་གཞི་ཁོ་རང་གི་ཐོག་ནས་ཡར་རྒྱས་འགྲོ་ཡག་གི་སྨན་ཅིག་རེད་ཤག་མ་གཏོགས། Symptomatic treatment ལབ་ཀྱི་འདུག་བ། མགོ་ན་ན་མགོ་ཁོ་རང་ལམ་སང་དེང་སེ་མ་ན་ཚ་མེད་པ་བཟོ་ཡག་དང་། མིག་ན་ན་མིག་ཁོ་རང་སྤྲད་མེད་པ་བཟོ་ཡག་དང་། ཁྲག་ཤེད་ན་ན་ལམ་སང་དེ་མེད་པ་བཟོ། གཟུགས་པོ་གཞན་པ་ལ་བསམ་བློ་ཁྱོན་ནས་མ་བཏང་བ་བྱས་ནས་འདི་སྤྲད་ཡག་དེ་མ་རེད་ཤག་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་ Tibetan medicine བོད་པའི་སྨན་ལ་ཡང་ holistic approach ལབ་ཀྱི་འདུག Holistic ལབ་ཀྱི་འདུག whole, mind, body, spirit. ལུས་ཙམ་མ་ཡིན་པ་སེམས་ལ་ཡིན་ན་ཡང་། རེད་བ། ལུས་སེམས་སྲོག་ཟེར་ཡ་དེ། ཡང་ན་ལུས་སེམས་ཨ་ནི་ག་རེ་ཟེར་དགོས་རེད་ད། ལུས་དང་སེམས་ཟེར་གྱི་རེད་བ་ད། ལུས་སེམས་ཨ་ནི་ག་རེ་ཟེར་གྱི་རེད། ལུས་སེམས་སྲོག་གསུམ་ཟེར་གྱི་རེད་ང་ཚོ། འོ་དེ་འདྲའི་བསམ་བློ་བཏང་པའི་གི་ཐོག་ནས་སྨན་བཅོས་བྱེད་ཡག་གི་ཐབས་ལམ་ཅིག་ཡོད་དུས། ཨ་ནི་ holistic approach ལབ་འདི་འོ་དེ་བྱས་ནས་ལབ་ཀྱི་རེད། Whole སྤྱི་ཡོངས་ལ་བསམ་བློ་བཏང་པའི་ཐོག་ནས། བྱས་ཙང་ད་རྣམ་པ་ཚོ་ལ་ཡ་དེ་འདྲ་ག་ནས་འཕྲོས་པ་རེད། ད་ང་ཚོ་སྐད་ཆ་ཅིག་དེ་འདྲ་མར་འཕྲོས་སོང་ང་། ད་བོད་ཀྱི་གསོ་བ་རིག་པའི་སྐོར། ཕལ་ཆེར་ད་ག་རང་རེད་ཤག་ད་ང་ཚོས་དེ་འདྲ་ཞུས་པའི་བཀའ་མོལ་འདི་གའི་ཆ་ཚང་ཞིག་དེ་ where in jail we have not written. ཨོ་ད་ expiration date མ་རྒྱག་ཡ་རྒྱུ་མཚན་ཟེར་བ་རྒྱབ་དགོས་རེད་བསམ་གྱི་འདུག་ངས་རྒྱབ་དགོས་རེད་ཟེར་མཁན་དེར་ད་རྒྱབ་དགོས་རེད། ཡིན་གཅིག་མིན་གཅིག་སྐྱོན་དགོས་རེད། དེང་དུས་ཀྱི་འགྲོ་སྟངས་དང་འཚམས་པའི་དུས་ཚོད་དང་འཚམས་པའི་ལས་ཀ་མ་བྱས་ན་ ང་ཚོའི་གི་རིག་གཞུང་ཡིན་ནའི་རེད། ཆོས་ཡིན་ནའི་རེད། ཆ་ཚང་རྗེས་ལུས་འགྲོ་གི་རེད། མིས་ངོས་ལེན་བྱེད་ཀྱི་མ་རེད། མིས་ཁས་ལེན་བྱེད་ཀྱི་མ་རེད། འཛམ་བུ་གླིང་སྒང་ལ་གོམ་པ་བརྒྱབ་ནས་འགྲོ་དགོས་ཀྱི་རེད། དཔུང་པ་མཉམ་གཤིབ་བྱས་འགྲོ་དགོས་ཀྱི་རེད། འགྲོ་དུས་འགྲོ་ཐུབ་ཀྱི་མ་རེད། ང་ཚོ་ཨེགས་སི་པི་རེ་ཤན་གནའ་སྔ་མོ་ནས་འགྲིག་གི་མེད། དེ་འདྲ་ཡང་འགྲིག་གི་མེད་ལ། ད་ཨ་ནི་ཁྱོད་རང་ཅ་ལག་དེ་བཏང་གི་མེད་ལབ་ཀྱི་རེད། ད་རེད་མ་རེད། ང་ཚོའི་རྩམ་པ་ལ་ཡང་གནའ་སྔ་མོ་ནས་ཕ་མེས་ཡང་མེས་ནས་ཨེགས་སི་པི་རེ་ཤན་བྲིས་པའི་ལུགས་སྲོལ་མེད། རྩམ་པ་ལ་ཨེགས་སི་པི་རེ་ཤན་བྲིས་ཀྱི་མེད་ཟེར་ལབ་སོང་། རྩམ་པ་བཙོང་བཅུག་གི་མ་རེད། སང་ཉིན་གནངས་ཉིན་མཁྱེན་སོང་ངས། ད་རྒྱ་གར་དང་བལ་ཡུལ་བོད་ནང་ལ་ད་ཏོག་ཙམ་དྲག་ག་རོ། ཨ་རི་དང་དེ་བར་རྩམ་པ་བཙོང་ས་ལ་ཡ། རྩམ་པ་ཁྱེར་འགྲོ་བ་ཐོན་དུས་ཁོ་ཚོས་དེ་འདྲའི་བྱས་ནས་དྲི་མ་ཡག་པོ་སྣོམ་གི་འདུག་ཟེར་བ། ཨ་རི་ལ་དེ་འདྲའི་དཀར་པོ་དེ་འདྲ་སྣ་ཁུག་ལ་འདུག་འཐེན་ཡ་དེ་འདྲ་ཡོད་རེད། དེ་འདྲ་མེད་འགྲོ་བསམ་ནས་ཨ་ཙི་སྐུ་རྩེད་ཞུས་པ་ཡིན། ད་ངས་ཆོབ་དང་མཉམ་དུ་རེད། ལགས་ལགས་སོ། རྣམ་པ་ཚོ་ཚང་མ་ལ་དེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་དང་། ད་དེ་རིང་ང་འཕྲོད་བསྟེན་གྱི་ལས་རིམ་དེ་ད་ག་རང་བཞག་གི་ཡིན། རྣམ་པ་ཚོ་དྲི་བ་ཡོད་ན་འདིའི་འོག་ལ་བཞག་བཞག་རོགས་གནང་། ད་རེས་ཀྱི་དེ་རིན་ཆེན་རིལ་བུའི་སྐོར་ཡིན། ད་སྐད་ཆ་མང་པོ་ཛ་ར་ཛོར་བྱས་ན་ཡང་མང་དྲགས་ས་རེད། ཨ་ནི་རིན་ཆེན་རིལ་བུ་ཆོས་ལུགས་ཆོས་སྟངས་དང་རིན་ཆེན་རིལ་བུ་གི་ཕན་ལུགས་ཕན་སྟངས་དེ་གའི་ཆ་ཚང་རེད། མཉམ་དུ་གསོ་བ་རིག་པ་དང་འབྲེལ་བ་ཡོད་པའི་སྐད་ཆ་ཁ་ཤས་ཅིག་རེད། ཨ་ནི་རྣམ་པ་ཚོ་འདི་ཕན་ཐོགས་འདུག་དགོངས་ན། ཨ་ནི་གང་མང་མང་ཤེར་གནང་རོགས་གནང་། ངས་རྣམ་པ་ཚོ་མང་པོ་ཅིག་ཟེར་གྱི་འདུག་ང་ཨེམ་ཆི་ལགས་ཁྱེད་རང་གི་ཕེ་སི་བུག་ནང་གསུང་གི་འདུག་ཡིན་ནའི་ཡུ་ཊུབ་ནང་གསུང་གི་འདུག་ཡུ་ཊུབ་བཟོ་དགོས་རེད། པེ་ཤག་མང་པོ་རག་གི་རེད། ཁྱེད་རང་དེ་རྟག་པར་བཤད་བསྡད་དུས་ཞེ་པོ་ཡག་པོ་ཡོད་རེད་ཟེར་གྱི་འདུག་དེ་ལས་ང་རང་རང་གི་ཀུན་སློང་ལ་ལྷད་འགྲོ་མི་ཡོང་བསམ་གྱི་འདུག་སྤྱིར་བཏང་ཡུ་ཊུབ་བཟོས་ནའི་འགྲིག་གི་འདུག་ཕེ་སི་བུག་བཟོས་ནའི་འགྲིག་གི་འདུག་གང་ལྟར་མི་ལ་ཕན་ན་འགྲིག་གི་ཡོད་རེད་སྐད་ཆ་དེ། ཡིན་ནའང་ངས་ཡུ་ཊུབ་བཟོས་དངུལ་ཏོག་ཙམ་རག་སོང་ན་ཡང་ངའི་བསམ་བློ་དེ་ཀྱོག་ཀྱོག་ཆགས་ཕྱིན་བྱས་རེད་བ། མི་ཚེ་ངས་དངུལ་ཏོག་ཙམ་རག་ན་ཡང་ཀྱོག་འགྲོ་གི་རེད་བ། བྱས་ཙང་དངུལ་དེ་དང་པོ་ནས་མ་རག་ན་བསམ་པ་རྣམ་དག་བྱས་བཤད་བཞག་གི་རེད། དེ་ན་དངུལ་ཏོག་ཙམ་རག་སོང་ན་ཡང་ངའི་བསམ་བློ་ཀྱོག་བྱས་དངུལ་དེ་ལས་མང་ཙམ་རག་ཡ་ཐབས་ཤེས་བྱས་བྱས་ཡང་འདྲ་མ་འདྲ་བྱས་བྱས་ཡང་ཡུ་ཊུབ་བྱེད་མི་ཡོང་བསམ་ནས་ང་རང་ལ་ཡ། ཨོ་ད་ཨ་ལེ་ངས་འཕྲོད་བསྟེན་གྱི་སྐོར་དེ་ཡུ་ཊུབ་ནང་ལ་བཤད་མ་དགོས་བྱས། ཕེ་སི་བུག་རང་ལ་བཤད་བཞག་གི་ཡིན། ཕེ་སི་བུག་བཤད་སོང་ཡག་པོ་འདུག་ན་རྣམ་པ་ཚོ་ཤེར་བྱས་པ་ཡིན་ན་ཕེ་སི་བུག་ལྟ་མཁན་མང་པོ་ཡོད་རེད་བ། མ་འོངས་པ་ལྟ་གི་ཡིན། ཨ་ནི་ང་ཡང་ངོ་ཤེས་པ་མང་པོ་ཅིག་ཨེམ་ཆི་ལགས་ཁྱེད་རང་ཊོག་དེ་ཡུ་ཊུབ་ནང་བཞག་ན་མ་འོངས་པ་རྒྱུན་རིང་པོ་བསྡད་ཀྱི་རེད། ཕན་ཐོགས་མང་པོ་ཡོང་གི་རེད། ཁྱེད་རང་ལ་ཡང་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་ལ་ཡུ་ཊུབ་ཡོད་པ་རེད་བ། སུ་ང་ཡུ་ཊུབ་ཡོད་རེད་དེ། ངའི་ཡུ་ཊུབ་དེ་མི་ཚོས་ཡུ་ཊུབ་པ་ནང་བཞིན་མ་རེད། ང་རང་བཟོ་སྙིང་བྲོ་ན་བཟོས། བཟོ་སྙིང་མ་བྲོ་ན་མེད་པ་བྱས་དེ་འདྲ་རེད། ངའི་ཡུ་ཊུབ་དེ་དེ་རེད། བོད་ལ་འགྲོ་བའི་ཁ་ཐུག་ལ་ངས་བོད་ཀྱི་ཡུལ་ལུང་། ཨ་ནི་གནས་སྐོར་དེ་གའི་ཚང་མ་སྟོན་ཡག་ཆེད་དུ་བཟོས་རེད་བ། མ་གཏོགས་དངུལ་གྱི་ཆེད་དུ་ཁྱོན་ནས་བཟོས་ཀྱོག་མ་རེད། མ་འོངས་པ་ཡང་འཕྲོད་བསྟེན་སྐོར་དེ་ཚོ་ཡུ་ཊུབ་ནང་ལ་བླུགས་ནས་ཕན་ཐོགས་ཡོད་ན་བླུགས་ཀྱི་ཡིན་རེད་བ། ཨ་ནི་དངུལ་རག་རོགས་བྱས་ན་རྣམ་པ་ཚོ་ཏོག་ཙམ་ཕུལ་དགོས་ཞུ་ཡ་ཡིན། ཟག་ཅིག་སྐུ་ཚེ་ཞུ། ལགས་ལགས་སོ། རྣམ་པ་ཚོ་ད་ག་རང་ཡིན། བཀའ་དྲིན་ཆེ། ངས་ཆོབ་དང་དྲན་ཞུ་གི་ཡིན། ཞུ་དན་ཅག་བདུན་ཕྲག་རྗེས་མ་ལ་མཇལ།